From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2545་ལོ་གི་ཟླ་བ་2་པ་གི་ཚེས་14། ཕྱི་ལོ་2018་ལོ་གི་ཟླ་བ་3་པ་གི་ཚེས་30་རེས་གཟའ་པ་སངས་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་6་བར་གྱི་ལས་རིམ་དེ་འགོ་འཛུགས་བྱེད་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བོད་ནང་སྡོད་མཁན་ཨ་གྲགས་ལགས་ཀྱིས་ད་ལོ་གི་བོད་ཀྱི་རང་བཙན་སྒེར་ལངས་30་དུས་དྲན་མ་ཁ་ཉིན་ཟེར་ལ་བོད་ཀྱི་རྒྱལ་དར་ཤར་བསྡད་པའི་པར་ཚོ་ངོ་དེབ་ནང་བཀོད་ཡོད་པ་དེ་དང་དེ་མིན་པ། བོད་ནང་གི་ཕྱིའི་རྒྱལ་ཁབ་ཁག་གི་གཞུང་ཚབ་ཁང་ཁག་ལ་བོད་ནང་གི་འགྲོ་བ་མིའི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་བ་ལ་རྒྱབ་སྐྱོར་གནང་རྒྱུ་མ་བྱུང་ཟེར་འབོད་སྐུལ་བཟོ་སོང་ཟེར་ཁྱེད་བོད་ཀྱི་བདེ་འཇགས་ཉིན་ནས་ཉིན་གྱི་དོ་དམ་བཀག་ཉར་བཟོས་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟེར་དུ་ཡོད་རྒྱུ་ཡིན། བལ་ཡུལ་ནང་གནས་འཁོད་བོད་མི་ཞིག་གིས་འདི་ལོའི་གསུམ་བཅུའི་དུས་དྲན་མ་སླེབས་པའི་གོང་ལ་སྤྱི་ཚོགས་དྲ་རྒྱ་ངོ་དེབ་ཐོག་བོད་ཀྱི་རྒྱལ་དར་འཁྱེར་བའི་འདྲ་པར་ཞིག་བཞག་པར་བརྟེན་ནས་བལ་ཡུལ་བདེ་འཇགས་མི་སྣས་ཁོ་པ་ཉིན་གྲངས་10་དོ་དམ་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་བལ་ཡུལ་ནང་ལ་གནས་འཁོད་བོད་མི་ཨ་གྲགས་ལགས་ཀྱིས་ཕྱི་ལོ་2018་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་མ་སླེབས་པའི་གོང་ལ་བོད་ཀྱི་རྒྱལ་དར་འཁྱེར་བའི་འདྲ་པར་ཞིག་ཁོང་སྒེར་གྱི་ངོ་དེབ་དྲ་རྒྱར་བཞག་ཡོད་པ་དང་། དེ་ག་ནང་བཞིན་བལ་ཡུལ་ནང་ལ་ཡོད་པའི་ཕྱི་རྒྱལ་གྱི་གཞུང་ཚབ་ལས་ཁང་ཁག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་རྒྱབ་སྐྱོར་ཡོང་བའི་ཞུ་ཡིག་ཕུལ་བ་སོགས་ལ་བརྟེན་ནས་བལ་ཡུལ་བདེ་འཇགས་མི་སྣས་ཁོང་ཉིན་གྲངས་10་དོ་དམ་བཀག་སྐྱིལ་བྱས་ཡོད་པ་རེད། བལ་ཡུལ་བདེ་འཇགས་མི་སྣས་ཁོང་དོ་དམ་བྱེད་ཕྱོགས་སྐོར་ཨ་གྲགས་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། ལགས་རེད། ད་ང་དེ་ཁ་སང་ཕྱི་ཟླ་3་པའི་གི་ཏ་རིག་10་གི་དགོང་དག་དེ་ལ་ཟིན་པ་རེད། དེ་ཟིན་པའི་རྒྱུ་མཚན་ག་རེ་ཟེར་ན། ད་དེ་ང་ཚོ་དེ་ཕྱི་ཟླ་3་པའི་ཏ་རིག་10་ཉིན་མོ་དེ་གསུམ་བཅུའི་དུས་དྲན་འཁེལ་བསྡད་ཡོད་རེད་བ། ཨ་ནི་ཏ་རིག་9་ཉིན་མོ་དེ་བལ་ཡུལ་གྱི་ད་ལྟ་རྒྱ་ཆེ་བའི་གཞུང་ཚབ་ཁག་11་ཟེར་གྱི་ལ་ང་ཚོ་དེ་གསུམ་བཅུའི་དུས་དྲན་གྱི་ད་ཞུ་ཡིག་འདྲ་པོ་དེ་འདྲ་ཕུལ་བ་ཡིན། དེའི་ནང་ལོགས་ཀྱི་གནས་སྟངས་དེ་ཚོ། འོ་དེ་བྱས། ཨ་ནི་གཉིས་པ་དེ་ད་ག་རེ་ཟེར་གྱི་རེད། བོ་ད་གི་ཁྱད་ལྡན་ཆོས་ཕྱོགས་དེ་ཟ་ཁང་གི་ཐོག་ཁ་ལས་ད་བལ་ཡུལ་ནང་ལོགས་ཀྱི་ས་ཆ་དེ་ད་ཡིན་པ་ཧ་གོ་བ་ཆེད་དུ་ལས་པར་ཅིག་འཇོག་གི་རེད། དེ་རྒྱལ་དར་ཟེར་ནས་ད་དེ་པར་དེ་ངེད་ཀྱི་ད་ལྟ་ཕེ་སི་བུག་གི་ངོ་དེབ་ཁ་ལ་བཞག་པ་ཡིན། ད་དེ་བལ་ཡུལ་གྱི་པུ་ལི་སི་གི་ད་ལག་པ་ལ་ག་འདྲ་རག་ཡིན་ན་རག་འདུག་བ། འོ་དེ་བྱས་ནས་ལམ་ཁ་ལ་ད་ཁྱེད་རང་གི་འདི་རེད་ཤག་ཟེར་ནས་ང་ལ་དེ་པར་དེ་བསྟན་ནས་ཨ་ནི་ང་ཟིན་སོང་ལ། ཉི་མ་ག་ཚོད་ཅིག་དོ་དམ་བྱས་རེད་པས། དོ་དམ་བྱེད་པའི་སྐབས་སུ་ཁྱེད་རང་ལ་དཀའ་ངལ་འདྲ་བོ་ཅིག་ག་རེ་བྱུང་སོང་། ཁོང་ཚོས་དྲི་རྩད་འདྲ་བོ་ཅིག་ག་འདྲ་བྱེད་ཀྱི་འདུག། ད་དོ་དམ་བྱས་ཏེ་ཕྱི་ཟླ་ག་རེ་ཟེར་གྱི་རེད། ཏ་རིག་11་གི་དགོང་དག་དེ་ལ་ཟིན་པ་རེད། ཨ་ནི་བོ་ད་གི་ད་ལྟ་དེ་ཅོ་ཀི་ལ་ཉི་མ་6་བཅུག་པ་རེད། ཨ་ནི་དེ་ནས་མར་ཁྲིམས་ཁང་ནང་ལ་ཁྲིམས་ཐག་འདྲ་པོ་བཅད་ཉི་མ་གཉིས་ཙམ་ཁྱེར་སོང་། ཨ་ནི་ཉི་མ་གཉིས་འདི་གི་ག་རེ་ཟེར། ཁྲིམས་ཁང་ནས་དེ་ནས་མར་ཨིན་བུ་ཀེ་ཤན་ཡིན་ན་ཅིག་ལོག་གི་འདུག། ཁྲིམས་ཞིབ་བཤེར་ལས་ཁུངས། འོ་དེ་ནང་ལོགས་ལ་ད་ང་དེ་པ་སི་དང་འདྲ་གང་ཡང་མ་རག། དེ་ནས་རྗེས་ལ་དེ་ནས་ཨིན་བུ་ཀེ་ཤན་ལ་ཕར་རྩིས་སྤྲད་པ་རེད་ལགས། དོ་དམ་བྱེད་པའི་སྐབས་སུ་ཡང་རྡུང་རྡེག་བཏང་ཡ་དང་དེ་འདྲའི་གི་གནས་ཚུལ་བྱུང་སོང་ཡ། ལགས་འོང་། དེ་ད་སྤྱིར་བཏང་ཚུར་ཟིན་ཉིན་མོ་དེ་ལ་ད་ཁྱེད་རང་གི་དེ་ནས་ཨ་ནི་དཔེ་མ་སྲིད་པ་ནོར་འཁྲུལ་ཆེན་པོ་བྱས་རེད་ཟེར་ནས། ཁྱེད་ནག་ཉེས་ཆེན་པོ་རེད་ཟེར་ནས་ང་གི་གདོང་རྒྱག་འདྲ་བོ་ཞིག་ཟ་ཟ་ག་ལ་ཞུ་ཡ་འདྲ་བོ་དེ་འདྲའི་དེ་ཉེས་རྡུང་འདྲ་བོ་ཏིག་ཏིག་བཏང་སོང་ལགས། ལགས་ལགས། ཨ་ནི་འདི་ག་ལ་མ་གིན་ཁྲིམས་ཁང་ནང་ནས་ཁྱེད་རང་ལ་ད་ལྟ་པ་སི་དང་འདྲ་གང་ཡང་མེད། ཨ་ནི་ཁྱེད་བལ་ཡུལ་ནང་ལ་བསྡད་དུས་ཙམ་པ་ལ་ཁྱེད་ལས་འགུལ་འདི་འདྲ་སྤེལ་ནས་ཁྱེད་ཕར་བོད་ལ་ཕར་སྐྱེལ་ཡིན་འདྲ་བོ་ཟེར། འོ་དེ་ནས་འདི་འདྲ་འདྲ་བོ་ཕུལ་གྱི་འདུག་ལགས། བོད་ལ་ཕར་བཏང་གི་ཟེར། འདྲ་བོ་ལབ་ཀྱི་འདུག། ཨ་ནི་སྤྱིར་བཏང་དེ་ཨ་རིའི་གཞུང་ཚབ་བྱས་ནས་ད་ལྟ་དེ་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་དེ་ཚོ་གིས་ད་ཕར་ཚུར་རོགས་པ་བྱས་ནས་དེ་ད་ལྟ་འོ་ནས་དེ་ནས་ཕར་རྒྱ་གར་འགྲོ་གི་ཡོད་ཟེར་ནས་བལ་ཡུལ་ནང་ལ་བསྡད་ཆོག་གི་མེད་ཟེར། འོ་དེ་བྱས་ནས་ ཁོ་ཚོ་གི་ཚུར་ཁས་ཆག་འདྲ་བོ་བྱས་ནས་ཨ་ནི་ཕྱི་ཟླ་3་པ་ནང་ལོགས་ལ་གི་ཟླ་མཇུག་དུ་བ་ཅིག་ལ་ད་རྒྱ་ནག་གི་དཔོན་པོ་དེ་འདྲ་ཅིག་སླེབས་ཡོད་ས་རེད། འོ་དེ་བྱས་ནས་ཡིན་གཅིག་མིན་གཉིས་ད་བལ་ཡུལ་ནས་ཕར་འཐེན་གི་ལོག་གི་འདུག་ཨ་ནི་དེ་བྱས་ནས་ཁོ་ཚོ་ཁ་ཆག་འདྲ་བོ་བྱས་ནས་ཨ་ནི་རྒྱ་གར་ཚུར་ཡོང་རྒྱུ་རེད་ལགས། ཅིག་ཨ་གྲགས་ལགས། ད་ཁྱོད་རང་བལ་ཡུལ་ལ་བཞུགས་ཀྱི་ཡོད་པ་སོང་ཙང་ད་ད་ལྟའི་ཆ་ལ་བལ་ཡུལ་ནང་ལ་གནས་སྡོད་བྱེད་མཁན་བོད་མི་ཚོའི་ཐོག་ལ་ཅིག་བལ་ཡུལ་གཞུང་དང་ས་གནས་བདེ་འཇགས་ཉེན་རྟོག་པ་ཚོ་གི་དམ་དྲག་ཆེ་ལོས་འགྲོ་བཞིན་ཡོད་རེད། ད་སྤྱིར་བཏང་ད་ཚང་མ་མཁྱེན་གསལ་རེད། ནམ་རྒྱུན་ད་སྔོན་མ་རེད་ཡིན་ན་ད་ད་ལྟ་དུ་ཡོད་རེད་དེ། ཡིན་ན་ཡང་ད་ལོ་རེ་རེ་ལོ་རེ་རེ་སྡུག་རུ་སྡུག་རུ་འགྲོ་གི་འདུག་ཨ་ནི་ད་ལྟ་ཡིན་ན་ལས་ཀྱི་གོང་ས་མཆོག་གི་ད་གསུང་གི་དེ་རེད་ག་རེ་ཟེར། གོང་ས་མཆོག་གི་ད་ལྟ་འཁྲུངས་སྐར་བཏང་ཡ་ད་ཨ་ནི་གི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་ཡ་དེ་ཚོ་རྐང་གཅིག་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་གསུང་གི་དེ་རིང་དང་ཨ་ཅང་ཅང་ཨ་ནི་ཅིག་ང་ཚོ་གི་སྔོན་མ་དེ་ཡིན་ན་ད་ཅིག་ངོ་རྒོལ་འདྲ་བོ་བྱས་ནས་དེ་རྒྱ་མི་གཞུང་ཚབ་དེ་ལ་སྐད་འབོད་རེ་བརྒྱབ་ཡོད་རེད། ད་ལོ་ཤས་རིང་ལ་ཨ་ནི་ཅིག་དམ་དྲག་ཆེ་རུ་ཆེ་རུ་བྱས་ནས་ཨ་ནི་བྱེད་ཐུབ་ཡོད་མ་རེད། ཨ་ནི་དེ་ཡི་བྱེད་མི་ཐུབ་དུས་ཙམ་པ་ལ་ཨ་ནི་ཅིག་ཕར་གཞུང་ཚབ་ཁག་ལ་ད་ཡིག་ཆ་བཏང་ཡག་དེ་འོ་ད་དེ་ཚོ་ད་ང་ཚོ་ལས་འགུལ་སྤེལ་དེ་ཡིན་ལགས། དེ་སྔ་ཡིན་ནའི་ཅིག་ཡང་བལ་ཡུལ་བདེ་འཇགས་ཉེན་རྟོག་པས་དོ་དམ་བྱས་པའི་འཛིན་བཟུང་བྱས་པའི་གནས་ཚུལ་དེ་འདྲའི་རིམ་པ་ཅིག་བྱུང་ཡོད་ས་རེད། ད་ལྟ་བར་དུ་བལ་ཡུལ་བདེ་འཇགས་ཉེན་རྟོག་པས་ད་ཅིག་གི་བོད་དོན་དང་འབྲེལ་བ་ཡོད་པའི་ལས་འགུལ་སྤེལ་ནས་འཇུ་བཟུང་བྱས་པའི་གནས་ཚུལ་མང་ལོས་འདྲ་ཅིག་བྱུང་ཡོད་རེད། ད་ང་ཚོ་2008་ནས་བྱས་བལ་ཡུལ་བོད་མི་དང་བླངས་ཟེར་ནས་ད་དེ་ལས་འགུལ་དེ་སྤེལ་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཕར་ཚུར་ད་གྲངས་ཀ་བྱས་པ་ཡིན་ན་ཕལ་ཆེར་ཐེངས་མ་20-30་ཅིག་ཕལ་ཆེར་བཙོན་ཁང་ནང་འཇུ་བཟུང་བྱས་ཡོད་ཀྱི་རེད་ལགས། ད་2008་ལོ་འདྲ་བ་ཅིག་ལ་ཅིག་གི་བལ་ཡུལ་བོད་མི་དང་བླངས་ཚོགས་པ་ཟེར་ཅིག་བཙུགས་ནས་སྐབས་དེ་དུས་ཅིག་ལས་འགུལ་དེ་འདྲ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ཚོགས་པ་དེ་དེང་སང་ཡོད་རེད་ཡོད་མ་རེད། སྤྱིར་བཏང་ཡོད་དང་ཡོད་རེད་དེ། ཡིན་ན་ད་སྔོན་མ་དེ་ཡིན་ན་མི་2000-3000་དེ་འདྲ་ཡོད་རེད། ད་ཀྱི་ད་ལྟ་ཡིན་ན་ལས་ཀྱི་མི་ད་སོ་སོ་སོ་ལྟོ་གོས་ཆེད་དུ་ལ་ད་ག་བ་ད་ཀྱི་ཕ་ཁ་ཤས་ཕྱི་རྒྱལ་འགྲོ་བ་དེ་འདྲ་ལ་སོགས་པ་བྱས་ནས་མི་གཅིག་དེ་ཉུང་རུ་ཕྱིན་རེད་ལགས། ཨ་ནི་ད་ཅིག་ད་ད་ལྟའི་ཆ་ལ་ཁྱོད་རང་རྒྱ་གར་ལ་འབྱོར་ཤག་རྒྱ་གར་ནས་ཕར་བལ་ཡུལ་ལ་ཕྱིར་ལོག་ག་དུས་གནང་ཡ་འཆར་གཞི་ཡོད་པས། ད་ད་ལྟ་གནས་སྐོར་གཅིག་ལ་བསྡད་བྱས་ནས་རྗེས་ལ་ཕར་ལོག་གི་མེད་འགྲོ་བསམ་ཡོད་ལགས། བལ་ཡུལ་ལ་ལོག་པ་ཡིན་ན་ཅིག་བལ་ཡུལ་ནང་ལ་དཀའ་ངལ་འཕྲད་ད་དེ་འདྲས་ཀྱི་ཉེན་ཚབས་དེ་འདྲས་ཡོད་མ་རེད་པས། ཅིག་ཁྱོད་རང་སྒེར་ལ་བློ་འཚབ་དེ་འདྲས་ཡོང་གི་འདུག་པས། ད་ད་ལྟ་སྤྱིར་བཏང་ཚེ་དཔག་ཟེར་ཐོན་གྱི་མི་འདུག་གང་ཡིན་ཟེར་ན་ད་ཁོ་ཚོ་ཁ་སང་དུ་བྱས་ན་ནི་ཀྱི་ད་ལྟ་དེ་ལས་འགུལ་འདྲ་བོ་དེ་འདྲས་དང་ཨ་ནི་རྒྱ་ནག་གི་དཔོན་པོ་འདྲ་བོ་དེ་འདྲས་སླེབས་ན་ཨ་ནི་ཁོ་ཚོ་ཟིང་ཡག་གི་དེ་འདྲས་ཀྱི་འཆར་གཞི་འདྲ་བོ་དེ་འདྲས་མང་པོ་ཅིག་ཡོད་ས་རེད། ཨ་ནི་ད་ལྟ་ལས་འགུལ་དུ་འདྲས་མེད་དུས་ཙམ་པ་དེ་འཇམ་རུ་ཕྱིན་ན་ཨ་ནི་ཕར་ལོག་གི་མེད་འགྲོ་ཟེར་བ་དེ་འདྲས་འདྲ་ཞིག་ཡོད་ལགས། སྐུ་ཞབས་ཨ་གྲགས་ལགས་ཀྱིས་བལ་ཡུལ་ནང་གི་ཕྱི་རྒྱལ་གྱི་གཞུང་ཚབ་ཁག་ལ་ཞུ་ཡིག་ཕུལ་བའི་ནང་ལ་བོད་ནང་གི་ད་ལྟའི་འགྲོ་བ་མིའི་ཐོབ་ཐང་ཐ་ཞན་གྱི་གནས་སྟངས་དང་། དེ་ག་ནང་བཞིན་རྒྱ་ནག་གཞུང་གིས་དོ་དམ་འཛིན་བཟུང་བྱས་པའི་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་སོགས་འཁོད་ཡོད་པ་འགྲེལ་བརྗོད་གནང་སོང་། སྐུ་ཞབས་ཨ་གྲགས་ལགས་ཟླ་བ་འདིའི་ཕྱི་ཚེས་14་ནས་ཕྱི་ཚེས་22་བར་དོ་དམ་བཀག་སྐྱིལ་བྱས་ཡོད་པ་དང་། བལ་ཡུལ་ནང་རྟེན་གཞི་བྱས་པའི་ཧུ་རོན་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་ཨ་རིའི་གཞུང་ཚབ་ལས་ཁང་སོགས་ཀྱིས་མཐུན་འགྱུར་བྱས་པའི་ཐོག་ནས་ཁོང་གློད་གྲོལ་ཐོབ་ཡོད་པ་དང་། ད་ལྟའི་ཆར་ཁོང་རྒྱ་གར་ལ་བྲོས་བྱོལ་ལ་སླེབས་ཡོད་པ་རེད། གནས་ཚུལ་འདིའི་ཐད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་བལ་ཡུལ་གཞུང་ཚབ་ལས་ཁང་ལ་འདི་ག་རླུང་འཕྲིན་ཁང་གིས་ཁ་པར་ཐོག་ནས་ལན་འདེབས་གསལ་བཤད་གང་ཡོད་པ་དྲི་རྩད་བྱས་པའི་སྐབས་སུ། གཞུང་ཚབ་ཁང་གི་གསར་འགོད་འབྲེལ་མཐུད་པ་བཞུགས་མེད་པར་ལན་འདེབས་བྱས་པ་ལས་དེ་མིན་འགྲེལ་བརྗོད་འཕར་མ་གང་ཡང་བྱས་མ་སོང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་གྲགས་ལགས་ཀྱི་གནད་དོན་ཐད་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་དང་། འདིའི་ནང་ལ་ལས་འགུལ་ཁང་གི་འགན་འཛིན་མ་ཐེའོ་མ་ཁ་ཆེ་ལགས་ཀྱིས་གསུངས་དོན་ལ། བོད་མི་ཞིག་གིས་ངོ་དེབ་དྲ་རྒྱར་པར་རིས་བཞག་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ལ་ཞུ་ཡིག་ཕུལ་བ་གཉིས་རྒྱུ་མཚན་དུ་བྱས་ཏེ་དོ་དམ་འཇིགས་སྐུལ་བྱས་པ་དེ་ནི་དྲང་བདེན་ཞིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། བྱེད་ཐབས་འདི་ནི་བལ་ཡུལ་གཞུང་གི་ལས་དོན་བྱེད་ཕྱོགས་ངོ་ཚ་དགོས་པ་ཞིག་རེད་ཅེས་ལན་འདེབས་གནང་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་འགྲོ་བ་མིའི་ཐོབ་ཐང་ལས་དོན་ལ་དོ་ཕོག་གཏོང་རྒྱུ་ལ་དམིགས་པ། རྒྱུན་གྲོན་གཏོང་ས་ལ་རྒྱུན་གྲོན་དང་ཉེས་པ་བཅད་ས་ལ་ཉེས་པ་བཅད་བཞིན་ཡོད་པ་ལ་འབྲས་བུ་ཡང་སྨིན་བཞིན་ཡོད་པའི་གཟི་འོད་ཐོན་ཡོད་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དུ་ཡོད་རྒྱུ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གལ་གནད་ཆེ་བའི་བསྒྲུབ་བྱའི་ལས་དོན་གསུམ་གྱི་ནང་ནས་གཅིག་ནི། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཡ་དེ་ཡིན་པ་དང་། དེ་ལྟར་ཡིན་ན་ཡང་ད་ཆ་ར་ཤི་ཡ་དང་རྒྱ་ནག་གཉིས་ཀྱིས། ཧ་ཅང་བློ་ངར་ལྡན་པའི་སྒོ་ནས་དངོས་ཤུགས་བརྒྱུད་གསུམ་གྱི་ཐབས་ཇུས་ལག་བསྟར་བྱས་ཏེ། རྒྱལ་ཚོགས་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་ཐོག་ལས་དོན་བྱེད་རྒྱུར་དོ་ཕོག་གཏོང་གི་ཡོད་པ་རེད། ལྷག་པར་དུ་རྒྱལ་ཚོགས་ཀྱི་སྔོན་རྩིས་ཚོགས་ཆུང་ངམ། ཚོགས་ཆུང་ལྔ་པའམ་ཞེས་པ་དེའི་ནང་། རྒྱལ་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་དཔལ་འབྱོར་གྱི་མཐུན་རྐྱེན་སྦྱོར་ཕྱོགས་ཐད་གོ་བསྡུར་དང་འབྲེལ་དཔལ་འབྱོར་ཆ་བགོས་བྱེད་ཀྱི་ཡོད་པ་ལྟར། ད་ཆ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས། ཚོགས་ཆུང་དེའི་ལས་བྱེད་དང་འབྲེལ་ཡོད་རྒྱལ་ཁབ་ཁག་ལ་ཐེ་ཇུས་བྱས་ཏེ། ཚོགས་ཆུང་དེ་ཡིས་འཛམ་གླིང་གི་ཁྲོད་དུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མིན་ཐད་ལ་ལྟ་ཞིབ་བྱེད་མཁན་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་ལས་དོན་ཁོ་ནའི་ཆེད་དུ་ཕྱག་ལས་གནང་རྒྱུའི་འགན་དབང་ཡོད་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་ལས་ཁུངས་ནང་གི་མཐོ་རིམ་ལས་བྱེད་དེའི་ས་མིག་ཀྱང་སྟོང་པར་ཆེད་འཇོག་བྱེད་དགོས་པ་བཅས་བསྒྲུབ་རྒྱུའི་གནོན་ཤུགས་སྤྲོད་ཀྱི་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་གི་ལས་དོན་ཐོག་ལྟ་ཞིབ་བྱེད་མཁན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་མདུན་སྐྱོད་ལས་ཁང་ཅེས་པ་དེ་ནི། ཕྱི་ལོ་2009ལོར་ཤྲི་ལང་ཀའི་ནང་ལ་མི་མང་སྡེབ་གསོད་ཀྱི་ཆེས་ཐབས་སྡུག་པའི་དོན་རྐྱེན་བྱུང་བ་དེ་རིགས་སླར་ཡང་འཛམ་གླིང་གི་ས་ཕྱོགས་གང་དུ་ཡང་མི་འབྱུང་བའི་སྔོན་འགོག་བྱེད་རྒྱུར་དམིགས་ཏེ། ཕྱི་ལོ་2014ལོར་གསར་འཛུགས་བྱས་པའི་ལྷན་ཁང་ཞིག་ཡིན་པ་རེད། ལྷན་ཁང་དེའི་འགོ་གཙོ་དེར་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་ལས་ཁུངས་ནང་ལ་མཐོ་རིམ་ལས་བྱེད་ཞིག་བཞག་ཡོད་ན་ཡང་། རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་ལྷན་ཁང་དེ་དང་དེའི་ལས་བྱེད་བཅས་མུ་མཐུད་མ་གནས་པ་ཞིག་ཡོང་བའི་ཐོག་ལ་སྒོ་གང་ས་ནས་ཤུགས་རྐྱེན་སྤྲད་པར་བརྟེན། ད་ལོ་རྒྱལ་ཚོགས་ཀྱི་སྔོན་རྩིས་ཚོགས་ཆུང་ནས་མཐོ་རིམ་ལས་བྱེད་དེའི་གླ་ཕོགས་བཅད་དེ། ལས་དོན་བྱེད་མ་ཐུབ་པ་བཟོས་ཡོད་འདུག། གནས་ཚུལ་དེའི་ཐོག་ཕྱི་འབྲེལ་ཐབས་ཇུས་ཅེས་པའི་གསར་ཤོག་ནང་ཐོག་མར་གནས་ཚུལ་བཀོད་ཡོད་པ་དང་། དེའི་ནང་གསལ་དོན་ལ། ད་ཆ་འགྲོ་བ་མིའི་ཐོབ་ཐང་གི་ལས་དོན་དེ་ནི་རྒྱལ་ཚོགས་ཀྱི་ལས་ཁུངས་གཞན་ཁག་གི་ནང་ལ་ལས་དོན་གཞན་དང་འབྲེལ་ཏེ་བྱེད་ཀྱི་རེད་ཅེས་བརྗོད་ཡོད་པ་རེད། དེ་བཞིན་སུའུ་ཙེར་ལན་གྱི་གྲོང་ཁྱེར་ཇི་ནི་ཝ་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་ལས་ཁུངས་ཀྱི་འགྲོ་གྲོན་མ་དངུལ་ཀྱང་བཅད་ཡོད་པ་དང་། དུས་མཚུངས། ད་ལྟའི་ལས་ཐོག་སྤྱི་ཁྱབ་དྲུང་ཆེ་ཛའིད་ར་ཡེད་ཧུ་སེན་གྱིས། ཁོང་ད་ལོའི་ནང་ལ་ལས་གནས་འཇོག་རྒྱུ་ཡིན་པ་མ་ཟད། ལོ་རྗེས་མ་སླར་ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་དོན་གྱི་སྤྱི་ཁྱབ་དྲུང་ཆེའི་གོ་གནས་ཐོག་ལ་ཞུགས་རྒྱུའི་འགྲན་རྩོད་ནང་ལ་མཉམ་ཞུགས་གནང་རྒྱུ་མིན་ལུགས་བརྗོད་ཡོད་པ་དང་། ལྷག་པར་དུ་ཁོང་གིས་དེ་ལྟར་བྱེད་དགོས་པའི་རྒྱུ་མཚན་ནི། ད་ལྟའི་སྐབས་འདིར་འཛམ་གླིང་གི་རྒྱལ་ཁབ་ཁག་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་དོ་ཁུར་ཆུང་དུ་ཕྱིན་པ་དེ་ཡིས་ཁོང་གི་ཕྱག་ལས་གནང་རྒྱུར་འགོག་རྐྱེན་མང་པོ་ཞིག་འཕྲད་ཀྱི་ཡོད་པའི་རྒྱུ་མཚན་དྲངས་འདུག། དེ་དང་ཕྱོགས་མཚུངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་གི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ལས་དོན་གྱི་འགན་འཛིན་ལུའིས་ཤ་པོ་ནོ་ཡིས་ཀྱང་། ཧ་ཅང་བློ་འཚབ་དང་བཅས་ཏེ། དེང་གི་སྐབས་འདིར་རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་ཐབས་ཇུས་འདྲ་མིན་བཏིང་བ་དང་དབང་ཤེད་ཆེན་པོའི་སྒོ་ནས། རྒྱལ་ཚོགས་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གླེང་དུ་མ་བཅུག་པ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ལས་དོན་ལ་གནོད་སྐྱོན་དོ་ཕོག་མངོན་གསལ་དོད་པོའི་སྒོ་ནས་བཏང་དང་གཏོང་བཞིན་པ་འདིར། རྒྱལ་ཁབ་གཞན་ཁག་ཚོས་གདོང་ལེན་མ་བྱས་པར་དེ་མུར་ལུས་པ་ཡིན་ན་ནི། དེ་ནི་ཉེན་ཚབས་ཆེ་བའི་གནས་སྟངས་ཤིག་ཡིན་པར་སོང་། དེའི་ཐད་འཛམ་གླིང་ནང་རང་དབང་དང་དམངས་གཙོར་དོན་གཉེར་བྱེད་མཁན་ཚོས་ཡིད་གཟབ་བྱེད་དགོས་ཀྱི་འདུག་ཅེས་གཞེན་སྐུལ་ཀྱང་བྱས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་ཡོད་པའི་དུས་ཚོད་འདི་ནང་ཁྱིམ་མཚེས་རྒྱལ་ཁབ་མང་པོ་གིས་རྒྱ་ནག་ལ་འགྲན་ཡ་སྐྱོར་ཐུབ་རྒྱུ་རེ་བ་བྱ་བཞིན་ཡོད་མ་རེད། རྒྱ་གར་གྱི་ངོས་ནས་འགྲན་ཡ་སྐྱོར་རྒྱུ་གྲ་སྒྲིག་ཡོད་ན་ཟེར་བའི་གནས་ཚུལ་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་རྒྱུ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མུ་མཐུད་འབུར་ཐོན་བྱུང་བཞིན་པའི་སྐབས། ཨེ་ཤི་ཡ་དང་འཛམ་གླིང་གིས་རང་གི་ལྗིད་སྙོམས་གནས་རྒྱུའི་འབད་བརྩོན་བྱ་བཞིན་ཡོད་པ་དང་། རྒྱ་ནག་གི་ཁྱིམ་མཚེས་དང་འགྲན་ཟླའི་ཁྲོད་ཁོང་ཚོའི་ཁ་གཏད་རྩོད་ལེན་ལ་གདོང་ལེན་བྱ་རྒྱུར་རྒྱལ་ཁབ་ཉུང་ཤས་ལས་མ་གཏོགས་གྲ་སྒྲིག་དང་འདོད་པ་མེད་པ་རེད་འདུག། ཉི་ཧོང་གིས་ལོ་ངོ་བཅུ་ཕྲག་མང་པོའི་རིང་རྒྱལ་སྤྱིའི་ནང་གདེང་ཚོད་མེད་པ་དང་དམག་འཐབ་རྗེས་རང་གི་རྩ་ཁྲིམས་དང་མི་མཐུན་པའི་སྐྱོན་བརྗོད་ལ་འཐབ་རྩོད་བྱེད་དགོས་ཡོད་པ་དང་། དེ་བཞིན་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་ཚོའི་ནང་རྒྱ་ནག་དང་འབྲེལ་བ་ཐག་ཉེ་རུ་འགྲོ་རྒྱུའི་དགེ་མཚན་ཐོག་ནང་ཁུལ་མི་མཐུན་པ་ཡོད་པ་དང་། དེ་བཞིན་དྲི་བ་དག་གའི་ཐོག་ཨོ་སི་ཀྲི་ལི་ཡའི་ནང་ཁུལ་མི་མཐུན་པ་ཡོད་པ་རེད་འདུག། ཡུ་རོབ་ནི་ཐག་རིང་ཡིན་པ་དང་། ར་ཤི་ཡ་ནི་རྒྱ་ནག་གི་འདོད་པ་མེད་པའི་མཐུན་ཕྱོགས་ཡིན་པ་དང་། དེ་བས་ཨ་མི་རི་ཀའི་ནང་ཕྱོགས་སུ་ཁ་ཕྱོགས་བསྒྱུར་ཡོད་པ་རེད། རྒྱ་ནག་འབུར་ཐོན་བྱུང་བའི་རྗེས་འབྲས་ལ་ཁ་གཏད་གདོང་ལེན་བྱ་རྒྱུའི་འདོད་པ་ཡོད་པ་འདྲ་པོ་དེ་རྒྱ་གར་གཅིག་པུ་ཡིན་པ་དང་། འཛམ་གླིང་ཡུལ་གྱི་རྒྱལ་ས་བཅུ་ཕྲག་མང་པོའི་ནང་འབྱུང་འགྱུར་ལོ་ངོ་བཅུ་ཕྲག་ཁ་ཤས་ནང་རྒྱ་ནག་དང་ལྗིད་སྙོམས་བྱེད་མཁན་དེ་རྒྱ་གར་ཆགས་རྒྱུ་ཡིན་པ་ཡང་ཡང་གསལ་བརྗོད་བྱས་ཡོད་པ་དང་། སེམས་གསོ་འདིའི་སྐད་སྒྲ་ཆེན་པོས་གསལ་བརྗོད་བྱེད་མཁན་དེ་རྒྱ་གར་མ་གཏོགས་གཞན་རྒྱལ་ས་ནང་གོ་ཐོས་མེད་པ་རེད། འོན་ཀྱང་སྟབས་མི་ལེགས་པའི་བདེན་པ་དེ་ནི་བསྒྲུབ་བྱའི་དམིགས་ཡུལ་འདིའི་དགེ་མཚན་དང་གསལ་བརྗོད་དེ་ལྷག་བསམ་རྣམ་དག་ཇི་ཙམ་ཡིན་མིན་ལ་མ་ལྟོས་པར་རྒྱ་གར་གྱི་བྱ་སྤྱོད་དེ་ཡིས་དེ་མིན་པ་ཞིག་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཁོང་ཚོའི་ཕྱི་འབྲེལ་མི་སྣ་ཁག་དང་ཐབས་ཇུས་དེ་ཚོས་རྒྱ་གར་གྱི་ཐབས་ཇུས་དམིགས་ཡུལ་དེ་རྒྱ་ནག་དང་ལྗིད་སྙོམས་མམ་ཡང་ན་སྟངས་འཛིན་བཀག་སྐྱིལ་བྱ་རྒྱུ་ཡིན་མིན་ཐད་ཐེ་ཚོམ་ཡོད་པ་དང་། དེ་བས་གལ་གནད་ཆེ་བ་དེ་ནི་རྒྱ་ནག་འབུར་ཐོན་བྱུང་བ་དེར་སྟངས་འཛིན་བྱ་རྒྱུར་དགོས་མཁོ་ཡོད་པའི་དམག་ཤུགས་ནུས་ཚད་ཡར་རྒྱས་གཏོང་རྒྱུར་གཞུང་གིས་མ་དངུལ་འགྲོ་གྲོན་གཏོང་གི་མེད་པ་དང་། རྒྱ་གར་ལ་དངུལ་ལྡང་ངེས་མེད་པ་དང་། སྟབས་མ་ལེགས་པ་ཞིག་ལ་རང་གི་དམག་དཔུང་ལ་དགོས་ངེས་ཀྱི་མཐུན་རྐྱེན་མཁོ་སྤྲོད་བྱེད་ཀྱི་མེད་པའི་སྐོར་གསར་ཤོག་བྷུ་ལུམ་བརྒ་གིས་འགྲེལ་བརྗོད་བྱས་ཡོད་པ་རེད་འདུག། རྒྱ་གར་དབུས་གཞུང་གི་ལོ་འཁོར་སྔོན་རྩིས་ནང་དམག་དཔུང་ལ་འགྲོ་གྲོན་དེ་རྒྱལ་ཁབ་ཀྱི་སྤྱིའི་ཐོན་རྫས་ཀྱི་བརྒྱ་ཆ་1.6་འོག་ཆགས་ཡོད་པ་དང་། དེ་ནི་ཕྱི་ལོ་1962་ནས་བཟུང་ཚ་ཚད་དམའ་ཤོས་དེ་ཡིན་པ་རེད་འདུག། ཕྱི་ལོ་1962་དམག་འཁྲུག་ནང་རྒྱ་གར་གྱིས་དམག་མིའི་སྒྲིག་འཛུགས་ལ་ལོ་མང་རིང་འགྲོ་གྲོན་ཉུང་བ་སྤྲད་པ་དང་། ཨ་མི་རི་ཀའི་དམག་ཤུགས་སྲུང་སྐྱོབ་འོག་འཚོ་གནས་བྱ་རྒྱུར་དགག་བྱ་བྱས་པའི་ཕྱོགས་སྒྲིལ་སྤང་བའི་སྒྲིག་འཛུགས་ནང་སྡོད་རྒྱུའི་ཐག་གཅོད་བྱས་པ་དེར་རིན་འབབ་སྤྲད་ཡོད་པ་རེད། ད་ཆ་ཕྱི་ལོ་2018་ནང་དེ་སྔོན་དང་མ་འདྲ་བའི་རྒྱ་གར་ཨ་མི་རི་ཀ་དང་འབྲེལ་བ་ཐག་ཉེ་ཡོད་པ་དང་། ཡིན་ནའི་ཨ་མི་རི་ཀ་དང་ཆ་ཚང་མཐུན་ཕྱོགས་བྱ་རྒྱུའི་འདོད་པ་མེད་པ་གཅིག་མཚུངས་གནས་ཡོད་པ་དང་། རྒྱ་གར་གྱི་སྲིད་གཞུང་རིམ་པས་རྒྱལ་སྲུང་ལྷན་ཁང་ངམ་དམག་མིའི་སྒྲིག་འཛུགས་ཀྱི་ལོ་རེའི་སྔོན་རྩིས་བཅག་ཡོད་པ་མ་ཟད། སྲིད་བློན་ནཱ་རེན་དྲ་མོ་དི་མཆོག་གི་རྒྱལ་ཞེན་འཛིན་སྐྱོང་ཁང་གིས་ཀྱང་སྤར་ཆ་བྱས་མེད་པ་རེད་འདུག། དེའི་བར་ན་ཕྱི་ལོ་1962་ནང་ལྟར་རྒྱ་གར་གྱིས་རྒྱ་ནག་ཕྱོགས་སུ་རང་གི་ལངས་ཕྱོགས་ལ་འགྱུར་བ་གང་ཡང་བཏང་མེད་པ་མ་ཟད། རྒྱ་ནག་གིས་རྒྱུད་དང་ལམ་གཅིག་ཟེར་བའི་དཔལ་འབྱོར་གསར་གཏོད་ལས་གཞི་ལ་ཁ་གཏད་སྣེ་ཁྲིད་བྱས་པ་མ་ཟད། ཉེ་ཆར་རང་མཚོ་གླིང་ཡུལ་གྲུ་མཱལ་དིབས་ནང་མངོན་གསལ་གྱི་སྲིད་དབང་བཙན་འཕྲོག་ཐེབས་པས། རང་གི་ཁྱིམ་མཚེས་ཡུལ་ཁག་ནང་རྒྱ་ནག་འཛུལ་ཞུགས་བཀག་འགོག་བྱ་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་གཞུང་དངུལ་གཏོང་ཕྱོགས་ལ་དཀའ་ངལ་ཡོད་པ་ཤེས་རྟོགས་ཀྱི་གནས་ཚུལ་ཞིག་ཡིན་པ་ཡིན་ན་ཡང་། འོན་ཀྱང་རྒྱལ་སྲུང་ལྷན་ཁང་ལ་མཁོ་སྤྲོད་བྱས་པའི་མ་དངུལ་དེ་ཚོ་ད་ལྟ་དུས་རབས་21་པའི་འཛམ་གླིང་ནང་དུས་རབས་19་པའི་དྲག་པོའི་སྒྲིག་འཛུགས་འཛིན་སྐྱོང་ཕྱོགས་སུ་གཏོང་གི་ཡོད་པ་རེད་འདུག། དེ་ཡང་མཐོ་རིམ་དཔོན་རིགས་ཤིག་གིས་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་གསར་འགོད་པ་ཞིག་ལ་འགྲེལ་བརྗོད་གནང་ཡ་ལ། རྒྱལ་སྲུང་བློན་ཆེན་ལྷན་ཁང་གི་སྔོན་རྩིས་འཆར་དངུལ་ནང་གླ་ཕོགས་སྤྲོད་རྒྱུ་མ་གཏོགས། གཞན་རྨང་གཞི་འཛུགས་སྐྲུན་དང་དྲག་པོའི་རྟེན་གཞི་ཉེན་སྲུང་དང་འཛིན་སྐྱོང་། བཟོ་བཅོས། དེ་བཞིན་གནད་འགག་ཆེ་བའི་དམག་འཁྲུག་ཆེད་དགོས་མཁོ་རྒྱུན་སྐྱོང་བྱ་རྒྱུར་གང་ཡང་མེད་པའི་སྐོར་འགྲེལ་བརྗོད་བྱས་འདུག། བློ་འཚབ་དེ་ནི་ད་ཆ་གཞུང་འབྲེལ་ཐོ་འགོད་ཟིན་པའི་ཆ་ཤས་ཡིན་པ་དང་། རྒྱ་གར་དམག་སྤྱི་གཞོན་པས་ཡུལ་གྱི་གྲོས་ཚོགས་ཚོགས་ཆུང་ལ་དམག་མིའི་ལག་ཆ་གསུམ་ཆ་གཉིས་ཙམ་རྙིང་པ་ཡིན་པའི་ཉེན་བརྡ་བཏང་ཡོད་པ་དང་། གོང་ཞུས་དམག་དཔོན་ལྟར་ན། གོ་མཚོན་རྙིང་པ་བརྗེ་ཚབ་བྱ་རྒྱུ་ཕར་ཞོག་ཉོ་སྒྲུབ་བྱ་རྒྱུའི་ཁས་ལེན་བྱས་པ་དེ་ཚོར་ལྡང་ངེས་ཀྱི་དངུལ་སྤྲད་རྒྱུ་མེད་པ་མ་ཟད། གཞི་རྩའི་དགོས་མཁོ་ཡིན་པའི་ཉིན་གྲངས་10འི་རིང་དམག་འཐབ་བྱ་རྒྱུའི་གོ་མཚོན་ཉོ་རྒྱུ་ཁག་པོ་ཆགས་ཡོད་པའི་སྐོར་ཡང་འགྲེལ་བརྗོད་གནང་འདུག། རྒྱ་གར་གྱི་དཔུང་དམག་སྒྲིག་འཛུགས་ཚང་མའི་མཐུན་རྐྱེན་དང་དམག་མཁོའི་དགོས་མཁོ་ལྡང་ངེས་བཞིན་མེད་པར་སྡུག་སྐད་སྐྱོན་གྱི་ཡོད་པ་ཡིན་ནའང་། སྲིད་བློན་མོ་དིའི་ཆབ་སྲིད་འཛིན་སྐྱོང་ཁང་གིས་ཨ་མི་རི་ཀ་དང་འཐབ་ཇུས་ཀྱི་འབྲེལ་ལམ་ཐག་ཉེ་ཕྱོགས་སུ་ཁ་བསྒྱུར་བྱས་ཡོད་པ་གསལ་པོ་ཡིན་པ་བཞིན། རྒྱལ་ཁབ་གཉིས་ཀྱི་དམག་དཔུང་དབར་མཉམ་མཐུན་བྱ་རྒྱུའི་གནད་འགག་ཆེ་བའི་མཐུན་གྲོས་ཐོག་ས་རྟགས་བརྒྱབ་ཡོད་པ་རེད་འདུག། རྒྱ་གར་གྱི་གནས་ཚུལ་གསལ་པོ་ཞིག་བཟོ་ཡ་ལ། འཛམ་གླིང་སྡིངས་ཆ་དང་རྒྱ་མཚོའི་ནང་། དེ་བཞིན་རང་གི་ཁྱིམ་མཚེས་ནང་རྒྱ་ནག་དང་ཁ་གཏད་གདོང་ལེན་བྱ་རྒྱུའི་འདུན་པ་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གི་ཚོང་ལས་ཁང་གིས་ཨ་མི་རི་ཀ་གཞུང་ལ་སྒོ་ཁྲལ་སྤར་རྒྱུ་གི་འཆར་གཞི་དེ་འདོར་དགོས་ཀྱི་འབོད་སྐུལ་བཟོས་ཡོད་སྐོར། བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། ཚོང་དོན་ཁང་གི་མགྲིན་ཚབ་པ་གའོ་ཧྥང་གིས། སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་བཟོ་རིག་ཐབས་ཇུས་འཛིན་སྟངས་ཀྱི་རྙོག་དྲའི་འོག་དངོས་ཟོག་ལ་སྒོ་ཁྲལ་ཨ་སྒོར་ཐེར་འབུམ་60་སྤར་རྒྱུའི་གྲོས་གཞིར། པེ་ཅིང་གིས་བརྡ་ལན་སྤྲོད་སྟངས་ཇི་ཡིན་གསལ་པོ་མ་ཤེས་ཀྱང་། ང་ཚོའི་ཚོང་ལས་ཀྱི་ཁེ་ཕན་སྲུང་རྒྱུར་གང་ཡོང་བྱེད་རྒྱུ་བཤད་པ་རེད། འཆར་ཅན་བསམ་བཀོད་འདུ་འཛོམས་སུ་མགྲིན་ཚབ་པས། ཁྲོམ་གྱི་འཆར་གཞི་འདི་ནི་འཛམ་གླིང་ཚོང་དོན་ཁང་གི་སྒྲིག་གཞི་ལས་ཡོངས་སུ་འགལ་བས་མ་ཚད། དངོས་ཟོག་ནང་འདྲེན་བྱེད་མཁན་གྱི་རྒྱལ་ཁབ་ཚོས་གཅིག་མཇུག་གཉིས་མཐུད་ཀྱི་ལག་ལེན་བསྟར་ཏེ། འཛམ་གླིང་ཡོངས་ཀྱི་དཔལ་འབྱོར་འཕེལ་རྒྱས་ལ་གནོད་སྐྱོན་ཡོང་རྒྱུ་དང་། ང་ཚོའི་རེ་བར་ཨ་མི་རི་ཀས་རྟ་གཡང་སར་མ་སླེབས་གོང་བསམ་མདའ་འཐེན་པའམ། དེ་མིན་ན་མཐའ་མ་རྫོགས་བར་ང་ཚོས་ཐམས་ཅད་བྱེད་རྒྱུ་བཤད་པ་རེད། བདུན་ཕྲག་སྔོན་མ་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་འགེལ་སྲིད་པའི་འཆར་གཞིར་ཆོག་མཆན་གནང་བའི་རྒྱུ་མཚན་ནི། པེ་ཅིན་གྱིས་བཟོ་རིགས་རྐུ་མ་རྐུ་བའམ། ཕྱི་རྒྱལ་གྱི་ཚོང་ལས་ཁང་ཚོར་བཟོ་རིགས་སྤྲོད་དགོས་པར་གནོན་ཤུགས་འདོན་པས་ཡིན་པ་དང་། གཟའ་པ་སངས་ཉིན་ཨ་མི་རི་ཀས་སྔོན་དུ་རྒྱ་ནག་ནས་ཡོང་བའི་ལྕགས་དང་ཧ་ཡང་གི་རིགས་ལ་སྒོ་ཁྲལ་སྤར་བ་དེར་པེ་ཅིན་གྱིས་ཨ་མི་རི་ཀའི་ཕག་ཤ་དང་ལྕགས་གདུང་ལ་སོགས་པའི་ཨ་སྒོར་ཐེར་འབུམ་3་གནས་པའི་དངོས་ཟོག་ལ་སྒོ་ཁྲལ་བཀལ་ཏེ་ཡ་ལན་སློག་པ་དང་། མགྲིན་ཚབ་པས་གོང་དུ་བར་འདུམ་ཡོང་བར་སྒོ་ཕྱེ་བཞིན་པ་གསལ་བསྒྲགས་བྱས་ཀྱང་། བར་འདུམ་ཚུགས་ཟིན་པའི་གནས་ཚུལ་ཐོན་པའི་སྐོར་དག་སྐྱེལ་གང་ཡང་མ་བྱས་པ་དང་། The Wall Street Journal གསར་ཁང་གིས་གསལ་བསྒྲགས་བྱས་པར་གཞིགས་ན། ཨ་མི་རི་ཀའི་གཞུང་འབྲེལ་མི་སྣས་མོ་ཊ་དང་དངུལ་རྩིས། སྒྱུ་རྩལ་འཕྲུལ་རིག་སོགས་ཀྱི་ཁྲོམ་ར་སྒོ་ཕྱེ་དགོས་པའི་ཚིག་ཐོ་བཏང་ཡོད་པ་རེད། རྒྱ་ནག་གིས་སྔ་ལོ་ཨ་མི་རི་ཀ་ནས་ཨ་སྒོར་ཐེར་འབུམ་40་གནས་པའི་གནམ་གྲུ་དང་ཡོ་བྱད། མོ་ཊ་དང་རྒྱ་སྲན་ལ་སོགས་པའི་དངོས་ཟོག་ཉོས་པ་ཡིན་ཞིང་། གཟའ་ཟླ་བ་ཉིན་The Financial Times གསར་ཁང་གིས་རྒྱ་ནག་ནས་ཨ་མི་རི་ཀའི་བཟོ་རིག་གི་སྟེགས་ཤོག་གང་མང་ཉོ་རྒྱུ་མ་ཟད། ཕྱི་རྒྱལ་གྱི་བཟོ་ཚོང་ཁང་ཚོས་རྒྱ་ནག་གི་བདེ་སྲུང་ཡོ་བྱད་བཟོ་གྲྭ་ལ་སོགས་པའི་ནང་གང་མགྱོགས་ཞུགས་འཇུག་རྒྱུར་གྲོས་འཆར་བཏོན་པ་གསལ་བསྒྲགས་བྱས་པ་དང་། གནས་ཚུལ་ཐོན་པར་གཞིགས་ན། ཨ་མི་རི་ཀའི་སྟེགས་ཤོག་བཟོ་རིག་ཁང་གིས་ཁྲོམ་ཕུ་ཆབ་སྲིད་འཛིན་སྐྱོང་ཁང་ལ་རྒྱ་ནག་ནས་སྟེགས་ཤོག་མང་བ་ཉོ་ཐབས་ཡོང་བར་རེ་འབོད་བྱས་མེད་པ་དང་། ཨ་མི་རི་ཀའི་མི་སྣ་རྒན་པས་གཞུང་གིས་པེ་ཅིང་ལ་སྟེགས་ཤོག་ཉོ་རྒྱུ་མང་དུ་གཏོང་དགོས་པར་འདེད་སྐུལ་བྱེད་རིན་མེད་པ་བཤད་ཡོད་པ་རེད། ཁྲོམ་ཕུ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་གི་ཚོང་ལས་པས་གློག་རིག་གི་རྒྱུ་དངོས་བརྐུས་ཏེ་ཨ་མི་རི་ཀའི་ཚོང་ལས་པས་ཚོང་རིག་གི་གསང་བའི་གནས་ཚུལ་མཁོ་འདོན་བྱེད་འཇུག་པར་སྐྱོན་འཛུགས་ཀྱི་ཡོད་ཀྱང་། རྒྱ་ནག་གིས་ངོས་ལེན་གྱི་མེད་པ་དང་། གཟའ་ཕུར་བུ་ཉིན་བཀའ་ཤག་གིས་རྒྱ་ནག་གི་གློག་རིག་རྒྱུ་དངོས་ཀྱི་ཐོབ་ཐང་ཕྱི་རྒྱལ་གྱི་ཚོང་རྩ་འཛུགས་མཁན་ཚོར་སྤྲད་ན། རྒྱལ་ཁབ་ཀྱི་བདེ་སྲུང་ལ་འགོག་རྐྱེན་ཡོང་མིན་བསྐྱར་ཞིབ་བྱེད་རྒྱུ་བཤད་ཡོད་པ་རེད། གཟའ་ལྷག་པ་ཉིན་སྲིད་འཛིན་ཁྲོམ་གྱི་ཆེས་མཐོའི་ཚོང་དོན་ངོ་ཚབ་པས། རྒྱ་ནག་གི་དངོས་ཟོག་ལ་སྒོ་ཁྲལ་མ་བཀལ་གོང་། རྒྱ་ནག་ལ་ཉི་མ་60་དུས་ཚོད་སྤྲོད་རྒྱུ་དང་། ཡིན་ནའི་ཕྱོགས་གཉིས་བར་ཚོང་ལས་ཀྱི་འབྲེལ་བ་ཡག་ཏུ་གཏོང་ཐབས་སུ་གྲོས་བསྡུར་བྱེད་འགོ་ཚུགས་པར་ལོ་མང་འགོར་སྲིད་པ་གསུངས་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གི་གྲོང་ཁྱེར་ཁག་ནང་གི་ཕྱི་རྒྱལ་གྱི་གསར་འགོད་པ་ཚོའི་ནང་གཞུང་འབྲེལ་དཀའ་ངལ་འཕྲད་མ་མྱོང་ཟེར་སྐྱེན་པོ་ཡིན་པ་མ་ཟད། བོད་ནང་གསར་འགོད་པ་གཏོང་བཞིན་མེད་སྐོར་ཚེ་རིང་ཞིག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོད་རྒྱུ་ཡིན། ཕྱི་ཟླ་3་པ་གི་ནང་དུ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་རྒྱ་ནག་ཆབ་སྲིད་གྲོས་ཚོགས་བཅས་རྒྱ་ནག་གི་ནང་གི་ལོ་རེའི་ཚོགས་ཆེན་གལ་ཆེན་པོ་གཉིས་ཚོགས་པ་གི་སྐབས་སུ། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་ཧོང་ཀོང་གི་གསར་ཁང་The Pulse་ཡིས་བཅར་འདྲི་བྱས་ཡོད་པ་རེད། དེའི་ནང་དུ། ཚོགས་ཆེན་གྱི་སྔ་ཕྱི་དང་གཞན་ཡང་སྤྱིར་རྒྱ་ནག་ནང་གི་ཕྱི་རྒྱལ་གསར་འགོད་པའི་གནས་བབ་ཀྱི་ཐད་ལ་བཅར་འདྲི་བྱས་ཏེ། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པའི་གནས་བབ་ཀྱི་ཐད་ལ་གནས་ཚུལ་གསར་བ་ཞིག་བཏོན་འདུག་དེ་ཡང་ད་ལོའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས་སུ་གསར་འགོད་པ་ཁྱོན་བསྡོམས་3000་ཙམ་གྱིས་མིང་ཐོ་བཀོད་ཡོད་པ་ལས། དེའི་ནང་གི་ཕྱེད་ཀ་ནི་ཕྱི་རྒྱལ་གསར་འགོད་པ་ཡིན་ཞིང་། སྦིལ་ཕ་ཐར་སན་ནི་བརྙན་འཕྲིན་དང་རླུང་འཕྲིན་གྱི་གསར་འགོད་པ་ཞིག་ཡིན་ཞིང་། རྒྱ་ཡིག་སྦྱངས་ཏེ་ལོ་ངོ་10་ཟིན་ཙམ་གྱི་ཁོང་ལོ་གཉིས་ཀྱི་སྔོན་ནས་ཨོ་སི་ཁྲེ་ལི་ཡ་གི་ABC་གསར་ཁང་གི་རྒྱ་ནག་ནང་གི་གསར་འགོད་པའི་ལས་ཀ་གཉེར་བཞིན་པ་རེད། སྦིལ་བྷ་ཐར་སི་ཡིས་བརྗོད་དོན། I think you need a fair bit of patience to be a correspondent here. You have certain expectations of your audience at home that China operates in a somewhat similar way to, say, Australia. རྒྱལ་ཁབ་མང་པོ་ཞིག་སྟེ། དཔེར་ན་ཨོ་སི་ཁྲེ་ལི་ཡ་དང་ཨ་རི་ལྟ་བུའི་ནུབ་ཕྱོགས་རྒྱལ་ཁབ་ཚོས་རྒྱ་ནག་ནས་ཐོན་པའི་གནས་ཚུལ་རྣམས་ལ་ལྟ་བའི་སྐབས་སུ་མ་འདྲ་བ་གང་ཡང་མཐོང་གི་མ་རེད། ཁོ་ཚོས་རྒྱ་ནག་དང་རང་གི་རྒྱལ་ཁབ་ཀྱི་ལམ་ལུགས་དང་འགྲོ་སྟངས་སོགས་གཅིག་མཚུངས་འདྲ་བོ་མཐོང་གི་རེད། ཁོ་ཚོའི་བསམ་བློ་གི་ནང་དུ་མི་གཞན་པ་ལ་བཅར་འདྲི་བྱ་ཐུབ་ཀྱི་རེད་བསམ་གི་རེད། ཆེས་མཐོའི་གཞུང་འབྲེལ་མི་སྣ་དེ་འདྲ་གི་འཁྲིས་སུ་བཅར་ཏེ་སྐད་ཆ་ཡང་བཤད་ཆོག་གི་བསམ་གི་རེད། ཡིན་ན་ཡང་དོན་དངོས་སུ་རྒྱ་ནག་ནང་དེ་འདྲ་མ་རེད། ཅེས་འགྲེལ་བརྗོད་དང་མཉམ་དུ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས་སུ་རྒྱ་ནག་གཞུང་འབྲེལ་གསར་འགོད་ལྷན་ཚོགས་ཀྱི་སྟེང་དུ། ཕྱི་རྒྱལ་གསར་འགོད་པ་ཚོས་དྲི་བ་གཏོང་བའི་ཆེད་དུ་ལག་པ་ག་ཚོད་ཡར་བཀྱགས་ན་ཡང་། ཕྱི་རྒྱལ་གསར་འགོད་པ་ཚོས་དྲི་བ་ག་རེ་འདྲི་མིན་ལ་མ་བལྟས་པར། གསར་འགོད་ལྷན་ཚོགས་ཀྱི་སྟེང་གི་གཞུང་འབྲེལ་མི་སྣས་འདེམས་པ་གི་གསར་འགོད་པ་ཁོ་ན་ཡིས་དྲི་བ་གཏོང་ཆོག་པ་ལས། ཕྱི་རྒྱལ་གསར་འགོད་པ་ལ་དེ་ལྟ་བུའི་གོ་སྐབས་མེད་པ་སོགས་འགྲེལ་བརྗོད་བྱས་འདུག་ ཡང་རྒྱ་ནག་གི་ནང་དུ་གསར་འགོད་ལས་ཀ་བྱས་ཏེ་ཕྱི་རྒྱལ་བ་ལོ་ངོ་15་ཟིན་པ་དང་ཡང་20་ཟིན་པ་དེ་འདྲ་ཡང་མི་ཉུང་བ་ཞིག་ཡོད་ན་ཡང་། དེ་དག་གིས་ཀྱང་རྒྱ་ནག་གཞུང་འབྲེལ་མི་སྣ་ཚོ་ལ་འབྲེལ་ལམ་བརྟན་པོ་ཞིག་དང་ཡག་པོ་ཞིག་འཛུགས་ཐུབ་ཀྱི་མེད་པ་རེད་ལ། དེ་ལྟ་བུའི་གོ་སྐབས་ཡང་མེད་པ་རེད་འདུག་ཡང་སྦིལ་བོལ་ཊར་སིས་འགྲེལ་བརྗོད་བྱས་པ་ལྟར་ན། ཕྱི་རྒྱལ་གྱི་གསར་འགོད་པ་ཚོས་རྒྱ་ནག་གི་ནང་དུ་གནས་ཚུལ་དངོས་ཡོད་དང་མ་འདྲ་བ། ཡང་ན་དངོས་ཡོད་སྤྱི་ཚོགས་ནང་གི་མིའི་འཚོ་གནས་དང་དཀའ་ངལ་སོགས་ལ་འབྲེལ་བའི་གནས་ཚུལ་གསར་བ་ཁག་གསར་ཁང་ཁག་ལ་མཁོ་འདོན་བྱ་ཐུབ་ཀྱི་མེད་པ་རེད། ཁོས་བརྗོད་དོན་ལྟར་ན། སྤྱིར་བཏང་རྒྱལ་ཁབ་ཅིག་ཏུ་གསར་འགོད་པ་ཞིག་གིས་སྤྱི་ཚོགས་ཀྱི་ཁྲོད་དུ་གནས་ཚུལ་མང་པོ་མཐོང་ཐོས་བྱུང་གི་རེད་ལ། དེར་བརྟེན་ནས་ཕར་སོང་སྟེ་མི་དང་མི་ལ་འབྲེལ་བ་བྱས་ཏེ་སྐད་ཆ་འདྲི་བ་སོགས་ཀྱིས་གནས་ཚུལ་རྩད་གཅོད་ཡང་བྱ་ཐུབ་ཀྱི་རེད། ད་ལྟ་རྒྱ་ནག་གི་ནང་དུ་འདི་ལྟ་བུ་བྱ་རྒྱུ་དཀའ་ལས་ཁག་པོ་གྱུར་ཡོད་དུས་སྐབས་ལ། ད་དཔེར་ན་ཤིན་ཅང་ལྟ་བུ་ལ་མཚོན་ན། གསར་ཁང་ཁག་གིས་ཀྱང་མ་དངུལ་བཏང་སྟེ་གསར་འགོད་པ་ཤིན་ཅང་ལ་བཏང་བ་ཡིན་ན་ཡང་། གསར་འགོད་པས་ཤིན་ཅང་དུ་གསར་འགྱུར་ཞིག་རག་གི་ཡོད་པའི་གདེང་ཚོད་གང་ཡང་མེད་དུས་སྐབས་སུ། གསར་ཁང་གིས་ཀྱང་འགྲོ་གྲོན་གཏོང་རིན་མེད་པར་མཐོང་གི་ཡོད་པ་རེད་ཅེས་བོལ་ཊར་སིས་བརྗོད་འདུག་ཡང་ལོ་ན་25་ཡིན་པའི་ཇ་སི་ཊིན་ཇ་ཁོ་སི་ཀི་ནི་ཧྥ་རན་སི་བརྙན་འཕྲིན་གསར་ཁང་གི་རྒྱ་ནག་ནང་གི་བརྙན་པར་གསར་འགོད་པ་རེད། ཁོ་མོས་པེ་ཅིང་དུ་ལོ་གཅིག་ཙམ་གྱི་རིང་གི་ཉམས་མྱོང་གི་སྐོར་སྐད་ཆ་བཤད་སྐབས། As a foreign journalist in China, you arrive and you kind of feel like you know more than Chinese people. པེ་ཅིང་དུ་ཡོང་དུས་སྐབས་ལ་རྒྱ་མི་དེ་ཚོ་ལས་ལྷག་པ་གི་ཁྱོད་ཀྱིས་རྒྱ་ནག་གི་གནས་སྟངས་མང་བ་ཤེས་ཀྱི་ཡོད་པ་གི་ཚོར་བ་ཡོང་གི་རེད། དེའི་རྒྱུ་མཚན་ཡིན་ན་ཡང་ཁྱོད་རང་ལ་གནས་ཚུལ་རང་དབང་གིས་ལྟ་ཀློག་བྱ་རྒྱུའི་གོ་སྐབས་ཡོད། ཡིན་ན་ཡང་དེ་དང་མཉམ་དུ་ཁྱོད་རང་གི་དོན་དངོས་གཉིས་རྟོགས་ཐུབ་ཀྱི་རེད། རྒྱ་མི་དེ་ཚོ་ལ་གནས་ཚུལ་སོགས་རང་དབང་གིས་རག་ཁག་པོ་ཡིན་ན་ཡང་། ཁོ་ཚོས་རང་ལ་གནས་ཚུལ་རང་དབང་གིས་རག་ཐུབ་མིན་ལ་དོ་སྣང་གང་ཡང་བྱེད་ཀྱི་མི་འདུག་རྒྱ་རིགས་དེ་ཚོར་ཁོ་ཚོ་རང་ཉིད་ལ་གསར་འགྱུར་བརྒྱུད་ལམ་ཡོད་པ་རེད། དཔེར་ན་པེ་ཏུའུ་དང་CCTV་ལྟ་བུ་རེད། ཁོ་ཚོ་ལ་དེ་ལྟ་བུའི་འདོད་པ་ཁེངས་གི་འདུག་ཁོ་ཚོ་ལ་མཚོན་ན་གསར་འགྱུར་དེ་ཚོ་ཁོ་ཚོའི་གསར་འགྱུར་རེད་བསམ་གི་ཡོད་ས་རེད། དེ་ལ་བརྟེན་ནས་ང་རང་གི་བསམ་བློའི་ནང་ལ་ངས་རྒྱ་ནག་ལ་ལྟ་སྟངས་ནན་པོ་འཛིན་རྒྱུ་མང་དྲགས་པ་རེད་དམ། ཡང་ན་ངས་རྒྱ་རིགས་མི་མང་ལ་བཙན་དབང་བྱས་ཏེ་ཁོ་ཚོའི་རྒྱལ་ཁབ་ཀྱི་གནས་སྟངས་ངོ་མ་དེ་སྟོན་ཐབས་བྱ་བར་ཨུ་ཚུགས་བྱ་རྒྱུ་མང་དྲགས་ཡོད་ན་བསམ་པའི་ཚོར་བ་ཡང་ཡོང་གི་འདུག་མ་གཞི་ནས་རྒྱ་རིགས་མང་པོས་རྒྱ་ནག་གི་གནས་སྟངས་ངོ་མ་ཧ་གོ་ཡང་དེར་དོ་སྣང་བྱེད་ཀྱི་མི་འདུག་ཅེས་བརྗོད་འདུག་ཡང་ཐོམ་མི་ཆལ་ནི་གོ་ལའི་དཔལ་འབྱོར་དུས་བབ་ཀྱི་པེ་ཅིང་ལས་ཁུངས་ཀྱི་འགན་འཛིན་པ་ཡིན་པ་དང་། དེ་སྔོན་ཧོང་ཀོང་སོགས་སུ་ཡང་གསར་འགོད་པའི་ལས་ཀ་གཉེར་མྱོང་འདུག་ཁོས་བརྗོད་དོན་བྱས་ན། ད་ལྟ་རྒྱ་ནག་གཞུང་གིས་ཕྱི་རྒྱལ་གསར་འགོད་པ་ཁ་ཤས་ལ་བི་ཟའམ་ཐོངས་མཆན་ཡིག་ཆ་སྤྲོད་གི་མེད། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པ་གི་བི་ཟའམ་ཐོངས་མཆན་ཡིག་ཆ་རྫོགས་པ་ཡིན་ན་དེར་ཁ་སྣོན་དང་གསར་འགྱུར་ཡང་བྱ་གི་མི་འདུག་གསར་འགོད་པའི་གནས་སྟངས་ཡིན་ན་ཡང་སྐྱོ་རུ་འགྲོ་གི་འདུག་ཁྱེད་རང་ཕྱི་རུ་སོང་ནས་མི་ལ་བཅར་འདྲི་བྱས་པ་ཡིན་ན། ས་གནས་ཉེན་རྟོག་པ་ཡོང་ནས་རྡུང་རྡེག་གཏོང་བ་སོགས་ཡང་ཡང་ཡོང་གི་འདུག་ཡང་ས་ཆ་ཁ་ཤས་ལ་འགྲོ་སྐྱོད་བྱེད་མི་ཆོག་པ་དང་། མི་སྣ་ཁ་ཤས་ལ་ཐུག་འཕྲད་བྱེད་དུ་ཡང་འཇུག་གི་མི་འདུག་མ་གཞི་ནས་གཞུང་ལ་ཡང་གསར་འགོད་པ་འགོག་པ་གི་ཐོབ་ཐང་གཏན་ནས་ཡོད་པ་མ་རེད། ཡིན་ན་ཡང་རྒྱ་ནག་གི་ནང་དུ་འདི་དོན་དངོས་ལྟ་བུ་ཅིག་ཆགས་འདུག་ལྷག་པར་དུ་གནས་ཚུལ་འདི་ལྟ་བུ་ཤིན་ཅང་དུ་བྱུང་གི་ཡོད་པ་རེད། བོད་དེ་མ་གཞི་ནས་བཤད་དགོས་མ་རེད། ང་ཚོ་བོད་དུ་འགྲོ་ཆོག་གི་མེད། གཞུང་གི་བཀོད་སྒྲིག་གི་འོག་གི་དམ་དྲག་ཚ་བོའི་ཡུལ་སྐོར་ལས་གཞན་པ་བོད་ལ་འགྲོ་ཆོག་གི་མེད་པ་རེད་ཅེས་བརྗོད་འདུག And that situation is particularly bad in Xinjiang. Tibet, forget about it. We just can't go to Tibet unless it's on a tightly controlled government tour. སྔ་ལོ་སྤྱི་ཟླ་12་ཀྱི་ནང་དུ་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་ཀྱིས་ལོ་འཁོར་ཞིབ་འཇུག་བྱེད་པའི་སྐབས་སུ་གསར་འགོད་པ་ཚོ་ལ་སྐད་ཆ་འདྲི་ས་གི་གསར་འགོད་པ་40%་ཡིས་རྒྱ་ནག་ནང་གསར་འགོད་ལས་དོན་གཉེར་བ་ལ་ཧ་ཅང་ཁག་པོ་དང་དཀའ་གནད་ཅན་དུ་གྱུར་ཡོད་པ་ལ་ངོས་ལེན་བྱས་ཡོད་པ་དང་། ཡང་གསར་འགོད་པ་73%་ཡིས་བརྗོད་ན། རྒྱ་ནག་གི་རྒྱལ་ས་པེ་ཅིང་མ་ཡིན་པར་ཤིན་ཅང་ལྟ་བུའི་ས་ཁུལ་ཁག་གི་གསར་འགྱུར་རག་ཁག་པོ་ཡིན་པ་འགྲེལ་བརྗོད་བྱས་འདུག་དེར་མ་ཟད་གསར་འགོད་པ་ལ་ལྟ་རྟོག་བྱ་རྒྱུ་དང་མི་སྒེར་གྱི་འཚོ་གནས་ལ་སུན་གཙེར་བྱེད་པ། ཐ་ན་རང་གི་རྒྱལ་ཁབ་ཏུ་ཡོད་པའི་གསར་ཁང་ཁག་ལ་རྒྱ་ནག་གཞུང་འབྲེལ་གྱིས་གནོན་ཤུགས་སྤྲོད་ངེས་པ་བཅས་ལ་བློ་འཚབ་བྱེད་བཞིན་པ་རེད། ཡང་གསར་འགོད་པ་ཁ་ཤས་ཀྱིས་མུ་མཐུད་ནས་རྒྱ་ནག་ནང་གསར་འགོད་ཀྱི་ལས་དོན་སྐྱོང་བ་ལ་ཐོངས་མཆན་ཡིག་ཆ་མི་རག་པ་བཅས་ཀྱི་གནས་ཚུལ་ཡང་བྱུང་ཡོད་པ་རེད། ཕྱི་རྒྱལ་གསར་འགོད་པ་བརྒྱ་ཆ་མང་ཤོས་ཡིས་རྒྱ་ནག་ནང་དུ་གསར་འགོད་ལས་དོན་གྱི་བརྒྱུད་རིམ་ཁྲོད་དུ་སུན་གཙེར་རག་མྱོང་བ་དང་རྡུང་རྡེག་བྱས་མྱོང་བ། གནས་བཟོད་བདེ་བོ་མེད་པར་བཟོས་པ་སོགས་ཀྱི་ཉམས་མྱོང་ཡོད་པ་མ་ཟད། ཡང་གྱོད་དོན་ཞིག་གི་ཁྲོད་དུ་མི་ལ་ཐུག་འཕྲད་བྱ་རྒྱུ་དེ་ལ་གཞུང་གིས་བཀག་སྡོམ་བྱས་པ་བཅས་ཀྱི་ཉམས་མྱོང་བཅས་ལོ་འཁོར་སྙན་ཐོའི་ནང་དུ་གསར་འགོད་པ་ཚོས་རང་རང་གི་ཉམས་མྱོང་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་གཉིས་ཟླ་བ་བཞི་པ་གི་ཚེས་27་ཉིན་ཐུག་འཕྲད་བཟོ་རྒྱུ་ཐག་བཅད་ཡོད་པ་དང་། མུན་ཇེ་ཨིན་དང་ཐུག་འཕྲད་ཚར་རྗེས་ཀིམ་ཇོང་ཨུན་གྱིས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་དང་ཐུག་འཕྲད་བཟོ་འཆར་ཡོད་སྐོར་གསར་གནས་ཁག་ལ་བཏོན་པའི་གནས་ཚུལ་ཁག་གཞི་བཟུང་རྡོ་རྗེ་ཚེ་བརྟན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་ཏེ་ཡོད་རྒྱུ་ཡིན། དེ་རིང་ཕྱི་ཟླ་3་པའི་ཚེས་29་ཉིན་ལྷོ་བྱང་ཀོ་རི་ཡའི་སྐུ་ཚབ་རྣམས་ཕྱོགས་གཉིས་ཀྱི་ས་མཚམས་སུ་ཐུག་འཕྲད་བྱས་ཏེ། ད་ལོའི་ཕྱི་ཟླ་10པའི་ཚེས་27ཉིན་ལྷོ་བྱང་ཀོ་རི་ཡའི་ས་མཚམས་ཕན་མུན་ཇོམ་གྱི་ཞི་བདེ་ཁང་དུ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཐུག་འཕྲད་གྲོས་མོལ་བྱ་རྒྱུའི་ཚེས་གྲངས་གཏན་འཁེལ་བྱུང་འདུག་དུས་རབས་སྔོན་མའི་ལོ་རབས་50པ་ནས་ལྷོ་བྱང་ཀོ་རི་ཡ་གཉིས་དགྲ་ཁ་གཏད་དུ་གྱུར་ནས་དམག་འཁྲུག་གི་ཛ་དྲག་རབ་དང་རིམ་པ་ཞིག་བྱུང་བ་རྣམས་ཞི་འཇམ་གཏོང་རྒྱུ་དང་། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་རྣམས་མེད་པར་གཏོང་རྒྱུ། ཀོ་རི་ཡའི་གླིང་ཟུར་ཧྲིལ་བོ་རྡུལ་ཕྲན་མཚོན་ཆ་མེད་པའི་ལྟེ་གནས་ཤིག་ཏུ་བསྒྱུར་རྒྱུ་བཅས་ལ་གྲོས་མོལ་བྱ་འཆར་ཡོད་པ་དང་། ཕྱི་ཟླ་4པའི་ཚེས་4ཉིན་ལྷོ་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་ཅིག་སྔོན་ལ་ཐུག་འཕྲད་བྱས་ནས་ཕྱོགས་གཉིས་ཀྱི་འགོ་ཁྲིད་རྣམ་པའི་ཐུག་འཕྲད་གྲོས་མོལ་གྱི་གོ་རིམ་དང་སྒྲིག་སྲོལ། བདེ་འཇགས་སྲུང་སྐྱོབ་དང་གསར་འགྱུར་སྤེལ་ཕྱོགས་བཅས་ལ་སྔོན་འགྲོའི་གྲ་སྒྲིག་གི་ཚོགས་འདུ་འཚོགས་རྒྱུའི་གྲོས་མཐུན་བྱུང་ཡོད་པ་རེད། 1950ཐམ་པ་ནས་53བར་དུ་ལངས་པའི་ཀོ་རི་ཡའི་དམག་འཁྲུག་རྗེས་སུ་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་ཚོ་ཕྱི་ལོ་2000ལོ་དང་། 2007ལོ་བཅས་ཐུག་འཕྲད་ཐེངས་གཉིས་ལ་མ་གཏོགས་བྱུང་མེད། 1945ལོའི་ཀོ་རི་ཡའི་གླིང་ཟུར་དེ་ཉིད་ཨུ་རུ་སུ་དང་རྒྱ་ནག་གིས་རྒྱབ་སྐྱོར་བྱེད་པའི་བྱང་ཀོ་རི་ཡ་དང་། ཨ་མི་རི་ཁ་དང་ནུབ་ཕྱོགས་རྒྱལ་ཁབ་ཁག་གིས་རྒྱབ་སྐྱོར་བྱེད་པའི་ལྷོ་ཀོ་རི་ཡ་ཞེས་ལྷོ་བྱང་རྒྱལ་ཁབ་གཉིས་ལ་གྱུར་ཡོད། ལོ་རབས་90པའི་འགོ་སྟོད་དེ་ཨུ་རུ་སུ་ལ་དམར་ཤོག་གི་ལམ་ལུགས་འཐོར་ཞིག་སོང་བའི་རྗེས་སུ་བྱང་ཀོ་རི་ཡའི་རྒྱབ་སྐྱོར་པ་གཙོ་བོ་རྒྱ་ནག་ཡིན་པ་དང་། བདུན་ཕྲག་འདིར་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གསང་སྟབས་ཀྱིས་རྒྱ་ནག་ལ་འཚམས་འདྲིར་ཕེབས་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ལ་སྣེ་ལེན་གཟབ་རྒྱས་བྱས་པ་དང་། ཞི་ཅིན་ཕིང་དང་ཁིམ་ཇོང་ཨུན་གཉིས་ཀྱིས་གྲོས་མོལ་གཙོ་བོ་ཅི་ཞིག་བྱས་པ་ཕྱོགས་གཉིས་ཀྱི་སྲིད་གཞུང་ཁག་གིས་ཕྱིར་བསྒྲགས་བྱས་མེད་ཀྱང་། ཉམས་ཞིབ་པ་ཕལ་ཆེ་བས་རྒྱ་ནག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཚོས་ཁིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་། དེའི་རྗེས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཐུག་འཕྲད་གྲོས་མོལ་བྱ་འཆར་ཡོད་པ་དེའི་སྐབས་སུ་བྱང་ཀོ་རི་ཡའི་ལངས་ཕྱོགས་དང་རྩ་དོན་གང་འདྲ་ཞིག་མཁྲེགས་འཛིན་བྱ་དགོས་མིན། རྒྱ་ནག་གིས་བྱང་ཀོ་རི་ཡའི་གནད་དོན་གང་འདྲ་ཞིག་གི་ཐོག་ཏུ་རྒྱབ་སྐྱོར་བརྟན་པོ་བྱ་འཆར་ཡོད་མེད། ཞི་ཅིན་ཕིང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཐུག་འཕྲད་བྱས་མྱོང་ཡོད་པས། ཁོང་གིས་ཁིམ་ཇོང་ཨུན་ལ་ཌོ་ནལ་ཁྲམ་དང་གྲོས་མོལ་ཇི་ལྟར་བྱ་དགོས་མིན་རྒྱུས་སྟོན་མང་པོ་ཞིག་བྱས་ཡོད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ལྷོ་ཀོ་རི་ཡའི་གཅིག་གྱུར་བློན་ཆེན་གྱིས་གསར་འགོད་པ་ཚོར་བཤད་པ་ལྟར་ན། ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་ཐུག་འཕྲད་གྲོས་མོལ་སྐབས་སུ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་གནད་འགག་གཙོ་བོ་འཛིན་རྒྱུ་ཡིན་ཞེས་བཤད་ཀྱང་། བྱང་ཀོ་རི་ཡའི་སྐུ་ཚབ་ཀྱིས་རང་གི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུ་ཕྱོགས་གཉིས་ཀྱི་འགོ་ཁྲིད་རྣམ་པའི་གྲོས་གཞི་གཙོ་བོ་ཡིན་པ་ངེས་གཏན་བྱས་མེད་པ་དང་། 2017ལོར་བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་དང་རྡུལ་ཕྲན་མཚོན་ཆ་ལན་མང་ཚོད་ལྟ་བྱས་པར་བརྟེན། ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་དམག་འཁྲུག་རྒྱག་སྲིད་པའི་ཛ་དྲག་བྱུང་བ་དང་། ཨ་མི་རི་ཀའི་སྐམ་མཚོ་གནམ་གསུམ་གྱི་དམག་དཔུང་ཕོན་ཆེན་ཞིག་ལྷོ་ཀོ་རི་ཡ་དང་ཉི་ཧོང་གི་ཉེ་འཁོར་དུ་བཀྲམ་སྟེ། ཨ་མི་རི་ཁ་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་ཀྱིས་བྱང་ཀོ་རི་ཡའི་དམག་གི་དྲག་རྒོལ་བྱ་རྒྱུའི་སྡིགས་ར་བསྐུལ་མོད། འོན་ཀྱང་ད་ལོའི་ཕྱི་ཟླ་2པའི་ནང་ལྷོ་ཀོ་རི་ཡའི་ཕིན་ཁྲང་ས་གནས་སུ་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་འཚོགས་པ་དང་། བྱང་ཀོ་རི་ཡའི་རྩེད་འགྲན་རུ་ཁག་ལྷོ་ཀོ་རི་ཡ་ཚོགས་པའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་ལ་མཉམ་ཞུགས་བྱས་པ། ལྷག་པར་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱི་སྲིང་མོ་ཁིམ་ཡོ་ཇོང་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་གྱི་སྒོ་འབྱེད་མཛད་སྒོར་ཞུགས་ཏེ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་ཁིམ་ཡོ་ཇོང་ལ་གསོལ་སྟོན་བཤམས་ནས་སྣེ་ལེན་གཟབ་རྒྱས་བྱས་པ་དང་། ཁིམ་ཡོ་ཇོང་གིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡར་འཚམས་འདྲིར་ཕེབས་དགོས་པའི་མགྲོན་འབོད་བྱས་ནས་བཟུང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དམག་འཁྲུག་གི་ཛ་དྲག་ཞི་འཇམ་དུ་སོང་ནས་འབྲེལ་བ་ཡར་རྒྱས་སོང་བ་དང་། བྱང་ཀོ་རི་ཡ་གཞུང་གིས་རྒྱ་ནག་དང་ལྷོ་ཀོ་རི་ཡ། ཨ་མི་རི་ཁ་བཅས་ལ་ཐད་ཀར་གྲོས་མོལ་བྱ་རྒྱུའི་སྲིད་ཇུས་ཤིག་འཛིན་གྱི་ཡོད་པ་མ་ཟད། གཅིག་བྱས་ན་བྱང་ཀོ་རི་ཡས་ཨུ་རུ་སུ་དང་ཉི་ཧོང་ལའང་ཟུར་དུ་གྲོས་མོལ་བྱས་ནས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་ལམ་ཕྱོགས་སུ་སྐྱོད་ཀྱི་ཡོད་སྲིད། འདི་ཙམ་ན་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་སློབ་སྟོན་པ་ཡང་ཇེ་ཁྲིར་ཉི་མ་གཉིས་ལ་ལྷོ་ཀོ་རི་ཡར་འཚམས་འདྲིར་ཕེབས་ཏེ། ཁོང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཀྱིས་གྲོས་མོལ་ཅི་ཞིག་བྱས་པའི་བརྒྱུད་རིམ་རྣམས་ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཚོར་འགྲེལ་བཤད་རྒྱག་གི་ཡོད་པ་དང་། ཁིམ་ཇོང་ཨུན་པེ་ཅིན་ལ་འཚམས་འདྲིར་ཕེབས་པའི་སྐབས་སུ་བྱང་ཀོ་རི་ཡས་ཨ་མི་རི་ཁ་དང་ལྷོ་ཀོ་རི་ཡ་གཉིས་ལ་ཞི་བའི་གྲོས་མོལ་བྱ་འདོད་ཡོད། གལ་སྲིད་བྱང་ཀོ་རི་ཡའི་བདེ་འཇགས་སྲུང་སྐྱོབ་ལ་འགན་ལེན་ཡོད་ན་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་ཆོད་སེམས་ལ་འགྱུར་བ་མེད་ཅེས་གཏམ་བཤད་བྱས་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་ཚིག་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། གོང་དུ་ངོ་སྤྲོད་ཞུས་པ་ལྟར། བདུན་ཕྲག་སྔོན་མའི་ལེ་ཚན་འདིའི་ནང་ལ་མཁས་དབང་མི་ཉག་ཆོས་ཀྱི་རྒྱལ་མཚན་ལགས་ཀྱིས་བོད་ཀྱི་ཁང་པ་རྒྱག་སྟངས་དེ་བོད་མིའི་འཕྲོད་བསྟེན་དང་མཐུན་པ་ཞིག་ཡིན་པའི་སྐོར་ལ་གསུངས་པ་ཞིག་སྙན་སྒྲོན་ཞུས་ཚར་བ་དེ་ལྟར། ཁོང་གིས་བོད་ནང་གི་ལུང་པ་སོ་སོ་ལ་ཡོད་པའི་ཁང་པ་རྒྱག་སྟངས་ཀྱི་ཁྱད་ཆོས་རྣམས་ད་བར་མི་ལོ་སྟོང་ཚོ་མང་པོ་ཡི་རིང་ལ་ས་གནས་ཀྱི་དངོས་ཡོད་གནས་སྟངས་དང་བསྟུན་ནས་ཡར་རྒྱས་སོང་བའི་རིག་གཞུང་ཞིག་ཡིན་པ་དང་། དེ་དང་དེང་དུས་ཀྱི་འཛུགས་སྐྲུན་ལ་བེད་སྤྱོད་བྱེད་པའི་སྦི་ལ་ས་ལ་སོགས་པ་ལོ་བརྒྱ་སྐོར་རེ་གཉིས་ལས་ལོ་རྒྱུས་མེད་པའི་འཛུགས་སྐྲུན་གྱི་རྒྱུ་ཆ་ཞིག་ཡིན་ཏེ། དེ་གཉིས་ཀྱི་བར་ལ་དགེ་སྐྱོན་སྐོར་ལ་འགྲེལ་བརྗོད་བྱས་པའི་སྐོར་ལ་ཐེངས་འདིར་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་དང་པོ་ཁོང་གིས་ཁོང་གི་ཕ་ཡུལ་མི་ཉག་ལ་མཚོན་ན། ལོ་འགའ་ཡི་གོང་དུ་ཁང་པ་གསར་པ་བརྒྱབ་ནས་དེ་ལ་ཚོན་ཁྲ་ཁྲ་ཟིང་ཟིང་འདྲ་མིན་བྲི་བའི་ལུགས་སྲོལ་དར་ཡོད་ན་ཡང་། རིམ་བཞིན་ས་གནས་མི་མང་གིས་དུས་ཚོད་ཅུང་ཐུང་ནས་བྱེད་སྲོལ་དེ་མེད་པ་བཟོས་ཡོད་པའི་སྐོར་ལ་ཆ་འཕྲིན་དུ་མི་མང་ལ་གཏམ་བཤད་མཛད་སྐབས་འགྲེལ་བརྗོད་བྱས་ཡོད་པ་རེད། ད་ང་ཚོ་མི་ཉག་ལ་ཟླ་གཉིས་བཞི་གཉིས་ད་དེ་འདྲ་བཀོད་མཁན་དུ་མེད་དེ། ཡིན་ན་ད་མི་སེར་གྱི་སོ་སོ་འདུག་ས་གི་ནང་ལ་དང་པོ་དེ་འདྲ་བཟོ་ནས་ཤིང་ཐག་བརྒྱབ་ནས་ཀྲོང་ཤུ་ཤིང་གི་ཤིང་ཆ་ཚང་མ་བཟོས། ད་ནས་ཚང་མ་གི་རི་མོ་བྲིས། རི་མོ་བྲིས་ནས་ལྷ་ཁང་དང་འདྲ་འདྲ་བཟོས། ཡིན་ནའང་ལོ་10་འགོར་མ་སོང་། དེ་མི་སེར་ཚོ་གི་ལྟ་གི་ཨ་ཡོ་ད་དེ་མི་དེ་ཡིན་ཟེར། ད་ང་རང་ཚོ་གི་ཁོ་ལུགས་སྲོལ་ང་ཚོ་ལྷ་ཁང་ཡོད་རེད་མ་རེད། ཨོ་ལྷ་ཁང་ནང་ལ་ལོ་རེ་བྲིས་ན་བྲིས། ཚོན་བཏང་ན་བཏང་། དེ་ནས་ཀ་ད་རྡོ་མ་ཚོ་ལ་བརྐོས། ཤིང་བརྐོས་ཏེ་བརྒྱབ། ད་དུ་ཁོ་ང་ཚོ་གི་ལྷ་མཆོད་ས་རེད་ཨ་རེད། ད་ང་རང་ཚོ་མི་སེར་འདུག་ས་ལ་དེ་འདྲ་ཚོན་ཅིག་བཏང་ནས། ལོ་དང་པོ་ད་ཁྱོད་ཚོ་གི་གཏོང་ན་ང་ཚོ་དང་ཁོ་ཚོ་གི་གཏོང་དེ་ཟེར། ང་ཚོ་མི་སེར་ལ་ཡོང་ཅིག་རྒྱ་སྐད་ལ་ཡིན་ན་ཕན་པའི་སི་ཤང་ང་ཚོ་ད་བོད་སྐད་ཐོག་ལ་ཡིན་ན་ཁ་ཕོ་རེ་ཟེར། ད་ཆ་འཕྲིན་གི་ཁ་ཕོ་རེ་ཨེ་ཟེར། ཁ་ཕོ་རེ་རེད་མོ། ད་ཁོ་ཟེར་ན་ང་ཟེར་ཅིག་ཅིག་ད་ངོ་མ་ལོ་10་ཙམ་འགྲོ་ཚར་ཁ་དེ་ལྟ་ཁ་ཅིག་མི་སྐྱིད་དོ། སྐྱིད་པོ་མ་རེད། ད་ད་ལྟ་འདྲ་འདྲ་ཡིན་ན་ང་ཚོ་མི་ཉག་ཚང་ད་ཤིང་དེ་བཟོས་ད་ནི་ད་ཚང་མ་གི་རི་མོ་ཅི་ཤེས་ནས་དེ་རི་མོ་མ་བྲིས་ན་ཡག་འདུག་ད་རྒྱ་ནག་གི་ཅིག་ཡུལ་སྐོར་དེ་འདྲ་འོང་མཁན་ཚོ་གིས་ད་ཁྱོད་དེ་རི་མོ་བྲིས་ན་ཡག་པོ་རེད་ཟེར་བཞིན་མེད་དོ། ད་ལྷ་ཁང་འདྲ་ཡིན་ན་ཁོ་རི་མོ་བྲིས་ཁོ་རང་གི་ལུགས་སྲོལ་རེད། མི་ཚེ་མི་སེར་འདུག་ས་དེ་ཁོ་དཀར་པོ་བཟོས་ནས་བཞག་ན་དགའ་འདུག་འཛམ་གླིང་གི་ཡུལ་གྲུ་འདྲ་མིན་ལ་ནི་ཡུལ་སྐོར་དུ་འགྲོ་མཁན་མི་རྣམས་ཀྱིས་ས་གནས་ཀྱི་སྲོལ་རྒྱུན་ནས་ཡོད་པའི་ལུགས་སྲོལ་ལ་མྱོང་བ་བྱེད་པར་འགྲོ་གི་ཡོད་པར་བརྟེན་ནས། གོང་དུ་མི་ཉག་ཆོས་ཀྱི་རྒྱལ་མཚན་ལགས་ཀྱིས་གསུངས་པ་ལྟར། ཁྲ་ཁྲ་ཟིང་ཟིང་གིས་བཟོས་པའི་འཛུགས་སྐྲུན་ནང་སྡོད་རྒྱུ་ལ་དགའ་མོས་བྱེད་ཀྱི་མེད་པ་རེད། ཡང་ཁོང་གིས་དེ་ལྟར་མི་ཉག་ཁུལ་དུ་ཚོན་ཁྲ་ཁྲ་ཟིང་ཟིང་གཏོང་མཁན་མེད་པ་བྱུང་ཡོད་ན་ཡང་། འགའ་ཤས་ཀྱི་ཁང་པ་ནང་ལ་རྒྱ་སྐད་ནང་ཆིང་ཆི་ཟེར་བའི་རྩི་གཏོང་མཁན་ཡོད་པ་དང་། དེ་ལ་སྐྱོན་ཅི་ཡོད་པའི་སྐོར་ལ་འདི་ལྟར་གསུངས་འདུག་ད་ཟླ་ཉིན་ནི་ཁ་ཤས་ཡིན་ན་ཡང་ད་ལྟ་འདི་ལྕགས་ཀྱུ་ཆི། ཡང་མིན་ན་ཆིང་ཆི་འདྲ་ཅིག་གཏོང་ལ་རེད་ཨ་རེད། ཆིང་ཆི་གཏོང་ན་དེ་ནི་ཁོ་ནང་ནང་མི་རེད་ཅིག་གི་ཁྱད་པར་ཡོད་རེད་ཨ་རེད། ཡིན་ན་ཡང་ཡང་ཟླ་ཉིན་ཁ་ཤས་ལ་ནང་ལ་རི་མོ་བྲིས་ཡོད་མ་རེད། ད་རི་མོ་བྲིས་ན་ཆིང་ཆི་གཏོང་དགོས་རེད། དེ་ནས་ཡང་ཁ་ཤས་ཀྱིས་རི་མོ་མ་བྲིས་ན་ཆིང་ཆི་གཏོང་ཟེར། ཆིང་ཆི་གཏོང་ན་ཡ་ཡི། ང་ཚོ་ཁང་པ་ནང་མེ་ཅིག་འབར་མི་ཉན་མི་ཚེ། ཆིང་ཆི་གི་མེ་དེ་ཐལ་འཐེན་ཤི་འདུག་ཟེར། གཅིག་གཉིས་ཡིན་ན། ང་རང་ཚོ་གི་ད་ཁང་པ་ང་རང་ཚོ་གི་ཤིང་ཆ་རེད་ཨ་རེད། ཤིང་གི་དེ་ནས་ཤིང་ཐག་ཤིང་ཐག་ཟེར་གི་རེད། ད་ང་ཚོ་མི་ཉག་གི་ནི་ཤིང་ཐག་ད་ཨ་ན་ཆེ་དུ་ཟེར་ཤིང་ཆ་རྒྱབ་ནས་དེ་འདྲ་བཟོ་བཟོ་དེ་ལ་ཆིང་ཆི་ཅིག་གཏོང་ན་ཁང་པ་དེ་དྲོ་པོ་མ་རེད། ཁོ་རང་ཤིང་ཁོ་རང་ངོ་མ་དེ་ཤིང་ཆ་དེ་བཞག་བཞག་ན་ཆིང་ཆི་ཡང་མི་གཏོང་། ཚོན་ད་ག་ལ་གཏོང་། ཚོན་གཏོང་ན་འཆག་ལ་རེད། ཁོང་གིས་དེ་ལྟར་ཁང་པའི་ནང་ལ་ཚོན་མི་གཏོང་བར། སྲོལ་རྒྱུན་ནས་ལུགས་སྲོལ་ཡོད་ས་ལ་ཤིང་ཆ་ཡིས་ལས་པའི་ཁང་པ་རྣམས་ལ་ཡང་ཚོན་གཏོང་མི་ལོ་བ་དང་། དེ་བཞིན་ཤིང་ཆ་ཡིས་བཟོས་པའི་ཁང་པའི་སྐོར་ལ་འདི་ལྟར་གསུངས་འདུག་ད་ང་རང་ཚོ་གི་གཟུགས་པོ་ལ་ངོ་མ་དེ་ཁོ་རང་ཤིང་ཆ་དཀར་པོ་དེ་ཁོ་རང་བཞག་ན། ང་ཆུང་ཆུང་ཡིན་ཁ་ང་ཚོ་ཕ་ཡུལ་ལ་ད་ཤིང་ཚང་མ་གཏོང་ཐུབ་ན་གཏོང་རེད། ཤིང་གཏོང་མ་ཐུབ་ན་ཤིང་སྐད་ཅིག་ཚོ་གཏོང་ལ་མ་རེད། ཤིང་ཐག་དེ་ཤིང་ཆ་དེ་འདྲ་བཟོ་ད་མོ་ད་ཡང་ཅིག་འདུག་ས་ནང་ལ་ཡིན་ན་ཡང་ཤིང་ཚང་མ་རྒྱབ། ད་ལྟ་ང་ཚོ་དར་རྩེ་མདོ་ད་ལྟ་ང་ཚོ་ཕ་ཡུལ་ཡས་མས་ལ་ཡང་སྔོན་མ་ཡིན་ན་ཤིང་ཡག་པོ་ཡོད་རེད་ད། ཟླ་ཉིན་བཞི་ཉིན་གཅིག་ང་ཆུང་ཆུང་ཡིན་ཁ་ནས་1950། 55 56ནས་ཤིང་བཅད་ནས་མར་ལ་ཁུར་ནས་ད་ཟླ་ཉིན་གཞེས་ཉིན་ཀྲུའུ་རོང་ཅི་གིས་1999ལོ་དུས་གང་ཧྭན་ལི་མ་བཟོ་མི་ཚེ། ཕུག་གི་ཤིང་ཁུར་ཟེར་རེད་མི་ད་ལུང་པ་ལ་ཤིང་ད་ལྟ་དཀོན་པོ་ཚེ་རེད་ཟེར་རེད། ཡིན་ན་ད་ཆེ་ཡིན་ན་ཤིང་ཡོད་ཡོད་རེད་མོ་ཨ་རེད། དེ་ཡིན་ཁ་ངོ་མ་ཡིན་ན་ཤིང་ཁོར་དཀར་པོ་བཞག་ཚོན་དུ་ཕྱི་ཡང་མི་གཏོང་དེ་འདྲ་བཟོ་ན་གཟུགས་པོ་ལ་ཕན་ཆེ་འདུག་ཟེར། ད་ད་ལྟ་འདྲ་འདྲ་ཡིན་ན་ང་ཚོ་ཕ་ཡུལ་ལ་མི་སེར་ཚོ་གི་ད་ལྟ་སོ་སོ་གི་དངོས་སུ་ད་སོ་སོ་བེད་སྤྱོད་བྱས་ནས་ཨ་རེད། ད་ང་ཚོ་རྒྱ་སྐད་ཡིན་ན་实践当中自己就觉悟了啊，实用当中自己知道了。 སོ་སོ་བེད་སྤྱོད་བྱས་ན་ཧ་གོ། ཚོན་གཏོང་ན་མི་ཡག་འདུག་འཁྱག་འཁྱག་འདུག་ལ་ལྷ་མོ་འགྲོ་དགོས་རེད་ཨ་རེད། དེ་ལྟར་མི་ཉག་གི་མི་རྣམས་ཀྱིས་རང་གི་དངོས་སུ་མྱོང་བའི་ཉམས་མྱོང་ལས་ཚོན་འདྲ་མིན་གཏོང་བ་དང་ཁྱིམ་ཆས་བཙུགས་པའི་སྐྱོན་ཅི་ཡོད་པ་ཤེས་རྟོགས་བྱུང་ནས། ད་ལྟ་བྱ་སྤྱོད་དེ་འགྱུར་བ་བཏང་ཡོད་པ་ཞིག་རེད། དེ་ནས་ཁོང་གིས་བོད་མི་མང་པོ་ཡིས་ཨ་གསར་བྱས་ནས་ཁང་པ་ལ་ཚོན་འདྲ་མི་འདྲ་གཏོང་བ་འདི་བོད་མིའི་སྲོལ་རྒྱུན་གྱི་རིག་གཞུང་ཞིག་མ་ཡིན་པར། མི་གཞན་ལ་དཔེ་ལེན་པ་ཞིག་ཡིན་པའི་སྐོར་ལ་འདི་ལྟར་གསུངས་འདུག། ང་ཚོ་ཐད་ཀར་ལྟ་དགོས་མ་རེད། ད་ལྟ་ངོ་མ་ང་ཁྱེད་ཚོར་ད་ཅི་ཕ་ལོ་དེ་ཀརྨ་པ་གི་ལྷ་ཁང་ནང་ཁོ་ཚོས་ཤིང་སྤྲོ་ཁེ་ལ་ཟེར་ཡོད། ད་རེས་ཨ་ན་ཀྲུ་པུ་གི་ཁང་པ་ནང་གི་ཨ་འདུ་ཚོ་ངོ་མ་དུས་ཚོད་ནང་གི་ད་བཟོ་སྟངས་མང་པོ་ཅིག་ད་དཔེར་ན་ཅིག་ད་ལྟ་ག་ན་རེད། རྟ་བརྒྱའི་བུམ་བཟང་འདྲ་འདྲ། ད་དེ་རྟ་བརྒྱའི་བུམ་བཟང་འདྲ་དེ་ཅིག་འདྲ་འབྲུག་འདྲ་དེ་ཚོ་ད་ཁ་ཅིག་ང་ཚོ་བོད་པ་གི་ཐུགས་ང་གཟིགས་ཏེ་ཡོད་ཀྱི་རེད། ཡིན་ན་ཡང་དེ་དེ་མང་ཆེ་བ་དེ་ངོ་མ་ད་ལྟ་བལ་ཡུལ་གི་དེ་རེད། བལ་ཡུལ་གི། ད་ཡིན་ན་བལ་ཡུལ་གི་ནང་ལ་ཚང་མ་དེ་འདྲ་ཡོད་མ་རེད། བལ་ཡུལ་གི་ད་ཆ་རྐྱེན་ཡོད་མཁན་གི་ད་དེ་དེ་རེད། ཡིན་ན་ང་ཚོ་དེ་ཡིན་གཅིག་མིན་གཅིག་ཁོ་གི་དེ་བཟོ་དགོས་ཀྱི་ཡོད་མེད་དེ་ང་རང་ཚོ་ད་ཡིན་ན་དཔེར་ན་ང་ཚོ་ད་རེས་ན་ང་ཚོ་སྐད་ཆ་བཤད་ས་ཀྲི་པུ་གི་ནང་ལ་རེད། ཁོ་གི་དེ་བཟོ་ཡག་པོ་ཡོད་ན་ཉན་རེད། ཡིན་ན་ང་ཚོ་མི་སེར་དོ་ཁ་ཁ་ཁ་ཚོ་གི་ཁྱོད་ལ་དངུལ་ཡོད། ཁྱོད་དེ་གི་དེ་ནི་འགྲོ་སོང་གཏོང་ཐུབ་ན་ཁྱོད་བཟོ་ན་ཉན་རེད། ཡིན་ན་གཏོང་མ་ཐུབ་ན་ཁྱོད་ཡིན་གཅིག་མིན་གཅིག་དེ་འདྲ་གཏོང་དགོས་ཀྱི་དོན་དག་གཏན་ནས་ཡོད། དེ་འདྲ་ཡིན་ཁ་དེ་ང་ཚོ་གི་རིག་གནས་དེ་ལ་དེ་ནི་དེ་ཤུལ་འཛིན་བྱས་དེ་ཡར་རྒྱས་དང་དེ་ཤུལ་འཛིན་མ་རེད། ང་རང་ཚོ་གི་ཤུལ་འཛིན་དགོས་ཡ་དེ་ང་རང་ཚོ་གི་ཁང་པ་རྒྱག་སྟངས། ང་རང་ཚོ་གི་གྱང་གདོང་སྟངས། ང་རང་ཚོ་གི་ཀ་བཙུགས་སྟངས། ང་རང་ཚོ་གི་དེ་ནི་དཔེར་ན་ད་ཁ་ཚོང་ཁོ་ཚོ་ཁ་ཤས་ཀྱིས་ཟེར་གི་ཟེར་འདུག་ཨ་རེད། ད་སྔོན་མ་ཡིན་ན་ང་ཚོའི་ཤུལ་བཞག་ལ་ཡིན་ན་བ། དེ་ནས་ར་ལུག་ཕག་དེ་ཚོ་དེ་རྟ་དང་དེ་ཚོ་བཞག་ས་རེད་ཨ་རེད། ད་ད་ལྟ་ང་ཚོ་ཡར་རྒྱས་འགྲོ་ནས་ཅིག་ས་ཆ་རྒྱ་ཆེན་པོ་ཡོད་ན་ཁྱོད་ཕག་ར་ལུག་ར་ཅིག་བ་མོ་བཞག་ས་ཁ་ཁ་བཞག་ན་ཉན་རེད། དེ་ཚོ་ཅིག་ང་ཚོ་གི་གཙང་མ་བཟོ་རྒྱུ་དེ་ཚོ་ང་ཚོ་གི་ཡར་རྒྱས་དགོས་རེད་མི་ཚེ། དེ་ཡིན་ཁ་ང་ཚོ་གི་རིག་གནས་དེ་ཧ་མི་གོ་ན། དེ་ནས་ཕར་ལ་ལྟ་ཚུར་ལ་ལྟ། མར་ལ་བལ་ཚུར་ལ་ལྟ་དེ་ནས་ཚུར་ལ་ཅིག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 ་དེ་དགོས་མ་རེད། ང་རང་ཚོ་ལ་ང་རང་ཚོ་ལ་དེ་གི་རིག་གནས་ཡོད་རེད། དེ་ལྟར་ང་རང་ཚོ་ལ་རང་གི་རིག་གནས་ཡོད་པ་དེ་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་མི་རབས་གོང་མ་རྣམས་ཀྱིས་ས་གནས་ཀྱི་བཀོད་པ་དང་ས་གནས་ཀྱི་མི་ཡི་འཕྲོད་བསྟེན་དང་མཐུན་པའི་ཐོག་ནས་རིམ་པ་བཞིན་ཡར་རྒྱས་གཏོང་བ་ཞིག་ཡིན་པའི་སྐོར་ལ་འགྲེལ་བརྗོད་གནང་འདུག། ང་རང་ཚོ་ལ་ང་རང་ཚོ་ད་ལྟ་མི་ཚེ་ཆེ་ཡིན་ན་ང་ཚོ་བོད་མི་རིགས་ཀྱི་དེ་ནས་ལོ་རྒྱུས་དུ་ལོ་ངོ་སྟོང་ཕྲག་ལྔ་དྲུག་གི་ལོ་རྒྱུས་ཡོད་རེད། དེ་མི་ཚེ་ང་ཚོ་ལ་དེ་མ་ཉན་ཐེ་དེ་རེད་དེ་ཟེར་རྒྱུ་ཡོད་ལ་མ་རེད། ང་ད་ཅི་ཟེར་ཟེར། ཧྲུའུ་ཉི་དང་ལྕགས་ཀྱི་དེ་གི་ཁང་པ་ལས་རྒྱུ་གི་ལོ་ངོ་200གི་ལོ་རྒྱུས་མི་ཚེ་ཡོད་མ་རེད། ལོ་ངོ་200། ད་ལོ་ངོ་200རེད་ཁ་ད་ད་ལྟ་ཁོ་གི་སྐྱོན་མང་པོ་ཅིག་རེད་ཤི་ཡོད་རེད། ཚ་ཚིག་ལ་གནོད་དོ་ཅི་གནོད་དོ་མ་གནོད་དོ། ད་ལྟ་ང་ཚོ་རྒན་བདག་གིས་ཟེར་ཐལ་མོ། ཧྲུའུ་ཉི་ཁང་པ་ཅིག་མ་བཤིག་ན་ཟ་རུ་ཟོ་རུ་དུ་ཕོ་ས་ཡོད་ལ་མ། ང་རང་ཚོ་བོད་པ་གི་ཁང་པ་གི་ཅིག་ཁོ་ཡོང་ལ་ཅིག་ལས་དགོས་ན་ས་ས་རེད། རྡོ་རྡོ་རེད། ཤིང་ཤིང་རེད། ཤིང་ཐབ་ཆག་ཅིག་ཡིན་ན་ཐབ་ནང་མ་ཡིན་ན་ཡར་འབུད་ན་ཉན་རེད། དེ་འདྲ་ཡིན་ཁ་དེ་ལ་ང་གི་ལྟ་ན་ང་རང་ཚོ་གི་བོད་ཀྱི་ས་གནས་སོ་སོ་ལྷག་པར་དུ་དེ་རིང་ང་ཚོ་ཤར་འཕྲིན་གྱི་ས་ཆ་དེ་ལ་ཡོད་པའི་རིག་གནས་དེ་ཁྱོད་ཚོ་ལ་ལོ་ངོ་སྟོང་ཕྲག་བཞི་ལྔ་གི་ཐོག་ནས་ཚོད་བགམ་ཐེབས་པ་རེད། ལོ་ངོ་སྟོང་ཕྲག་བཞི་ལྔ་གི་ནང་ལ་དེ་གི་ནང་ལ་མ་འདང་ཡོད་ན་ང་ཚོ་གི་ཉེན་ཁའི་བཟོ་ཡག་རུ་གཏོང་ནས་ད་ལྟ་མི་ཚེ་དེ་བྱས་པ་རེད། དེ་གི་ང་ཚོ་ལུས་ཞབས་གཏོང་གི་མ་རེད། དེ་གི་ཁྱོད་ཚོ་ལ་མགོ་སྐོར་གི་མ་རེད། དེ་ང་རང་ཚོ་གི་ལོ་རྒྱུས་ཐོག་གི་ཅི་འདྲ་ཅིག་ཡོད་ན་དེ་ང་རང་ཚོ་གི་ཤུལ་འཛིན་བྱེད་དགོས་ཡ་དེ་ཅི་འདྲ་འདི་ནས་གལ་ཆེན་པོ་རེད་བསམ་གི་འདུག་དེ་ཚང་མ་ལ་བཀའ་ཐེ། དེ་ནས་ད་ང་གི་ཅིག་དོན་དག་མང་པོ་མང་པོ་ཅིག་བཤད་རྒྱུ་མེད་དོ། དེ་ང་གི་བཤད་པའི་ནང་ལ་ ཡང་ཁྱོད་ཚོ་ལ་ཅིག་བསམ་བློ་བཏང་རྒྱུ་ཐོག་ལ་ཕན་ཐོགས་དྲི་མེད་རེ་ཡོད་ན་ནི་ཁྱོད་ཚོ་གི་སེམས་ལ་བཞག་རོགས། དེ་ང་གི་ཟེར་ཟེར་དུ་ཡོད་ཅིག་མ་ཉན་མཁན་ཡིན་ན་དེ་ཁྱོད་ཚོ་ཚིག་པ་མ་ཟ་རོགས། གསན་མཁན་རྣམ་པ་ཚོ། གོང་དུ་ཞུས་པ་དེ་ནི་མཁས་དབང་ཁམས་མི་ཉག་ཆོས་ཀྱི་རྒྱལ་མཚན་ལགས་ཀྱིས་བོད་ཀྱི་ཁང་པ་རྒྱག་སྟངས་དང་བོད་མིའི་འཕྲོད་བསྟེན་བར་གྱི་འབྲེལ་བ་ཡི་སྐོར་ལ་བཀའ་སློབ་གནང་བ་ཞིག་ང་ཚོའི་རླུང་འཕྲིན་ཉན་མཁན་ཚོ་ཐད་ཀར་འབྲེལ་བ་ཡོད་པ་ལ་བརྟེན་ནས་ཟུར་འདོན་གྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་པ་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ལ་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་ཡང་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོ་གི་ལས་བྱེད་ཟུར་པ་སྒྲོལ་མ་སྲི་ཐར་ལགས་ཀྱིས་གོ་སྒྲིག་དང་གཙོ་སྐྱོང་གནང་ཟིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་གསན་འབུལ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ད་ལྟ་རྣམ་པ་ཚོས་གསན་བཞིན་པ་དེ་ནི་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་སོ་ཡ་ལའི་ལེ་ཚན་རེད། ང་ལས་རིམ་དེ་གཙོ་སྐྱོང་ཞུ་མཁན་སྒྲོལ་མ་སྲི་ཐར་ཡིན། དེ་རིང་གི་ལས་རིམ་ནང་དུ་རྣམ་པ་ཚོ་ལ་ལྷ་ས་ག་པར་ཆགས་ཡོད་རེད། གསལ་བྱེད་30། རི་དེ་ག་རེ་ཞུ་ལ་སོགས་པའི་བྱིས་པའི་གླུ་ཁག་ཅིག་བར་མཚམས་མེད་པར་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཤེས་སོང་ང་། བྱས་ཙང་། མ་བརྗེད་པ་བྱས། སེམས་ནང་ཡག་པོ་ཅིག་ངེས་ཤོག་ཨ། ད་ལྟ་རྣམ་པ་ཚོས་གསན་བཞིན་པ་དེ་ནི་སོ་ཡ་ལའི་ལེ་ཚན་རེད། ད་རིང་གི་ལེ་ཚན་ནང་དུ་བྱིས་པའི་གླུ་ཁག་ཅིག་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་འདི་ཚོ་འགོ་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་2པ་གི་ཚེས་14། ཕྱི་ལོ་2018ལོ་གི་ཟླ་བ་3པ་གི་ཚེས་30། རེས་གཟའ་པ་སངས་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2པ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བལ་ཡུལ་ནང་བསྡད་མཁན་ཨ་གྲགས་ལགས་ཀྱིས་ད་ལོ་གི་བོད་ཀྱི་རང་བཙན་སྒེར་ལངས་གསུམ་བཅུའི་དུས་དྲན་མ་ཁ་གཉིས་ཟེར་ལ་བོད་ཀྱི་རྒྱལ་དར་ཤར་བསྡད་པའི་པར་ཚོ་ངོ་དེབ་ནང་བཀོད་ཡོད་པ་དེ་དང་དེ་མིན་པ། བལ་ཡུལ་ནང་གི་ཕྱིའི་རྒྱལ་ཁབ་ཁག་གི་གཞུང་ཚབ་ཁང་ཁག་ལ་བལ་ཡུལ་ནང་གི་འགྲོ་བ་མིའི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་བ་ལ་རྒྱབ་སྐྱོར་གནང་རྒྱུ་མ་བྱུང་ཟེར་འབོད་སྐུལ་བཟོ་སོང་ཟེར་ཁྱེད་བལ་ཡུལ་གྱི་བདེ་འཇགས་ཉེན་ལས་ཉིན་གཅིག་དོ་དམ་བཀག་ཉར་མཛད་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། བལ་ཡུལ་ནང་གནས་འཁོད་བོད་མི་ཞིག་གིས་འདི་ལོའི་གསུམ་བཅུའི་དུས་དྲན་མ་སླེབས་པའི་གོང་ལ་སྤྱི་ཚོགས་དྲ་རྒྱ་ངོ་དེབ་ཐོག་བོད་ཀྱི་རྒྱལ་དར་འཁྱེར་བའི་འདྲ་པར་ཞིག་བཞག་པར་བརྟེན་ནས་བལ་ཡུལ་བདེ་འཇགས་མི་སྣས་ཁོ་པ་ཉིན་གྲངས་10དོ་དམ་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་བལ་ཡུལ་ནང་ལ་གནས་འཁོད་བོད་མི་ཨ་གྲགས་ལགས་ཀྱིས་ཕྱི་ལོ་2018ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་མ་སླེབས་པའི་གོང་ལ་བོད་ཀྱི་རྒྱལ་དར་འཁྱེར་བའི་འདྲ་པར་ཞིག་ཁོང་སྒེར་གྱི་ངོ་དེབ་དྲ་རྒྱར་བཞག་ཡོད་པ་དང་། དེ་ག་ནང་བཞིན་བལ་ཡུལ་ནང་ལ་ཡོད་པའི་ཕྱི་རྒྱལ་གྱི་གཞུང་ཚབ་ལས་ཁང་ཁག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་རྒྱབ་སྐྱོར་ཡོང་བའི་ཞུ་ཡིག་ཕུལ་བ་སོགས་ལ་བརྟེན་ནས་བལ་ཡུལ་བདེ་འཇགས་མི་སྣས་ཁོང་ཉིན་གྲངས་10དོ་དམ་བཀག་སྐྱིལ་བྱས་ཡོད་པ་རེད། བལ་ཡུལ་བདེ་འཇགས་མི་སྣས་ཁོང་དོ་དམ་བྱེད་ཕྱོགས་སྐོར་ཨ་གྲགས་ལགས་ཀྱིས་ཨ་རི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། ལགས་རེད། ད་ང་དེ་ཁ་སང་ཕྱི་ཟླ་3པའི་གི་ཏ་རིག་10གི་དགོང་དག་དེ་ལ་ཟིན་པ་རེད། དེ་ཟིན་པའི་རྒྱུ་མཚན་ག་རེ་ཟེར་ན། ད་དེ་ང་ཚོ་དེ་ཕྱི་ཟླ་3པའི་ཏ་རིག་10ཉིན་མོ་དེ་གསུམ་བཅུ་དུས་དྲན་འཁེལ་དེ་ཡིན་རུང་། ཨ་ནི་ཏ་རིག་9ཉིན་མོ་དེ་བལ་ཡུལ་གྱི་ད་ལྟ་རྒྱ་ཆེ་བའི་གཞུང་ཚབ་ཁག་10ཟེར་གྱི་ལས་ང་ཚོ་དེ་གསུམ་བཅུ་དུས་དྲན་གྱི་ད་ཞུ་ཡིག་འདྲ་པོ་དེ་འདྲ་ཕུལ་བ་ཡིན། དེའི་ནང་ལོགས་ཀྱི་གནས་སྟངས་དེ་ཚོ། འོ་དེ་བྱས། ཨ་ནི་གཉིས་པ་དེ་ད་ག་རེ་ཟེར་གྱི་རེད། བོ་ད་གི་ཁྱད་ལྡན་ཆོས་ཕྱོགས་དེ་ཟ་ཁང་གི་ཐོག་ལ་ད་བལ་ཡུལ་ནང་ལོགས་ཀྱི་ས་ཆ་དེ་ད་ཡིན་པ་ཧ་གོ་བ་ཆེད་དུ་ལ་པར་གྱི་འཇོག་གི་རེད། དེ་རྒྱ་དར་ཟེར་ནས་ད་དེ་པར་དེ་ཉིད་ཀྱི་ད་ལྟ་ཕེ་སི་བུག་གི་ངོ་དེབ་སྒང་ལ་བཞག་པ་ཡིན། ད་དེ་བལ་ཡུལ་གྱི་པུ་ལི་སི་གི་ད་ལག་པ་ལ་ག་འདྲ་རག་ཡིན་ན་རག་འདུག་བ། འོན་ཏེ་བྱས་ནས་ལམ་ཁ་ལ་ད་ཁྱེད་རང་གི་འདི་རེད་ཤག་ཟེར་ནས་ང་ལ་དེ་པར་དེ་བསྟན་ནས་ང་ཟིན་སོང་ལ། ཉི་མ་ག་ཚོད་ཅིག་དོ་དམ་བྱས་རེད་པས། དོ་དམ་བྱེད་པའི་སྐབས་སུ་ཁྱེད་རང་ལ་དཀའ་ངལ་འདྲ་བོ་ཅིག་ག་རེ་བྱུང་སོང་། ཁོང་ཚོས་དྲི་རྩད་འདྲ་བོ་ཅིག་ག་འདྲ་བྱེད་ཀྱི་འདུག་ད་དོ་དམ་བྱས་ཏེ་ཕྱི་ཟླ་ག་རེ་ཟེར་གྱི་རེད། ཏ་རིག་10གི་དགོང་དག་དེ་ལ་ཟིན་པ་རེད། ཨ་ནི་བོ་ད་གི་ད་ལྟ་དེ་ཅོ་ཀི་ལ་ཉི་མ་དྲུག་བཅུག་པ་རེད། ཨ་ནི་དེ་ནས་མར་ཁྲིམས་ཁང་ནང་ལ་ཁྲིམས་ཐག་འདྲ་པོ་བཅད་ཉི་མ་གཉིས་ཙམ་ཁྱེར་སོང་། ཨ་ནི་ཉི་མ་གཉིས་འདི་གི་ག་རེ་ཟེར། ཁྲིམས་ཁང་ནས་དེ་ནས་མར་ཉིན་གུང་སྐད་ཆ་ཡིན་ན་ཅིག་ལོག་གི་འདུག་ཆེན་པོའི་ཞིབ་བཤེར་ལས་ཁུངས། འོ་དེ་ནང་ལོགས་ལ་ད་ང་དེ་པ་སི་དང་འདྲ་གང་ཡང་མ་རག་དེ་ནས་བྱས་ནས་རྗེས་ལ་དེ་ནས་ཨེམ་བུ་ཀ་ཤན་ལ་ཕར་རྩིས་སྤྲད་པ་རེད་ལགས། དོ་དམ་བྱེད་པའི་སྐབས་སུ་ཡང་རྡུང་རྡེག་བཏང་ཡ་དང་དེ་འདྲའི་གི་གནས་ཚུལ་བྱུང་སོང་ཡ། ལགས་འོང་། དེ་ད་སྤྱིར་བཏང་ཚུར་ཟིན་ཉིན་མོ་དེ་ལ་ད་ཁྱེད་རང་གི་དེ་ནས་ཨ་ནི་ དཔེ་མ་སྲིད་པ་ནོར་འཁྲུལ་ཆེན་པོ་བྱས་རེད་ཟེར་ནས་ཁྱེད་ནག་ཉེས་ཆེན་པོ་རེད་ཟེར་ནས་ང་གདོང་རྒྱག་འདྲ་བོ་ཞིག་ཟ་ཟ་ག་ལ་ཞུ་ཡ་འདྲ་བོ་དེ་འདྲས་དེ་ཉེས་རྡུང་འདྲ་བོ་ཏིག་ཏིག་བཏང་སོང་ལགས། ལགས་ལགས། ཨ་ནི་དེ་ག་ལ་མ་གིན་ཁྲིམས་ཁང་ནང་ནས་ཁྱེད་རང་ལ་ད་ལྟ་པཱ་སི་པོར་འདྲ་ཁེ་ཁེ་མེད། ཨ་ནི་ཁྱེད་བལ་ཡུལ་ནང་ལ་བསྡད་དུས་ཙམ་པ་ལ་ཁྱེད་ལས་འགུལ་འདི་འདྲ་སྤེལ་ནས་ཁྱེད་ཕར་བོད་ལ་ཕར་སྐྱེལ་ཡིན་འདྲ་བོ་ཟེར། འོ་དེ་ནི་སྡིགས་ར་འདྲ་བོ་སྐུལ་གྱི་འདུག་ལགས། བོད་ལ་ཕར་བཏང་གི་ཟེར། ལབ་འདུག་ཨ་ནི་སྤྱིར་བཏང་དེ་ཨ་རིའི་གཞུང་ཚབ་བྱས་ནས་ད་ལྟ་དེ་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་དེ་ཚོ་གིས་ད་ཕར་ཚུར་རོགས་པ་བྱས་ནས་དེ་ད་ལྟ་འོ་ནས་དེ་ནས་ཕར་རྒྱ་གར་འགྲོ་གི་ཡོད་ཟེར་ནས་བལ་ཡུལ་ནང་ལ་བསྡད་ཆོག་གི་མེད་ཟེར། འོ་དེ་བྱས་ནས་ཁོ་ཚོ་གིས་ཚུར་ཁ་ཆག་འདྲ་བོ་བྱས་ནས་ཨ་ནི་ཕྱི་ཟླ་3་པ་ནང་ལོགས་ལ་གི་ཟླ་མཇུག་དུ་བ་ཅིག་ལ་ད་རྒྱ་ནག་གི་དཔོན་པོ་དེ་འདྲ་ཅིག་སླེབས་ཡོད་ས་རེད། འོ་དེ་བྱས་ནས་ཡིན་གཅིག་མིན་གཉིས་ད་བལ་ཡུལ་ནས་ཕར་འཐེན་གི་ཡིན་ལབ་ཀྱི་འདུག་ཨ་ནི་དེ་བྱས་ནས་ཁོ་ཚོ་ཁ་ཆག་འདྲ་བོ་བྱས་ནས་ཨ་ནི་རྒྱ་གར་ཚུར་ཡོང་རྒྱུ་རེད་ལགས། ཅིག་ཨ་གྲགས་ལགས། ད་ཁྱོད་རང་བལ་ཡུལ་ལ་བཞུགས་ཀྱི་ཡོད་པ་སོང་ཙང་ད་ད་ལྟའི་ཆ་ལ་བལ་ཡུལ་ནང་ལ་གནས་སྡོད་བྱེད་མཁན་བོད་མི་ཚོའི་ཐོག་ལ་ཅིག་བལ་ཡུལ་གཞུང་དང་ས་གནས་བདེ་འཇགས་ཉེན་རྟོག་པ་ཚོ་གིས་དམ་དྲག་ཆེ་ལོས་འགྲོ་བཞིན་ཡོད་རེད། ད་སྤྱིར་བཏང་ད་ཚང་མ་མཁྱེན་གསལ་རེད། ནམ་རྒྱུན་ད་སྔོན་མ་རེད་ཡིན་ན་ད་ད་ལྟ་དེ་ཡོད་རེད། དེ་ཡིན་ན་ཡང་ད་ལོ་རེ་རེ་ལོ་རེ་རེ་སྡུག་རུ་སྡུག་རུ་འགྲོ་གི་འདུག་ཨ་ནི་ད་ལྟ་ཡིན་ན་ལས་ཀྱི་གོང་ས་མཆོག་གི་ད་ཚུན་གྱི་དེ་རེད། ག་རེ་ཟེར། གོང་ས་མཆོག་གི་ད་ལྟ་འཁྲུངས་སྐར་བཏང་ཡ་ད་ཨ་ནི་གི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་ཡ་དེ་ཚོ་རྐང་གཅིག་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་གསུམ་གྱི་དུས་དྲན་དང་ཨ་ཅང་ཅང་ཨ་ནི་ཅིག་ང་ཚོ་གི་སྔོན་མ་དེ་ཡིན་ན་ད་ཅིག་ངོ་རྒོལ་འདྲ་བོ་བྱས་ནས་དེ་རྒྱ་མི་གཞུང་ཚབ་དེ་ལ་སྐད་འབོད་རེ་བརྒྱབ་ཡོད་རེད། ད་ལོ་ཤས་རིང་ལ་ཨ་ནི་ཅིག་ད་ལྟ་ཆེར་ཆེར་བྱས་ནས་ཨ་ནི་བྱེད་ཐུབ་ཡོད་མ་རེད། ཨ་ནི་དེ་ཡི་བྱེད་མི་ཐུབ་དུས་ཙམ་པ་ལ་ཨ་ནི་ཅིག་ཕར་གཞུང་ཚབ་ཁག་ལ་ད་ཡིག་ཆ་བཏང་ཡག་དེ་ཚོ་འོ་ད་དེ་ཚོ་ད་ང་ཚོ་ལས་འགུལ་སྤེལ་བསྡད་ཡོད་ལགས། དེ་སྔ་ཡིན་ནའི་ཅིག་ཡང་བལ་ཡུལ་བདེ་འཇགས་ཉེན་རྟོག་པས་དོ་དམ་བྱས་པའི་འཛིན་བཟུང་བྱས་པའི་གནས་ཚུལ་དེ་འདྲའི་རིམ་པ་ཅིག་བྱུང་ཡོད་ས་རེད། ད་ལྟ་བར་དུ་བལ་ཡུལ་བདེ་འཇགས་ཉེན་རྟོག་པས་ད་ཅིག་གི་བོད་དོན་དང་འབྲེལ་བ་ཡོད་པའི་ལས་འགུལ་སྤེལ་ནས་འཇུ་བཟུང་བྱས་པའི་གནས་ཚུལ་མང་ལོས་འདྲ་ཅིག་བྱུང་ཡོད་རེད། ད་ང་ཚོ་2008་ནས་ཀྱི་བལ་ཡུལ་བོད་མི་དང་བླངས་ཟེར་ནས་ད་དེ་ལས་འགུལ་དེ་སྤེལ་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཕར་ཚུར་ད་གྲངས་ཀ་བྱས་པ་ཡིན་ན་ཕལ་ཆེར་ཐེངས་མ་20-30་ཅིག་ཕལ་ཆེར་བཙོན་ཁང་ནང་འཇུ་བཟུང་བྱས་ཡོད་ཀྱི་རེད་ལགས། ད་2008་ལོ་དུ་བ་ཅིག་ལ་ཅིག་གི་བལ་ཡུལ་བོད་མི་དང་བླངས་ཚོགས་པ་ཟེར་ཅིག་བཙུགས་ནས་སྐབས་དེ་དུས་ཅིག་ལས་འགུལ་དེ་འདྲ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ཚོགས་པ་དེ་དེང་སང་ཡོད་རེད་ཡོད་མ་རེད། སྤྱིར་བཏང་ཡོད་དང་ཡོད་རེད། དེ་ཡིན་ན་ད་སྔོན་མ་དེ་ཡིན་ན་མི་2000-3000་དེ་འདྲ་ཡོད་རེད། ད་ཀྱི་ད་ལྟ་ཡིན་ན་ལས་ཀྱི་མི་ད་སོ་སོ་སོ་ལྟོ་གོས་ཆེད་དུ་ལ་ད་ག་བ་ད་ཀྱི་ཕ་ཁ་ཤས་ཕྱི་རྒྱལ་འགྲོ་བ་དེ་འདྲ་ལ་སོགས་པ་བྱས་ནས་མི་གཅིག་ཏུ་ཉུང་རུ་ཕྱིན་རེད་ལགས། ཨ་ནི་ད་ཅིག་ད་ད་ལྟའི་ཆ་ལ་ཁྱོད་རང་རྒྱ་གར་ལ་འབྱོར་ཤག་རྒྱ་གར་ནས་ཕར་བལ་ཡུལ་ལ་ཕྱིར་ལོག་ག་དུས་གནང་ཡ་འཆར་གཞི་ཡོད་པས། ད་ད་ལྟ་གནས་སྐོར་གཅིག་ལ་བསྡད་བྱས་ནས་རྗེས་ལ་ཕར་ལོག་གི་མེད་འགྲོ་བསམ་ཡོད་ལགས། བལ་ཡུལ་ལ་ལོག་པ་ཡིན་ན་ཅིག་གི་བལ་ཡུལ་ནང་ལ་དཀའ་ངལ་འཕྲད་ད་དེ་འདྲས་ཀྱི་ཉེན་ཚབས་དེ་འདྲས་ཡོད་མ་རེད་པས། ཅིག་ཁྱོད་རང་སྒེར་ལ་བློ་འཚབ་དེ་འདྲས་ཡོང་གི་འདུག་པས། ད་ད་ལྟ་སྤྱིར་བཏང་ཚེ་དཔག་ཟེར་ཐེངས་མི་འདུག་གང་ཡིན་ཟེར་ན་ད་ཁོ་ཚོ་ཁ་སང་རེ་བྱས་ན་ནི་ཀྱི་ད་ལྟ་དེ་ལས་འགུལ་འདྲ་བོ་དེ་འདྲས་ད་ཨ་ནི་རྒྱ་ནག་གི་དཔོན་པོ་འདྲ་བོ་དེ་འདྲས་སླེབས་ན་ཨ་ནི་ཁོ་ཚོ་གི་ཟིང་ཡག་གི་དེ་འདྲས་ཀྱི་འཆར་གཞི་འདྲ་བོ་དེ་འདྲས་མང་པོ་ཅིག་ཡོད་ས་རེད། ཨ་ནི་ད་ལྟ་ལས་འགུལ་དུ་འདྲས་མེད་དུས་ཙམ་པ་དེ་འཇམ་འཇམ་རུ་ཕྱིན་ན་ཨ་ནི་ཕར་ལོག་གི་མེད་འགྲོ་ཟེར་བ་དེ་འདྲས་འདྲ་ཅིག་ཡོད་ལགས། སྐུ་ཞབས་ཨ་གྲགས་ལགས་ཀྱིས་བལ་ཡུལ་ནང་གི་ཕྱི་རྒྱལ་གྱི་གཞུང་ཚབ་ཁག་ལ་ཞུ་ཡིག་ཕུལ་བའི་ནང་ལ། བོད་ནང་གི་ད་ལྟའི་འགྲོ་བ་མིའི་ཐོབ་ཐང་ཐ་ཞན་གྱི་གནས་སྟངས་དང་། དེ་ག་ནང་བཞིན་རྒྱ་ནག་གཞུང་གིས་དོ་དམ་འཛིན་བཟུང་བྱས་པའི་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་སོགས་འཁོད་ཡོད་པ་འགྲེལ་བརྗོད་གནང་སོང་། སྐུ་ཞབས་ཨ་གྲགས་ལགས་ཟླ་བ་འདིའི་ཕྱི་ཚེས་14་ནས་ཕྱི་ཚེས་22་བར་དོ་དམ་བཀག་སྐྱིལ་བྱས་ཡོད་པ་དང་། བལ་ཡུལ་ནང་རྟེན་གཞི་བྱས་པའི་ཧུ་རོན་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་ཨ་རིའི་གཞུང་ཚབ་ལས་ཁང་སོགས་ཀྱིས་མཐུན་འགྱུར་བྱས་པའི་ཐོག་ནས་ཁོང་གློད་གྲོལ་ཐོབ་ཡོད་པ་དང་། ད་ལྟའི་ཆར་ཁོང་རྒྱ་གར་ལ་བྲོས་བྱོལ་ལ་སླེབས་ཡོད་པ་རེད། གནས་ཚུལ་འདིའི་ཐད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་པའི་བལ་ཡུལ་གཞུང་ཚབ་ལས་ཁང་ལ་འདི་ག་རླུང་འཕྲིན་ཁང་གིས་ཁ་པར་ཐོག་ནས་ལན་འདེབས་གསལ་བཤད་གང་ཡོད་པ་དྲི་རྩད་བྱས་པའི་སྐབས་སུ། གཞུང་ཚབ་ཁང་གི་གསར་འགོད་འབྲེལ་མཐུད་པ་བཞུགས་མེད་པར་ལན་འདེབས་བྱས་པ་ལས། དེ་མིན་འགྲེལ་བརྗོད་འཕར་མ་གང་ཡང་བྱས་མ་སོང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་གྲགས་ལགས་ཀྱི་གནད་དོན་ཐད་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་དང་། འདིའི་ནང་ལ་ལས་འགུལ་ཁང་གི་འགན་འཛིན་མ་ཐིའོ་མ་ཁ་ཆེ་ལགས་ཀྱིས་གསུངས་དོན་ལ། བོད་མི་ཞིག་གིས་ངོ་དེབ་དྲ་རྒྱར་པར་རིས་བཞག་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ལ་ཞུ་ཡིག་ཕུལ་བ་གཉིས་རྒྱུ་མཚན་དུ་བྱས་ཏེ། དོ་དམ་འཇིགས་སྐུལ་བྱས་པ་དེ་ནི་དྲང་བདེན་ཞིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། བྱེད་ཐབས་འདི་ནི་བལ་ཡུལ་གཞུང་གི་ལས་དོན་བྱེད་ཕྱོགས་ངོ་ཚ་དགོས་པ་ཞིག་རེད་ཅེས་ལན་འདེབས་གནང་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་འགྲོ་བ་མིའི་ཐོབ་ཐང་ལས་དོན་ལ་དོ་ཕོག་གཏོང་རྒྱུ་ལ་དམིགས་པ། རྒྱུན་གྲོན་གཏོང་ས་ལ་རྒྱུན་གྲོན་དང་ཉེས་པ་བཅད་ས་ལ་ཉེས་པ་བཅད་བཞིན་ཡོད་པ་ལ་འབྲས་བུ་ཡང་སྨིན་བཞིན་ཡོད་པའི་གཟིགས་ཚུལ་ཐོན་ཡོད་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་ཀྱི་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གལ་གནད་ཆེ་བའི་བསྒྲུབ་བྱའི་ལས་དོན་གསུམ་གྱི་ནང་ནས་གཅིག་ནི། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཡ་དེ་ཡིན་པ་དང་། དེ་ལྟར་ཡིན་ན་ཡང་ད་ཆ་ར་ཤི་ཡ་དང་རྒྱ་ནག་གཉིས་ཀྱིས། ཧ་ཅང་བློ་ངར་ལྡན་པའི་སྒོ་ནས་དངོས་ཤུགས་བརྒྱུད་གསུམ་གྱི་ཐབས་ཇུས་ལག་བསྟར་བྱས་ཏེ། རྒྱལ་ཚོགས་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་ཐོག་ལས་དོན་བྱེད་རྒྱུར་དོ་ཕོག་གཏོང་གི་ཡོད་པ་རེད། ལྷག་པར་དུ་རྒྱལ་ཚོགས་ཀྱི་སྔོན་རྩིས་ཚོགས་ཆུང་ངམ། ཚོགས་ཆུང་ལྔ་པའམ་ཞེས་པ་དེའི་ནང་། རྒྱལ་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་དཔལ་འབྱོར་གྱི་མཐུན་རྐྱེན་སྦྱོར་ཕྱོགས་ཐད་གོ་བསྡུར་དང་འབྲེལ་དཔལ་འབྱོར་ཆ་བགོས་བྱེད་ཀྱི་ཡོད་པ་ལྟར། ད་ཆ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས། ཚོགས་ཆུང་དེའི་ལས་བྱེད་དང་འབྲེལ་ཡོད་རྒྱལ་ཁབ་ཁག་ལ་ཐེ་ཇུས་བྱས་ཏེ། ཚོགས་ཆུང་དེ་ཡིས་འཛམ་གླིང་གི་ཁྲོད་དུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མིན་ཐད་ལ་ལྟ་ཞིབ་བྱེད་མཁན་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་ལས་དོན་ཁོ་ནའི་ཆེད་དུ་ཕྱག་ལས་གནང་རྒྱུའི་འགན་དབང་ཡོད་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་ལས་ཁུངས་ནང་གི་མཐོ་རིམ་ལས་བྱེད་དེའི་ས་མིག་ཀྱང་སྟོང་པར་ཆེད་འཇོག་བྱེད་དགོས་པ་བཅས་བསྒྲུབ་རྒྱུའི་གནོན་ཤུགས་སྤྲོད་ཀྱི་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་གི་ལས་དོན་ཐོག་ལྟ་ཞིབ་བྱེད་མཁན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་མདུན་སྐྱོད་ལས་ཁང་ཅེས་པ་དེ་ནི། ཕྱི་ལོ་2009ལོར་ཤྲི་ལང་ཀ་ནང་ལ་མི་དམངས་སྡེབ་གསོད་ཀྱི་ཆེས་ཐབས་སྡུག་པའི་དོན་རྐྱེན་བྱུང་བ་དེ་རིགས་སླར་ཡང་འཛམ་གླིང་གི་ས་ཕྱོགས་གང་དུ་ཡང་མི་འབྱུང་བའི་སྔོན་འགོག་བྱེད་རྒྱུར་དམིགས་ཏེ། ཕྱི་ལོ་2014ལོར་གསར་འཛུགས་བྱས་པའི་ལྷན་ཁང་ཞིག་ཡིན་པ་རེད། ལྷན་ཁང་དེའི་འགོ་གཙོ་དེར་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་ལས་ཁུངས་ནང་ལ་མཐོ་རིམ་ལས་བྱེད་ཞིག་བཞག་ཡོད་ན་ཡང་། རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་ལྷན་ཁང་དེ་དང་དེའི་ལས་བྱེད་བཅས་མུ་མཐུད་མ་གནས་པ་ཞིག་ཡོང་བའི་ཐོག་ལ་སྒོ་གང་ས་ནས་ཤུགས་རྐྱེན་སྤྲད་པར་བརྟེན། ད་ལོ་རྒྱལ་ཚོགས་ཀྱི་སྔོན་རྩིས་ཚོགས་ཆུང་ནས་མཐོ་རིམ་ལས་བྱེད་དེའི་གླ་ཕོགས་བཅད་དེ། ལས་དོན་བྱེད་མ་ཐུབ་པ་བཟོས་ཡོད་འདུག། གནས་ཚུལ་དེའི་ཐོག་ཕྱི་འབྲེལ་ཐབས་ཇུས་ཅེས་པའི་གསར་ཤོག་ནང་ཐོག་མར་གནས་ཚུལ་བཀོད་ཡོད་པ་དང་། དེའི་ནང་གསལ་དོན་ལ། ད་ཆ་འགྲོ་བ་མིའི་ཐོབ་ཐང་གི་ལས་དོན་དེ་ནི། རྒྱལ་ཚོགས་ཀྱི་ལས་ཁུངས་གཞན་ཁག་གི་ནང་ལ་ལས་དོན་གཞན་དང་འབྲེལ་ཏེ་བྱེད་ཀྱི་རེད་ཅེས་བརྗོད་ཡོད་པ་རེད། དེ་བཞིན་སུའུ་ཙེར་ལན་གྱི་གྲོང་ཁྱེར་ཇི་ནི་ཝ་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་ལས་ཁུངས་ཀྱི་འགྲོ་གྲོན་མ་དངུལ་ཀྱང་བཅད་ཡོད་པ་དང་། དུས་མཚུངས། ད་ལྟའི་ལས་ཐོག་སྤྱི་ཁྱབ་དྲུང་ཆེ་ཛའིད་ར་ཡད་ཧུ་སེན་གྱིས། ཁོང་ད་ལོའི་ནང་ལ་ལས་གནས་འཇོག་རྒྱུ་ཡིན་པ་མ་ཟད། ལོ་རྗེས་མ་སླར་ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་དོན་གྱི་སྤྱི་ཁྱབ་དྲུང་ཆེའི་གོ་གནས་ཐོག་ལ་ཞུགས་རྒྱུའི་འགྲན་རྩོད་ནང་ལ་མཉམ་ཞུགས་གནང་རྒྱུ་མིན་ལུགས་བརྗོད་ཡོད་པ་དང་། ལྷག་པར་དུ་ཁོང་གིས་དེ་ལྟར་བྱེད་དགོས་པའི་རྒྱུ་མཚན་ནི། ད་ལྟའི་སྐབས་འདིར་འཛམ་གླིང་གི་རྒྱལ་ཁབ་ཁག་གིས། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་དོ་ཁུར་ཆུང་དུ་ཕྱིན་པ་དེ་ཡིས་ཁོང་གི་ཕྱག་ལས་གནང་རྒྱུར་འགོག་རྐྱེན་མང་པོ་ཞིག་འཕྲད་ཀྱི་ཡོད་པའི་རྒྱུ་མཚན་དྲངས་འདུག། དེ་དང་ཕྱོགས་མཚུངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་གི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ལས་དོན་གྱི་འགན་འཛིན་ལུའིས་ཤ་པོ་ནོ་ཡིས་ཀྱང་། ཧ་ཅང་བློ་འཚབ་དང་བཅས་ཏེ། དེང་གི་སྐབས་འདིར་རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་ཐབས་ཇུས་འདྲ་མིན་བཏིང་བ་དང་དབང་ཤེད་ཆེན་པོའི་སྒོ་ནས། རྒྱལ་ཚོགས་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གླེང་དུ་མ་བཅུག་པ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ལས་དོན་ལ་གནོད་སྐྱོན་དོ་ཕོག་མངོན་གསལ་དོད་པོའི་སྒོ་ནས་བཏང་དང་གཏོང་བཞིན་པ་འདིར། རྒྱལ་ཁབ་གཞན་ཁག་ཚོས་གདོང་ལེན་མ་བྱས་པར་དེ་མུར་ལུས་པ་ཡིན་ན་ནི། དེ་ནི་ཉེན་ཚབས་ཆེ་བའི་གནས་སྟངས་ཤིག་ཡིན་པར་སོང་། དེའི་ཐད་འཛམ་གླིང་ནང་རང་དབང་དང་དམངས་གཙོར་དོན་གཉེར་བྱེད་མཁན་ཚོས་ཡིད་གཟབ་བྱེད་དགོས་ཀྱི་འདུག་ཅེས་གཞེན་སྐུལ་ཀྱང་བྱས་འདུག། ཨ་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་ཡོད་པའི་དུས་ཚིགས་འདི་ནང་ཁྱིམ་མཚེས་རྒྱལ་ཁབ་མང་པོ་གིས་རྒྱ་ནག་ལ་འགྲན་ཡ་སྐྱོར་ཐུབ་རྒྱུ་རེ་བ་བྱ་བཞིན་ཡོད་མ་རེད། རྒྱ་གར་གྱི་ངོས་ནས་འགྲན་ཡ་སྐྱོར་རྒྱུ་གྲ་སྒྲིག་ཡོད་ན་ཟེར་བའི་གནས་ཚུལ་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཡིག་ཚིགས་དུ་ཡོད་རྒྱུ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མུ་མཐུད་འབུར་ཐོན་འབྱུང་བཞིན་པའི་སྐབས། ཨེ་ཤི་ཡ་དང་འཛམ་གླིང་གིས་རང་གི་ལྗིད་སྙོམས་གནས་རྒྱུའི་འབད་བརྩོན་བྱ་བཞིན་ཡོད་པ་དང་། རྒྱ་ནག་གི་ཁྱིམ་མཚེས་དང་འགྲན་ཟླའི་ཁྲོད་ཁོང་ཚོའི་ཁ་གཏད་རྩོད་ལེན་ལ་གདོང་ལེན་བྱ་རྒྱུར་རྒྱལ་ཁབ་ཉུང་ཤས་ལས་མ་གཏོགས་གྲ་སྒྲིག་དང་འདོད་པ་མེད་པ་རེད་འདུག། ཉི་ཧོང་གིས་ལོ་ངོ་བཅུ་ཕྲག་མང་པོའི་རིང་རྒྱལ་སྤྱིའི་ནང་གདེང་ཚོད་མེད་པ་དང་དམག་འཐབ་རྗེས་རང་གི་རྩ་ཁྲིམས་དང་མི་མཐུན་པའི་སྐྱོན་བརྗོད་ལ་འཐབ་རྩོད་བྱེད་དགོས་ཡོད་པ་དང་། དེ་བཞིན་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་ཚོའི་ནང་རྒྱ་ནག་དང་འབྲེལ་བ་ཐག་ཉེ་རུ་འགྲོ་རྒྱུའི་དགེ་མཚན་ཐོག་ནང་ཁུལ་མི་མཐུན་པ་ཡོད་པ་དང་། དེ་བཞིན་དྲི་བ་དག་གའི་ཐོག་ཨོ་སི་ཀྲི་ལི་ཡའི་ནང་ཁུལ་མི་མཐུན་པ་ཡོད་པ་རེད་འདུག་ཡུ་རོབ་ནི་ཐག་རིང་ཡིན་པ་དང་། ར་ཤི་ཡ་ནི་རྒྱ་ནག་གི་འདོད་པ་མེད་པའི་མཐུན་ཕྱོགས་ཡིན་པ་དང་། དེ་བས་ཨ་མི་རི་ཀའི་ནང་ཕྱོགས་སུ་ཁ་ཕྱོགས་བསྒྱུར་ཡོད་པ་རེད། རྒྱ་ནག་འབུར་ཐོན་བྱུང་བའི་རྗེས་འབྲས་ལ་ཁ་གཏད་གདོང་ལེན་བྱ་རྒྱུའི་འདོད་པ་ཡོད་པ་འདྲ་པོ་དེ་རྒྱ་གར་གཅིག་པུ་ཡིན་པ་དང་། འཛམ་གླིང་ཡུལ་གྱི་རྒྱལ་ས་བཅུ་ཕྲག་མང་པོའི་ནང་འབྱུང་འགྱུར་ལོ་ངོ་བཅུ་ཕྲག་ཁ་ཤས་ནང་རྒྱ་ནག་དང་ལྗིད་སྙོམས་བྱེད་མཁན་དེ་རྒྱ་གར་ཆགས་རྒྱུ་ཡིན་པ་ཡང་ཡང་གསལ་བརྗོད་བྱས་ཡོད་པ་དང་། སེམས་གསོ་འདིས་སྐད་གྲགས་ཆེན་པོས་གསལ་བརྗོད་བྱེད་མཁན་དེ་རྒྱ་གར་མ་གཏོགས་གཞན་རྒྱལ་ས་ནང་གོ་ཐོས་མེད་པ་རེད། འོན་ཀྱང་སྟབས་མི་ལེགས་པའི་བདེན་པ་དེ་ནི་བསྒྲུབ་བྱའི་དམིགས་ཡུལ་འདིའི་དགེ་མཚན་དང་གསལ་བརྗོད་དེ་ལྷག་བསམ་རྣམ་དག་ཇི་ཙམ་ཡིན་མིན་ལ་མ་ལྟོས་པར་རྒྱ་གར་གྱི་བྱ་སྤྱོད་དེ་ཡིས་དེ་མིན་པ་ཞིག་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཁོང་ཚོའི་ཕྱི་འབྲེལ་མི་སྣ་ཁག་དང་ཐབས་ཇུས་དེ་ཚོས་རྒྱ་གར་གྱི་ཐབས་ཇུས་དམིགས་ཡུལ་དེ་རྒྱ་ནག་དང་ལྗིད་སྙོམས་མམ་ཡང་ན་སྟངས་འཛིན་བཀག་སྐྱིལ་བྱ་རྒྱུ་ཡིན་མིན་ཐད་ཐེ་ཚོམ་ཡོད་པ་དང་། དེ་བས་གལ་གནད་ཆེ་བ་དེ་ནི་རྒྱ་ནག་འབུར་ཐོན་བྱུང་བ་དེར་སྟངས་འཛིན་བྱ་རྒྱུར་དགོས་མཁོ་ཡོད་པའི་དམག་ཤུགས་ནུས་ཚད་ཡར་རྒྱས་གཏོང་རྒྱུར་གཞུང་གིས་མ་དངུལ་འགྲོ་གྲོན་གཏོང་གི་མེད་པ་དང་། རྒྱ་གར་ལ་དངུལ་ལྡང་ངེས་མེད་པ་དང་། སྟབས་མ་ལེགས་པ་ཞིག་ལ་རང་གི་དམག་དཔུང་ལ་དགོས་ངེས་ཀྱི་མཐུན་རྐྱེན་མཁོ་སྤྲོད་བྱེད་ཀྱི་མེད་པའི་སྐོར་གསར་ཤོག་བྷུ་ལུམ་བརྒ་གིས་འགྲེལ་བརྗོད་བྱས་ཡོད་པ་རེད་འདུག་རྒྱ་གར་དབུས་གཞུང་གི་ལོ་འཁོར་སྔོན་རྩིས་ནང་དམག་དཔུང་ལ་འགྲོ་གྲོན་དེ་རྒྱལ་ཁབ་ཀྱི་སྤྱིའི་ཐོན་རྫས་ཀྱི་བརྒྱ་ཆ་1.6་འོག་ཆགས་ཡོད་པ་དང་། དེ་ནི་ཕྱི་ལོ་1962་ནས་བཟུང་ཚ་ཚད་དམའ་ཤོས་དེ་ཡིན་པ་རེད་འདུག་ཕྱི་ལོ་1962་དམག་འཁྲུག་ནང་རྒྱ་གར་གྱིས་དམག་མིའི་སྒྲིག་འཛུགས་ལ་ལོ་མང་རིང་འགྲོ་གྲོན་ཉུང་བར་སྤྲད་པ་དང་། ཨ་མི་རི་ཀའི་དམག་ཤུགས་སྲུང་སྐྱོབ་འོག་འཚོ་གནས་བྱ་རྒྱུར་དགག་བྱ་བྱས་པའི་ཕྱོགས་སྒྲིལ་སྤང་བའི་སྒྲིག་འཛུགས་ནང་སྡོད་རྒྱུའི་ཐག་གཅོད་བྱས་པ་དེར་རིན་འབབ་སྤྲད་ཡོད་པ་རེད། ད་ཆ་ཕྱི་ལོ་2018་ནང་དེ་སྔོན་དང་མ་འདྲ་བའི་རྒྱ་གར་ཨ་མི་རི་ཀ་དང་འབྲེལ་བ་ཐག་ཉེ་ཡོད་པ་དང་། ཡིན་ནའི་ཨ་མི་རི་ཀ་དང་ཆ་ཚང་མཐུན་ཕྱོགས་བྱ་རྒྱུའི་འདོད་པ་མེད་པ་གཅིག་མཚུངས་གནས་ཡོད་པ་དང་། རྒྱ་གར་གྱི་སྲིད་གཞུང་རིམ་པས་རྒྱལ་སྲུང་ལྷན་ཁང་ངམ་དམག་མིའི་སྒྲིག་འཛུགས་ཀྱི་ལོ་རེའི་སྔོན་རྩིས་བཅག་ཡོད་པ་མ་ཟད། སྲིད་བློན་ན་རེན་དྲ་མོ་དི་མཆོག་གི་རྒྱལ་ཞེན་འཛིན་སྐྱོང་ཁང་གིས་ཀྱང་སྤར་ཆ་བྱས་མེད་པ་རེད་འདུག་དེའི་བར་ན་ཕྱི་ལོ་1962་ནང་ལྟར་རྒྱ་གར་གྱིས་རྒྱ་ནག་ཕྱོགས་སུ་རང་གི་ལངས་ཕྱོགས་ལ་འགྱུར་བ་གང་ཡང་བཏང་མེད་པ་མ་ཟད། རྒྱ་ནག་གིས་རྒྱུད་དང་ལམ་གཅིག་ཟེར་བའི་དཔལ་འབྱོར་གསར་གཏོད་ལས་གཞི་ལ་ཁ་གཏད་སྣེ་ཁྲིད་བྱས་པ་མ་ཟད། ཉེ་ཆར་རང་མཚོ་གླིང་ཡུལ་གྲུ་མཱལ་དིབས་ནང་མངོན་གསལ་གྱི་སྲིད་དབང་བཙན་འཕྲོག་ཐེབས་པས། རང་གི་ཁྱིམ་མཚེས་ཡུལ་ཁག་ནང་རྒྱ་ནག་འཛུལ་ཞུགས་བཀག་འགོག་བྱ་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་གཞུང་དངུལ་གཏོང་ཕྱོགས་ལ་དཀའ་ངལ་ཡོད་པ་ཤེས་རྟོགས་ཀྱི་གནས་ཚུལ་ཞིག་ཡིན་པ་ཡིན་ན་ཡང་། འོན་ཀྱང་རྒྱལ་སྲུང་ལྷན་ཁང་ལ་མཁོ་སྤྲོད་བྱས་པའི་མ་དངུལ་དེ་ཚོ་ད་ལྟ་དུས་རབས་21་པའི་འཛམ་གླིང་ནང་དུས་རབས་19་པའི་དྲག་པོའི་སྒྲིག་འཛུགས་འཛིན་སྐྱོང་ཕྱོགས་སུ་གཏོང་གི་ཡོད་པ་རེད་འདུག་དེ་ཡང་མཐོ་རིམ་དཔོན་རིགས་ཤིག་གིས་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་གསར་འགོད་པ་ཞིག་ལ་འགྲེལ་བརྗོད་གནང་ཡ་ལ། རྒྱལ་སྲུང་བློན་ཆེན་ལྷན་ཁང་གི་སྔོན་རྩིས་འཆར་དངུལ་ནང་གླ་ཕོགས་སྤྲོད་རྒྱུ་མ་གཏོགས། གཞན་རྨང་གཞི་འཛུགས་སྐྲུན་དང་དྲག་པོའི་རྟེན་གཞི་ཉེན་སྲུང་དང་འཛིན་སྐྱོང་བཟོ་བཅོས། དེ་བཞིན་གནད་འགག་ཆེ་བའི་དམག་འཁྲུག་ཆེད་དགོས་མཁོ་རྒྱུན་སྐྱོང་བྱ་རྒྱུར་གང་ཡང་མེད་པའི་སྐོར་འགྲེལ་བརྗོད་བྱས་འདུག་བློ་འཚབ་དེ་ནི་ད་ཆ་གཞུང་འབྲེལ་ཐོ་འགོད་ཟིན་པའི་ཆ་ཤས་ཡིན་པ་དང་། རྒྱ་གར་དམག་སྤྱི་གཞོན་པས་ཡུལ་གྱི་གྲོས་ཚོགས་ཚོགས་ཆུང་ལ་དམག་མིའི་ལག་ཆ་གསུམ་ཆ་གཉིས་ཙམ་རྙིང་པ་ཡིན་པའི་ཉེན་བརྡ་བཏང་ཡོད་པ་དང་། གོང་ཞུས་དམག་དཔོན་ལྟར་ན། གོ་མཚོན་རྙིང་པ་བརྗེ་ཚབ་བྱ་རྒྱུ་ཕར་ཞོག་ཉོ་སྒྲུབ་བྱ་རྒྱུའི་ཁས་ལེན་བྱས་པ་དེ་ཚོར་ལྡང་ངེས་ཀྱི་དངུལ་སྤྲད་རྒྱུ་མེད་པ་མ་ཟད། གཞི་རྩའི་དགོས་མཁོ་ཡིན་པའི་ཉིན་གྲངས་10འི་རིང་དམག་འཐབ་བྱ་རྒྱུའི་གོ་མཚོན་ཉོ་རྒྱུ་ཁག་པོ་ཆགས་ཡོད་པའི་སྐོར་ཡང་འགྲེལ་བརྗོད་གནང་འདུག་རྒྱ་གར་གྱི་དཔུང་དམག་སྒྲིག་འཛུགས་ཚང་མའི་མཐུན་རྐྱེན་དང་དམག་མཁོའི་དགོས་མཁོ་ལྡང་ངེས་ཤིག་མེད་པར་སྡུག་སྐད་སྐྱོན་གྱི་ཡོད་པ་ཡིན་ནའང་། སྲིད་བློན་མོ་དིའི་ཆབ་སྲིད་འཛིན་སྐྱོང་ཁང་གིས་ཨ་མི་རི་ཀ་དང་འཐབ་ཇུས་ཀྱི་འབྲེལ་ལམ་ཐག་ཉེ་ཕྱོགས་སུ་ཁ་བསྒྱུར་བྱས་ཡོད་པ་གསལ་པོ་ཡིན་པ་བཞིན། རྒྱལ་ཁབ་གཉིས་ཀྱི་དམག་དཔུང་དབར་མཉམ་མཐུན་བྱ་རྒྱུའི་གནད་འགག་ཆེ་བའི་མཐུན་གྲོས་ཐོག་ས་རྟགས་བརྒྱབ་ཡོད་པ་རེད་འདུག་རྒྱ་གར་གྱི་གནས་ཚུལ་གསལ་པོ་ཞིག་བཟོ་ཡ་ལ། འཛམ་གླིང་སྡིངས་ཆ་དང་རྒྱ་མཚོའི་ནང་། དེ་བཞིན་རང་གི་ཁྱིམ་མཚེས་ནང་རྒྱ་ནག་དང་ཁ་གཏད་གདོང་ལེན་བྱ་རྒྱུའི་འདུན་པ་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གི་ཚོང་ལས་ཁང་གིས་ཨ་མི་རི་ཀ་གཞུང་ལ་སྒོ་ཁྲལ་སྤར་རྒྱུ་གི་འཆར་གཞི་དེ་འདོར་དགོས་ཀྱི་འབོད་སྐུལ་བཟོས་ཡོད་སྐོར། བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་དང་སྙན་སྒྲོན་ཡིག་ཚིག་དེ་ཡོད་རྒྱུ་ཡིན། ཚོང་དོན་ཁང་གི་མགྲིན་ཚབ་པ་གའོ་ཧྥང་གིས་སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་གི་ཟུར་རིས་འཐབ་ཇུས་འཛིན་སྟངས་ཀྱི་རྙོག་དྲའི་འོག་དངོས་ཟོག་ལ་སྒོ་ཁྲལ་ཨ་སྒོར་ཐེར་འབུམ་60་སྤར་རྒྱུའི་གྲོས་གཞིར། པེ་ཅིང་གིས་བརྡ་ལན་སྤྲོད་སྟངས་ཇི་ཡིན་གསལ་པོ་མ་བཤད་ཀྱང་། ང་ཚོའི་ཚོང་ལས་ཀྱི་ཁེ་ཕན་སྲུང་རྒྱུར་གང་ཡོང་བྱེད་རྒྱུ་བཤད་པ་རེད། འཆར་ཅན་གསར་འགོད་འདུ་འཛོམས་སུ་མགྲིན་ཚབ་པས། ཁྲོམ་གྱི་འཆར་གཞི་འདི་ནི་འཛམ་གླིང་ཚོང་དོན་ཁང་གི་སྒྲིག་གཞི་ལས་ཡོངས་སུ་འགལ་བས་མ་ཚད། དངོས་ཟོག་ནང་འདྲེན་བྱེད་མཁན་གྱི་རྒྱལ་ཁབ་ཚོས་གཅིག་མཇུག་གཉིས་མཐུད་ཀྱི་ལག་ལེན་བསྟར་ཏེ། འཛམ་གླིང་ཡོངས་ཀྱི་དཔལ་འབྱོར་འཕེལ་རྒྱས་ལ་གནོད་སྐྱོན་ཡོང་རྒྱུ་དང་། ང་ཚོའི་རེ་བར་ཨ་མི་རི་ཀས་རྟ་གཡང་སར་མ་སླེབས་གོང་སྲབ་མདའ་འཐེན་པའམ། དེ་མིན་ན་ མཐའ་མ་རྫོགས་བར་ང་ཚོས་ཐམས་ཅད་བྱེད་རྒྱུ་བཤད་པ་རེད། བདུན་ཕྲག་སྔོན་མ་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་འགེལ་སྲིད་པའི་འཆར་གཞིར་ཆོག་མཆན་གནང་བའི་རྒྱུ་མཚན་ནི། པེ་ཅིན་གྱིས་བཟོ་རིགས་རྐུ་མ་རྐུ་བའམ། ཕྱི་རྒྱལ་གྱི་ཚོང་ལས་ཁང་ཚོར་བཟོ་རིགས་སྤྲོད་དགོས་པར་གནོན་ཤུགས་འདོན་པས་ཡིན་པ་དང་། གཟའ་པ་སངས་ཉིན་ཨ་མི་རི་ཀས་སྔོན་དུ་རྒྱ་ནག་ནས་ཡོང་བའི་ལྕགས་དང་ཧ་ཡང་གི་རིགས་ལ་སྒོ་ཁྲལ་སྤར་བ་དེར། པེ་ཅིན་གྱིས་ཨ་མི་རི་ཀའི་ཕག་ཤ་དང་ལྕགས་ཐུམ་ལ་སོགས་པའི་ཨ་སྒོར་ཐེར་འབུམ་3་གནས་པའི་དངོས་ཟོག་ལ་སྒོ་ཁྲལ་བཀལ་ཏེ་ཡ་ལན་སློག་པ་དང་། མགྲིན་ཚབ་པས་གོང་དུ་བར་འདུམ་ཡོང་བར་སྒོ་ཕྱེ་བཞིན་པ་གསལ་བསྒྲགས་བྱས་ཀྱང་། བར་འདུམ་ཚུགས་ཟིན་པའི་གནས་ཚུལ་ཐོན་པའི་སྐོར་དག་སྐྱེལ་གང་ཡང་མ་བྱས་པ་དང་། The Wall Street Journal གསར་ཁང་གིས་གསལ་བསྒྲགས་བྱས་པར་གཞིགས་ན། ཨ་མི་རི་ཀའི་གཞུང་འབྲེལ་མི་སྣས་མོ་ཊ་དང་དངུལ་རྩིས། སྒྱུ་རྩལ་འཕྲུལ་རིག་སོགས་ཀྱི་ཁྲོམ་ར་སྒོ་ཕྱེ་དགོས་པའི་ཚིག་ཐོ་བཏང་ཡོད་པ་རེད། རྒྱ་ནག་གིས་སྔ་ལོ་ཨ་མི་རི་ཀ་ནས་ཨ་སྒོར་ཐེར་འབུམ་40་གནས་པའི་གནམ་གྲུ་དང་ཡོ་བྱད། མོ་ཊ་དང་རྒྱ་སྲན་ལ་སོགས་པའི་དངོས་ཟོག་ཉོས་པ་ཡིན་ཞིང་། གཟའ་ཟླ་བ་ཉིན་The Financial Times གསར་ཁང་གིས་རྒྱ་ནག་ནས་ཨ་མི་རི་ཀའི་བཟོ་རིག་གི་སྟེགས་ཤོག་གང་མང་ཉོ་རྒྱུ་མ་ཟད། ཕྱི་རྒྱལ་གྱི་བཟོ་ཚོང་ཁང་ཚོས་རྒྱ་ནག་གི་བདེ་སྲུང་ཡོ་བྱད་བཟོ་གྲྭ་ལ་སོགས་པའི་ནང་གང་མགྱོགས་ཞུགས་འཇུག་རྒྱུར་གྲོས་འཆར་བཏོན་པ་གསལ་བསྒྲགས་བྱས་པ་དང་། གནས་ཚུལ་ཐོན་པར་གཞིགས་ན། ཨ་མི་རི་ཀའི་སྟེགས་ཤོག་བཟོ་རིག་ཁང་གིས་ཁྲོམ་ཆབ་སྲིད་འཛིན་སྐྱོང་ཁང་ལ་རྒྱ་ནག་ནས་སྟེགས་ཤོག་མང་བ་ཉོ་ཐབས་ཡོང་བར་རེ་འབོད་བྱས་མེད་པ་དང་། ཨ་མི་རི་ཀའི་མི་སྣ་རྒན་པས་གཞུང་གིས་པེ་ཅིང་ལ་སྟེགས་ཤོག་ཉོ་རྒྱུ་མང་དུ་གཏོང་དགོས་པར་འདེད་སྐུལ་བྱས་རིགས་མེད་པ་བཤད་ཡོད་པ་རེད། ཁྲོམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་གི་ཚོང་ལས་པས་གློག་རིག་གི་རྒྱུ་དངོས་བརྐུས་ཏེ་ཨ་མི་རི་ཀའི་ཚོང་ལས་པས་ཚོང་རིགས་ཀྱི་གསང་བའི་གནས་ཚུལ་མཁོ་འདོན་བྱེད་འཇུག་པར་སྐྱོན་འཛུགས་ཀྱི་ཡོད་ཀྱང་། རྒྱ་ནག་གིས་ངོས་ལེན་གྱི་མེད་པ་དང་། གཟའ་ཕུར་བུ་ཉིན་བཀའ་ཤག་གིས་རྒྱ་ནག་གི་གློག་རིག་རྒྱུ་དངོས་ཀྱི་ཐོབ་ཐང་ཕྱི་རྒྱལ་གྱི་ཚོང་རྩ་འཛུགས་མཁན་ཚོར་སྤྲད་ན། རྒྱལ་ཁབ་ཀྱི་བདེ་སྲུང་ལ་འགོག་རྐྱེན་ཡོང་མིན་བསྐྱར་ཞིབ་བྱེད་རྒྱུ་བཤད་ཡོད་པ་རེད། གཟའ་ལྷག་པ་ཉིན་སྲིད་འཛིན་ཁྲོམ་གྱི་ཆེས་མཐོའི་ཚོང་དོན་ངོ་ཚབ་པས། རྒྱ་ནག་གི་དངོས་ཟོག་ལ་སྒོ་ཁྲལ་མ་བཀལ་གོང་། རྒྱ་ནག་ལ་ཉི་མ་60་དུས་ཚོད་སྤྲོད་རྒྱུ་དང་། ཡིན་ནའི་ཕྱོགས་གཉིས་བར་ཚོང་ལས་ཀྱི་འབྲེལ་བ་ཡག་ཏུ་གཏོང་ཐབས་སུ་གྲོས་བསྡུར་བྱེད་འགོ་ཚུགས་པར་ལོ་མང་འགོར་སྲིད་པ་གསུངས་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གི་གྲོང་ཁྱེར་ཁག་ནང་གི་ཕྱི་རྒྱལ་གྱི་གསར་འགོད་པ་ཚོའི་ནང་གཞུང་འབྲེལ་དཀའ་ངལ་འཕྲད་མ་མྱོང་ཟེར་སྐད་འབོད་ཡིན་པ་མ་ཟད། བོད་ནང་གསར་འགོད་པ་གཏོང་བཞིན་མེད་སྐོར་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟེར་དུ་ཡོད་འོས་རྒྱུ་ཡིན། སྤྱི་ཟླ་3་པ་གི་ནང་དུ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་རྒྱ་ནག་ཆབ་སྲིད་གྲོས་ཚོགས་བཅས་རྒྱ་ནག་གི་ནང་གི་ལོ་རེའི་ཚོགས་ཆེན་གལ་ཆེན་པོ་གཉིས་འཚོགས་པ་གི་སྐབས་སུ། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་ཧོང་ཀོང་གི་གསར་ཁང་The Pulse་ཡིས་བཅར་འདྲི་བྱས་ཡོད་པ་རེད། དེའི་ནང་དུ། ཚོགས་ཆེན་གྱི་སྔ་ཕྱི་དང་གཞན་ཡང་སྤྱིར་རྒྱ་ནག་ནང་གི་ཕྱི་རྒྱལ་གསར་འགོད་པའི་གནས་བབ་ཀྱི་ཐད་ལ་བཅར་འདྲི་བྱས་ཏེ། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པའི་གནས་བབ་ཀྱི་ཐད་ལ་གནས་ཚུལ་གསར་བ་ཞིག་བཏོན་འདུག། དེ་ཡང་ད་ལོའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས་སུ་གསར་འགོད་པ་ཁྱོན་བསྡོམས་3000་ཙམ་གྱི་མིང་ཐོ་བཀོད་ཡོད་པ་ལས། དེའི་ནང་གི་ཕྱེད་ཀ་ནི་ཕྱི་རྒྱལ་གསར་འགོད་པ་ཡིན་ཞིང་། སྦིལ་ཕ་ཐར་སན་ནི་བརྙན་འཕྲིན་དང་རླུང་འཕྲིན་གྱི་གསར་འགོད་པ་ཞིག་ཡིན་ཞིང་། རྒྱ་ཡིག་སྦྱངས་ཏེ་ལོ་ངོ་10་ཟིན་ཙམ་གྱི་ཁོང་ལོ་གཉིས་ཀྱི་སྔོན་ནས་ཨོ་སི་ཁྲེ་ལི་ཡ་གི་ABC་གསར་ཁང་གི་རྒྱ་ནག་ནང་གི་གསར་འགོད་པའི་ལས་ཀ་གཉེར་བཞིན་པ་རེད། སྦིལ་བྷ་ཐར་སི་ཡིས་བརྗོད་དོན། I think you need a fair bit of patience to be a correspondent here. You have certain expectations of your audience at home that China operates in a somewhat similar way to, say, Australia. རྒྱལ་ཁབ་མང་པོ་ཞིག་སྟེ། དཔེར་ན་ཨོ་སི་ཁྲེ་ལི་ཡ་དང་ཨ་རི་ལྟ་བུའི་ནུབ་ཕྱོགས་རྒྱལ་ཁབ་ཚོས་རྒྱ་ནག་ནས་ཐོན་པའི་གནས་ཚུལ་རྣམས་ལ་ལྟ་བའི་སྐབས་སུ་མ་འདྲ་བ་གང་ཡང་མཐོང་གི་མ་རེད། ཁོ་ཚོས་རྒྱ་ནག་དང་རང་གི་རྒྱལ་ཁབ་ཀྱི་ལམ་ལུགས་དང་འགྲོ་སྟངས་སོགས་གཅིག་མཚུངས་འདྲ་བོ་མཐོང་གི་རེད། ཁོ་ཚོའི་བསམ་བློ་གི་ནང་དུ་མི་གཞན་པ་ལ་བཅར་འདྲི་བྱ་ཐུབ་ཀྱི་རེད་བསམ་གི་རེད། ཆེས་མཐོའི་གཞུང་འབྲེལ་མི་སྣ་དེ་འདྲ་གི་འཁྲིས་སུ་བཅར་ཏེ་སྐད་ཆ་ཡང་བཤད་ཆོག་གི་བསམ་གི་རེད། ཡིན་ན་ཡང་དོན་དངོས་སུ་རྒྱ་ནག་ནང་དེ་འདྲ་མ་རེད། ཅེས་འགྲེལ་བརྗོད་དང་མཉམ་དུ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས་སུ་རྒྱ་ནག་གཞུང་འབྲེལ་གསར་འགོད་ལྷན་ཚོགས་ཀྱི་སྟེང་དུ། ཕྱི་རྒྱལ་གསར་འགོད་པ་ཚོས་དྲི་བ་གཏོང་བའི་ཆེད་དུ་ལག་པ་ག་ཚོད་ཡར་བཀྱགས་ན་ཡང་། ཕྱི་རྒྱལ་གསར་འགོད་པ་ཚོས་དྲི་བ་ག་རེ་འདྲི་མིན་ལ་མ་བལྟས་པར། གསར་འགོད་ལྷན་ཚོགས་ཀྱི་སྟེང་གི་གཞུང་འབྲེལ་མི་སྣས་འདེམས་པ་གི་གསར་འགོད་པ་ཁོ་ན་ཡིས་དྲི་བ་གཏོང་ཆོག་པ་ལས། ཕྱི་རྒྱལ་གསར་འགོད་པ་ལ་དེ་ལྟ་བུའི་གོ་སྐབས་མེད་པ་སོགས་འགྲེལ་བརྗོད་བྱས་འདུག། ཡང་རྒྱ་ནག་གི་ནང་དུ་གསར་འགོད་ལས་ཀ་བྱས་ཏེ་ཕྱི་རྒྱལ་བ་ལོ་ངོ་15་ཟིན་པ་དང་ཡང་20་ཟིན་པ་དེ་འདྲ་ཡང་མི་ཉུང་བ་ཞིག་ཡོད་ན་ཡང་། དེ་དག་གིས་ཀྱང་རྒྱ་ནག་གཞུང་འབྲེལ་མི་སྣ་ཚོ་ལ་འབྲེལ་ལམ་བརྟན་པོ་ཞིག་དང་ཡག་པོ་ཞིག་འཛུགས་ཐུབ་ཀྱི་མེད་པ་རེད་ལ། དེ་ལྟ་བུའི་གོ་སྐབས་ཡང་མེད་པ་རེད་འདུག་ཡང་སྦིལ་བོ་ཊར་སིས་འགྲེལ་བརྗོད་བྱས་པ་ལྟར་ན། ཕྱི་རྒྱལ་གྱི་གསར་འགོད་པ་ཚོས་རྒྱ་ནག་གི་ནང་དུ་གནས་ཚུལ་དངོས་ཡོད་དང་མ་འདྲ་བ། ཡང་ན་དངོས་ཡོད་སྤྱི་ཚོགས་ནང་གི་མིའི་འཚོ་གནས་དང་དཀའ་ངལ་སོགས་ལ་འབྲེལ་བའི་གནས་ཚུལ་གསར་བ་ཁག་གསར་ཁང་ཁག་ལ་མཁོ་འདོན་བྱ་ཐུབ་ཀྱི་མེད་པ་རེད། ཁོས་བརྗོད་དོན་ལྟར་ན། སྤྱིར་བཏང་རྒྱལ་ཁབ་ཅིག་ཏུ་གསར་འགོད་པ་ཞིག་གིས་སྤྱི་ཚོགས་ཀྱི་ཁྲོད་དུ་གནས་ཚུལ་མང་པོ་མཐོང་ཐོས་བྱུང་གི་རེད་ལ། དེར་བརྟེན་ནས་ཕར་སོང་སྟེ་མི་དང་མི་ལ་འབྲེལ་བ་བྱས་ཏེ་སྐད་ཆ་འདྲི་བ་སོགས་ཀྱིས་གནས་ཚུལ་རྩད་གཅོད་ཡང་བྱ་ཐུབ་ཀྱི་རེད། ད་ལྟ་རྒྱ་ནག་གི་ནང་དུ་འདི་ལྟ་བུ་བྱ་རྒྱུ་དཀའ་ལས་ཁག་པོ་གྱུར་ཡོད་དུས་སྐབས་ལ། ད་དཔེར་ན་ཤིན་ཅང་ལྟ་བུ་ལ་མཚོན་ན། གསར་ཁང་ཁག་གིས་ཀྱང་མ་དངུལ་བཏང་སྟེ་གསར་འགོད་པ་ཤིན་ཅང་ལ་བཏང་བ་ཡིན་ན་ཡང་། གསར་འགོད་པས་ཤིན་ཅང་དུ་གསར་འགྱུར་ཞིག་རག་གི་ཡོད་པའི་གདེང་ཚོད་གང་ཡང་མེད་དུས་སྐབས་སུ། གསར་ཁང་གིས་ཀྱང་འགྲོ་གྲོན་གཏོང་རིན་མེད་པར་མཐོང་གི་ཡོད་པ་རེད་ཅེས་བོ་ཊར་སིས་བརྗོད་འདུག་ཡང་ལོ་ན་25་ཡིན་པའི་ཇ་སི་ཊིན་ཇ་ཁོ་སི་ཀི་ནི་ཧྥ་རན་སི་བརྙན་འཕྲིན་གསར་ཁང་གི་རྒྱ་ནག་ནང་གི་བརྙན་པར་གསར་འགོད་པ་རེད། ཁོ་མོས་པེ་ཅིང་དུ་ལོ་གཅིག་ཙམ་གྱི་རིང་གི་ཉམས་མྱོང་གི་སྐོར་སྐད་ཆ་བཤད་སྐབས། As a foreign journalist in China, you arrive and you kind of feel like you know more than Chinese people. པེ་ཅིང་དུ་ཡོང་དུས་སྐབས་ལ་རྒྱ་མི་དེ་ཚོ་ལས་ལྷག་པ་གི་ཁྱོད་ཀྱིས་རྒྱ་ནག་གི་གནས་སྟངས་མང་བ་ཤེས་ཀྱི་ཡོད་པ་གི་ཚོར་བ་ཡོང་གི་རེད། དེའི་རྒྱུ་མཚན་ཡིན་ན་ཡང་ཁྱོད་རང་ལ་གནས་ཚུལ་རང་དབང་གིས་ལྟ་ཀློག་བྱ་རྒྱུའི་གོ་སྐབས་ཡོད། ཡིན་ན་ཡང་དེ་དང་མཉམ་དུ་ཁྱོད་རང་གི་དོན་དངོས་གཉིས་རྟོགས་ཐུབ་ཀྱི་རེད། རྒྱ་མི་དེ་ཚོ་ལ་གནས་ཚུལ་སོགས་རང་དབང་གིས་རག་ཁག་པོ་ཡིན་ན་ཡང་། ཁོ་ཚོས་རང་ལ་གནས་ཚུལ་རང་དབང་གིས་རག་ཐུབ་མིན་ལ་དོ་སྣང་གང་ཡང་བྱེད་ཀྱི་མི་འདུག་རྒྱ་རིགས་དེ་ཚོར་ཁོ་ཚོ་རང་ཉིད་ལ་གསར་འགྱུར་བརྒྱུད་ལམ་ཡོད་པ་རེད། དཔེར་ན་པེ་ཏུའུ་དང་CCTV་ལྟ་བུ་རེད། ཁོ་ཚོ་ལ་དེ་ལྟ་བུའི་འདོད་པ་ཁེངས་གི་འདུག་ཁོ་ཚོ་ལ་མཚོན་ན་གསར་འགྱུར་དེ་ཚོ་ཁོ་ཚོའི་གསར་འགྱུར་རེད་བསམ་གི་ཡོད་ས་རེད། དེ་ལ་བརྟེན་ནས་ང་རང་གི་བསམ་བློའི་ནང་ལ་ངས་རྒྱ་ནག་ལ་ལྟ་སྟངས་ནན་པོ་འཛིན་རྒྱུ་མང་དྲགས་པ་རེད་དམ། ཡང་ན་ངས་རྒྱ་རིགས་མི་མང་ལ་བཙན་དབང་བྱས་ཏེ་ཁོ་ཚོའི་རྒྱལ་ཁབ་ཀྱི་གནས་སྟངས་ངོ་མ་དེ་སྟོན་ཐབས་བྱ་བར་ཨུ་ཚུགས་བྱ་རྒྱུ་མང་དྲགས་ཡོད་ན་བསམ་པའི་ཚོར་བ་ཡང་ཡོང་གི་འདུག་མ་གཞི་ནས་རྒྱ་རིགས་མང་པོས་རྒྱ་ནག་གི་གནས་སྟངས་ངོ་མ་ཧ་གོ་ཡང་དེར་དོ་སྣང་བྱེད་གི་མི་འདུག་ཅེས་བརྗོད་འདུག་ཡང་ཐོམ་མི་ཆལ་ནི་གོ་ལའི་དཔལ་འབྱོར་དུས་བབ་ཀྱི་པེ་ཅིང་ལས་ཁུངས་ཀྱི་འགན་འཛིན་པ་ཡིན་པ་དང་། དེ་སྔོན་ཧོང་ཀོང་སོགས་སུ་ཡང་གསར་འགོད་པའི་ལས་ཀ་གཉེར་མྱོང་འདུག་ཁོས་བརྗོད་དོན་བྱས་ན། ད་ལྟ་རྒྱ་ནག་གཞུང་གིས་ཕྱི་རྒྱལ་གསར་འགོད་པ་ཁ་ཤས་ལ་བི་ཟའམ་ཐོངས་མཆན་ཡིག་ཆ་སྤྲོད་གི་མེད། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པ་གི་བི་ཟའམ་ཐོངས་མཆན་ཡིག་ཆ་རྫོགས་པ་ཡིན་ན་དེར་ཁ་སྣོན་དང་གསར་སྒྱུར་ཡང་བྱ་གི་མི་འདུག་གསར་འགོད་པའི་གནས་སྟངས་ཡིན་ན་ཡང་སྐྱོ་རུ་འགྲོ་གི་འདུག་ཁྱེད་རང་ཕྱི་རུ་སོང་ནས་མི་ལ་བཅར་འདྲི་བྱས་པ་ཡིན་ན། ས་གནས་ཉེན་རྟོག་པ་ཡོང་ནས་རྡུང་རྡེག་གཏོང་བ་སོགས་ཡང་ཡང་ཡོང་གི་འདུག་ཡང་ས་ཆ་ཁ་ཤས་ལ་འགྲོ་སྐྱོད་བྱེད་མི་ཆོག་པ་དང་། མི་སྣ་ཁ་ཤས་ལ་ཐུག་འཕྲད་བྱེད་དུ་ཡང་འཇུག་གི་མི་འདུག་མ་གཞི་ནས་གཞུང་ལ་ཡང་གསར་འགོད་པ་འགོག་པ་གི་ཐོབ་ཐང་གཏན་ནས་ཡོད་པ་མ་རེད། ཡིན་ན་ཡང་རྒྱ་ནག་གི་ནང་དུ་འདི་དོན་དངོས་ལྟ་བུ་ཅིག་ཆགས་འདུག་ལྷག་པར་དུ་གནས་ཚུལ་འདི་ལྟ་བུ་ཤིན་ཅང་དུ་བྱུང་གི་ཡོད་པ་རེད། བོད་དེ་མ་གཞི་ནས་བཤད་དགོས་མ་རེད། ང་ཚོ་བོད་དུ་འགྲོ་ཆོག་གི་མེད། གཞུང་གི་བཀོད་སྒྲིག་གི་འོག་གི་དམ་དྲག་ཚ་བོའི་ཡུལ་སྐོར་ལས་གཞན་པ་བོད་ལ་འགྲོ་ཆོག་གི་མེད་པ་རེད་ཅེས་བརྗོད་འདུག And that situation is particularly bad in Xinjiang. Tibet, forget about it. We just can't go to Tibet unless it's on a tightly controlled government tour. སྔ་ལོ་སྤྱི་ཟླ་12་ཀྱི་ནང་དུ་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་ཀྱིས་ལོ་འཁོར་ཞིབ་འཇུག་བྱེད་པའི་སྐབས་སུ་གསར་འགོད་པ་ཚོ་ལ་སྐད་ཆ་འདྲི་ས་གི་གསར་འགོད་པ་བརྒྱ་ཆ་40་ཡིས་རྒྱ་ནག་ནང་གསར་འགོད་ལས་དོན་གཉེར་བ་ལ་ཧ་ཅང་ཁག་པོ་དང་དཀའ་གནད་ཅན་དུ་གྱུར་ཡོད་པ་ལ་ངོས་ལེན་བྱས་ཡོད་པ་དང་། ཡང་གསར་འགོད་པ་བརྒྱ་ཆ་73་ཡིས་བརྗོད་ན། རྒྱ་ནག་གི་རྒྱལ་ས་པེ་ཅིང་མ་ཡིན་པར་ཤིན་ཅང་ལྟ་བུའི་ས་ཁུལ་ཁག་གི་གསར་འགྱུར་རག་ཁག་པོ་ཡིན་པ་འགྲེལ་བརྗོད་བྱས་འདུག་དེར་མ་ཟད་གསར་འགོད་པ་ལ་ལྟ་རྟོག་བྱ་རྒྱུ་དང་མི་སྒེར་གྱི་འཚོ་གནས་ལ་སུན་གཙེར་བྱེད་པ། ཐ་ན་རང་གི་རྒྱལ་ཁབ་ཏུ་ཡོད་པའི་གསར་ཁང་ཁག་ལ་རྒྱ་ནག་གཞུང་འབྲེལ་གྱིས་གནོན་ཤུགས་སྤྲོད་ངེས་པ་བཅས་ལ་བློ་འཚབ་བྱེད་བཞིན་པ་རེད། ཡང་གསར་འགོད་པ་ཁ་ཤས་ཀྱིས་མུ་མཐུད་ནས་རྒྱ་ནག་ནང་གསར་འགོད་ཀྱི་ལས་དོན་སྐྱོང་བ་ལ་ཐོངས་མཆན་ཡིག་ཆ་མི་རག་པ་བཅས་ཀྱི་གནས་ཚུལ་ཡང་བྱུང་ཡོད་པ་རེད། ཕྱི་རྒྱལ་གསར་འགོད་པ་བརྒྱ་ཆ་མང་ཤོས་ཡིས་རྒྱ་ནག་ནང་དུ་གསར་འགོད་ལས་དོན་གྱི་བརྒྱུད་རིམ་ཁྲོད་དུ་སུན་གཙེར་རག་མྱོང་བ་དང་རྡུང་རྡེག་བྱས་མྱོང་བ། གནས་བཟོ་བདེ་བོ་མེད་པར་བཟོས་པ་སོགས་ཀྱི་ཉམས་མྱོང་ཡོད་པ་མ་ཟད། ཡང་གྱོད་དོན་ཞིག་གི་ཁྲོད་དུ་མི་ལ་ཐུག་འཕྲད་བྱ་རྒྱུ་དེ་ལ་གཞུང་གིས་བཀག་སྡོམ་བྱས་པ་བཅས་ཀྱི་ཉམས་མྱོང་བཅས་ལོ་འཁོར་སྙན་ཐོའི་ནང་དུ་གསར་འགོད་པ་ཚོས་རང་རང་གི་ཉམས་མྱོང་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་གཉིས་ཟླ་བ་བཞི་པ་གི་ཚེས་27་ཉིན་ཐུག་འཕྲད་བཟོ་རྒྱུ་ཐག་བཅད་ཡོད་པ་དང་། མུན་ཇེ་ཨིན་དང་ཐུག་འཕྲད་ཚར་རྗེས་ཀིམ་ཇོང་ཨུན་གྱིས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་དང་ཐུག་འཕྲད་བཟོ་འཆར་ཡོད་སྐོར་གསར་གནས་ཁག་ལ་བཏོན་པའི་གནས་ཚུལ་ཁག་གཞི་བཟུང་རྡོ་རྗེ་ཚེ་བརྟན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། དེ་རིང་ཕྱི་ཟླ་གསུམ་པའི་ཚེས་29་ཉིན་ལྷོ་བྱང་ཀོ་རི་ཡའི་སྐུ་ཚབ་རྣམས་ཕྱོགས་གཉིས་ཀྱི་ས་མཚམས་སུ་ཐུག་འཕྲད་བྱས་ཏེ། ད་ལོའི་ཕྱི་ཟླ་10པའི་ཚེས་27ཉིན་ལྷོ་བྱང་ཀོ་རི་ཡའི་ས་མཚམས་ཕན་མུན་ཇོམ་གྱི་ཞི་བདེ་ཁང་དུ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཐུག་འཕྲད་གྲོས་མོལ་བྱ་རྒྱུའི་ཚེས་གྲངས་གཏན་འཁེལ་བྱུང་འདུག། དུས་རབས་སྔོན་མའི་ལོ་རབས་50པ་ནས་ལྷོ་བྱང་ཀོ་རི་ཡ་གཉིས་དགྲ་ཁ་གཏད་དུ་གྱུར་ནས་དམག་འཁྲུག་གི་ཛ་དྲག་རབ་དང་རིམ་པ་ཞིག་བྱུང་བ་རྣམས་ཞི་འཇམ་གཏོང་རྒྱུ་དང་། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་རྣམས་མེད་པར་གཏོང་རྒྱུ། ཀོ་རི་ཡའི་གླིང་ཟུར་ཧྲིལ་བོ་རྡུལ་ཕྲན་མཚོན་ཆ་མེད་པའི་ལྟེ་གནས་ཤིག་ཏུ་བསྒྱུར་རྒྱུ་བཅས་ལ་གྲོས་མོལ་བྱ་འཆར་ཡོད་པ་དང་། ཕྱི་ཟླ་4པའི་ཚེས་4ཉིན་ལྷོ་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་ཅིག་སྔོན་ལ་ཐུག་འཕྲད་བྱས་ནས་ཕྱོགས་གཉིས་ཀྱི་འགོ་ཁྲིད་རྣམ་པའི་ཐུག་འཕྲད་གྲོས་མོལ་གྱི་གོ་རིམ་དང་སྒྲིག་སྲོལ། བདེ་འཇགས་སྲུང་སྐྱོབ་དང་གསར་འགྱུར་སྤེལ་ཕྱོགས་བཅས་ལ་སྔོན་འགྲོའི་གྲ་སྒྲིག་གི་ཚོགས་འདུ་འཚོགས་རྒྱུའི་གྲོས་མཐུན་བྱུང་ཡོད་པ་རེད། 1950ཐམ་པ་ནས་53བར་དུ་ལངས་པའི་ཀོ་རི་ཡའི་དམག་འཁྲུག་རྗེས་སུ་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་ཚོ་ཕྱི་ལོ་2000ལོ་དང་། 2007ལོ་བཅས་ཐུག་འཕྲད་ཐེངས་གཉིས་ལ་མ་གཏོགས་བྱུང་མེད། 1945ལོར་ཀོ་རི་ཡའི་གླིང་ཟུར་དེ་ཉིད་ཨུ་རུ་སུ་དང་རྒྱ་ནག་གིས་རྒྱབ་སྐྱོར་བྱེད་པའི་བྱང་ཀོ་རི་ཡ་དང་། ཨ་མི་རི་ཁ་དང་ནུབ་ཕྱོགས་རྒྱལ་ཁབ་ཁག་གིས་རྒྱབ་སྐྱོར་བྱེད་པའི་ལྷོ་ཀོ་རི་ཡ་ཞེས་ལྷོ་བྱང་རྒྱལ་ཁབ་གཉིས་ལ་གྱུར་ཡོད། ལོ་རབས་90པའི་འགོ་སྟོད་དེ་ཨུ་རུ་སུ་ལ་དམར་ཤོག་གི་ལམ་ལུགས་འཐོར་ཞིག་སོང་བའི་རྗེས་སུ་བྱང་ཀོ་རི་ཡའི་རྒྱབ་སྐྱོར་པ་གཙོ་བོ་རྒྱ་ནག་ཡིན་པ་དང་། བདུན་ཕྲག་འདིར་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གསང་སྟབས་ཀྱིས་རྒྱ་ནག་ལ་འཚམས་འདྲིར་ཕེབས་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ལ་སྣེ་ལེན་གཟབ་རྒྱས་བྱས་པ་དང་། ཞི་ཅིན་ཕིང་དང་ཁིམ་ཇོང་ཨུན་གཉིས་ཀྱིས་གྲོས་མོལ་གཙོ་བོ་ཅི་ཞིག་བྱས་པ་ཕྱོགས་གཉིས་ཀྱི་སྲིད་གཞུང་ཁག་གིས་ཕྱིར་བསྒྲགས་བྱས་མེད་ཀྱང་། ཉམས་ཞིབ་པ་ཕལ་ཆེ་བས་རྒྱ་ནག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཚོས་ཁིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་། དེའི་རྗེས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཐུག་འཕྲད་གྲོས་མོལ་བྱ་འཆར་ཡོད་པ་དེའི་སྐབས་སུ་བྱང་ཀོ་རི་ཡའི་ལངས་ཕྱོགས་དང་རྩ་དོན་གང་འདྲ་ཞིག་མཁྲེགས་འཛིན་བྱ་དགོས་མིན། རྒྱ་ནག་གིས་བྱང་ཀོ་རི་ཡར་གནད་དོན་གང་འདྲ་ཞིག་གི་ཐོག་ཏུ་རྒྱབ་སྐྱོར་བརྟན་པོ་བྱ་འཆར་ཡོད་མེད། ཞི་ཅིན་ཕིང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཐུག་འཕྲད་བྱེད་མྱོང་ཡོད་པས། ཁོང་གིས་ཁིམ་ཇོང་ཨུན་ལ་ཌོ་ནལ་ཁྲམ་དང་གྲོས་མོལ་ཇི་ལྟར་བྱ་དགོས་མིན་རྒྱུས་སྟོན་མང་པོ་ཞིག་བྱས་ཡོད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ལྷོ་ཀོ་རི་ཡའི་གཅིག་གྱུར་བློན་ཆེན་གྱིས་གསར་འགོད་པ་ཚོར་བཤད་པ་ལྟར་ན། ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་ཐུག་འཕྲད་གྲོས་མོལ་སྐབས་སུ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུ་གནད་འགག་གཙོ་བོ་འཛིན་རྒྱུ་ཡིན་ཞེས་བཤད་ཀྱང་། བྱང་ཀོ་རི་ཡའི་སྐུ་ཚབ་ཀྱིས་རང་གི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུ་ཕྱོགས་གཉིས་ཀྱི་འགོ་ཁྲིད་རྣམ་པའི་གྲོས་གཞི་གཙོ་བོ་ཡིན་པ་ངེས་གཏན་བྱས་མེད་པ་དང་། 2017ལོར་བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་དང་རྡུལ་ཕྲན་མཚོན་ཆ་ལན་མང་ཚོད་ལྟ་བྱས་པར་བརྟེན། ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་དམག་འཁྲུག་རྒྱག་སྲིད་པའི་ཛ་དྲག་བྱུང་བ་དང་། ཨ་མི་རི་ཁའི་སྐམ་མཚོ་གནམ་གསུམ་གྱི་དམག་དཔུང་ཕོན་ཆེན་ཞིག་ལྷོ་ཀོ་རི་ཡ་དང་ཉི་ཧོང་གི་ཉེ་འཁོར་དུ་བཀྲམ་སྟེ། ཨ་མི་རི་ཁ་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་ཀྱིས་བྱང་ཀོ་རི་ཡའི་དམག་གི་དྲག་རྒོལ་བྱ་རྒྱུའི་སྡིགས་ར་བསྐུལ་མོད། འོན་ཀྱང་ད་ལོའི་ཕྱི་ཟླ་2པའི་ནང་ལྷོ་ཀོ་རི་ཡའི་ཕིན་ཁྲང་ས་གནས་སུ་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་འཚོགས་པ་དང་། བྱང་ཀོ་རི་ཡའི་རྩེད་འགྲན་རུ་ཁག་ལྷོ་ཀོ་རི་ཡ་ཚོགས་པའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་ལ་མཉམ་ཞུགས་བྱས་པ། ལྷག་པར་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱི་སྲིང་མོ་ཁིམ་ཡོ་ཇོང་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་གྱི་སྒོ་འབྱེད་མཛད་སྒོར་ཞུགས་ཏེ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་ཁིམ་ཡོ་ཇོང་ལ་གསོལ་སྟོན་བཤམས་ནས་སྣེ་ལེན་གཟབ་རྒྱས་བྱས་པ་དང་། ཁིམ་ཡོ་ཇོང་གིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡར་འཚམས་འདྲིར་ཕེབས་དགོས་པའི་མགྲོན་འབོད་བྱས་ནས་བཟུང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དམག་འཁྲུག་གི་ཛ་དྲག་ཞི་འཇམ་དུ་སོང་ནས་འབྲེལ་བ་ཡར་རྒྱས་སོང་བ་དང་། བྱང་ཀོ་རི་ཡ་གཞུང་གིས་རྒྱ་ནག་དང་ལྷོ་ཀོ་རི་ཡ། ཨ་མི་རི་ཁ་བཅས་ལ་ཐད་ཀར་གྲོས་མོལ་བྱ་རྒྱུའི་སྲིད་ཇུས་ཤིག་འཛིན་གྱི་ཡོད་པ་མ་ཟད། གཅིག་བྱས་ན་བྱང་ཀོ་རི་ཡས་ཨུ་རུ་སུ་དང་ཉི་ཧོང་ལའང་ཟུར་དུ་གྲོས་མོལ་བྱས་ནས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་ལམ་ཕྱོགས་སུ་སྐྱོད་ཀྱི་ཡོད་སྲིད། འདི་ཙམ་ན་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་སློབ་སྟོན་པ་ཡང་ཇེ་ཁྲིར་ཉི་མ་གཉིས་ལ་ལྷོ་ཀོ་རི་ཡར་འཚམས་འདྲིར་ཕེབས་ཏེ། ཁོང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཀྱིས་གྲོས་མོལ་ཅི་ཞིག་བྱས་པའི་བརྒྱུད་རིམ་རྣམས་ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཚོར་འགྲེལ་བཤད་རྒྱག་གི་ཡོད་པ་དང་། ཁིམ་ཇོང་ཨུན་པེ་ཅིན་ལ་འཚམས་འདྲིར་ཕེབས་པའི་སྐབས་སུ་བྱང་ཀོ་རི་ཡས་ཨ་མི་རི་ཁ་དང་ལྷོ་ཀོ་རི་ཡ་གཉིས་ལ་ཞི་བའི་གྲོས་མོལ་བྱ་འདོད་ཡོད། གལ་སྲིད་བྱང་ཀོ་རི་ཡའི་བདེ་འཇགས་སྲུང་སྐྱོབ་ལ་འགན་ལེན་ཡོད་ན་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་ཆོད་སེམས་ལ་འགྱུར་བ་མེད་ཅེས་གཏམ་བཤད་བྱས་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་བཞིན་ང་ཚོ་གི་འཕྲོད་བསྟེན་ལས་རིམ་དེ་གསན་རོགས། རྟོགས་ལྡན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་འབྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། གོང་དུ་ངོ་སྤྲོད་ཞུས་པ་ལྟར། བདུན་ཕྲག་སྔོན་མ་ཡི་ལེ་ཚན་འདིའི་ནང་ལ་མཁས་དབང་མི་ཉག་ཆོས་ཀྱི་རྒྱལ་མཚན་ལགས་ཀྱིས་བོད་ཀྱི་ཁང་པ་རྒྱག་སྟངས་དེ་བོད་མིའི་འཕྲོད་བསྟེན་དང་མཐུན་པ་ཞིག་ཡིན་པའི་སྐོར་ལ་གསུངས་པ་ཞིག་སྙན་སྒྲོན་ཞུས་ཚར་བ་དེ་ལྟར། ཁོང་གིས་བོད་ནང་གི་ལུང་པ་སོ་སོ་ལ་ཡོད་པའི་ཁང་པ་རྒྱག་སྟངས་ཀྱི་ཁྱད་ཆོས་རྣམས་ད་བར་མི་ལོ་སྟོང་ཚོ་མང་པོ་ཡི་རིང་ལ་ས་གནས་ཀྱི་དངོས་ཡོད་གནས་སྟངས་དང་བསྟུན་ནས་ཡར་རྒྱས་སོང་བའི་རིག་གཞུང་ཞིག་ཡིན་པ་དང་། དེ་དང་དེང་དུས་ཀྱི་འཛུགས་སྐྲུན་ནང་བེད་སྤྱོད་བྱེད་པའི་བི་ལ་ས་ལ་སོགས་པ་ལོ་བརྒྱ་སྐོར་རེ་གཉིས་ལས་ལོ་རྒྱུས་མེད་པའི་འཛུགས་སྐྲུན་གྱི་རྒྱུ་ཆ་ཞིག་ཡིན་ཏེ། དེ་གཉིས་ཀྱི་བར་ལ་དགེ་སྐྱོན་སྐོར་ལ་འགྲེལ་བརྗོད་བྱས་པའི་སྐོར་ལ་ཐེངས་འདིར་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་དང་པོ་ཁོང་གིས་ཁོང་གི་ཕ་ཡུལ་མི་ཉག་ལ་མཚོན་ན། ལོ་འགའ་ཡི་གོང་དུ་ཁང་པ་གསར་པ་བརྒྱབ་ནས་དེ་ལ་ཚོན་ཁྲ་ཁྲ་ཟིང་ཟིང་འདྲ་མིན་བྲི་བའི་ལུགས་སྲོལ་དར་ཡོད་ན་ཡང་། རིམ་བཞིན་ས་གནས་མི་མང་གིས་དེ་ཚོའི་སྐྱོན་མཐོང་ནས་བྱེད་སྲོལ་དེ་མེད་པ་བཟོས་ཡོད་པའི་སྐོར་ལ་ཆ་འཕྲིན་དུ་མི་མང་ལ་གཏམ་བཤད་མཛད་སྐབས་འགྲེལ་བརྗོད་བྱས་ཡོད་པ་རེད། ད་ང་ཚོ་མི་ཉག་ལ་འདྲ་གཉིས་བཞི་གཉིས། ད་དེ་འདྲ་བཀོད་མཁན་དུ་མེད་དེ། ཡིན་ན་ད་མི་སེར་གྱི་སོ་སོ་འདུག་ས་གི་ནང་ལ་དང་པོ་དེ་འདྲ་བཟོ་ནས་ཤིང་ཐག་བརྒྱབ་ནས་ཀྲོང་ཤུ་ཤིང་གི་ཤིང་རྩ་ཚང་མ་བཟོ། ད་ནས་ཚང་མ་གི་རི་མོ་བྲིས། རི་མོ་བྲིས་ནས་ལྷ་ཁང་དང་འདྲ་འདྲ་བཟོ། ཡིན་ནའང་ལོ་10་འགོར་མ་སོང་། དེ་མི་སེར་ཚོ་གི་ལྟ་གི་ཨ་ཡོ་ད་དེ་མི་དེ་ཡིན་སྲིད། ད་ང་རང་ཚོ་གི་ཁོ་ལུགས་སྲོལ་ང་ཚོ་ལྷ་ཁང་ཡོད་རེད་མ་རེད། ཨོ་ལྷ་ཁང་ནང་ལ་ལོག་རིས་བྲིས་ན་བྲིས། ཚོན་བཏང་ན་བཏང་། དེ་ནས་ཀ་ད་རྡོ་མ་ཚོ་ལ་བརྐོས། ཤིང་བརྐོས་དེ་བརྒྱབ། ད་དུ་ཁོ་ང་ཚོ་གི་ལྷ་མཆོད་ས་རེད་ཨ་རེད། ད་ང་རང་ཚོ་མི་སེར་འདུག་ས་ལ་དེ་འདྲ་ཚོན་ཅིག་བཏང་ནས། ལོ་དང་པོ་ད་ཁྱོད་ཚོ་གི་གཏོང་ན་ང་ཚོ་དང་ཁོ་ཚོ་གི་གཏོང་དེ་ང་ཚོ་མི་སེར་ལ་ཡོང་ཅིག་རྒྱ་སྐད་ལ་ཡིན་ན་ཕན་པའི་སི་ཤང་ང་ཚོ་ད་བོད་སྐད་ཐོག་ལ་ཡིན་ན་ཁ་ཕོ་རི་ཟེར། ད་ཆ་འཕྲིན་གི་ཁ་ཕོ་རི་ཟེར། ཁ་ཕོ་རི་རེད་མོ། ད་ཁོ་ཟེར་ན་ང་ཟེར་ཅིག་ཅིག་ད་ངོ་མ་ལོ་10་ཙམ་འགྲོ་ཚར་ཁ་དེ་ལྟ་ཁ་ཅིག་མི་སྐྱིད་དོ། སྐྱིད་པོ་མ་རེད། ད་ད་ལྟ་འདྲ་འདྲ་ཡིན་ན་ང་ཚོ་མི་ཉག་ཚང་ད་ཤིང་དེ་བཟོས་ད་ནི་ད་ཚང་མ་གི་རི་མོ་བྲིས་ཤིང་ད་རི་མོ་མ་བྲིས་ན་ཡག་འདུག་ད་རྒྱ་ནག་གི་ཅིག་ཡུལ་སྐོར་དེ་འདྲ་འོང་མཁན་ཚོ་གིས་ད་ཁྱོད་དེ་རི་མོ་བྲིས་ན་ཡག་པོ་རེད་ཟེར་བཞིན་མེད་དོ། ད་ལྷ་ཁང་འདྲ་ཡིན་ན་ཁོ་རི་མོ་བྲིས་ཁོ་རང་གི་ལུགས་སྲོལ་རེད། མི་ཚེ་མི་སེར་འདུག་ས་དེ་ཁོ་དཀར་པོ་བཟོས་ནས་བཞག་ན་དགའ་འདུག་འཛམ་གླིང་གི་ཡུལ་གྲུ་འདྲ་མིན་ལ་ནི་ཡུལ་སྐོར་དུ་འགྲོ་མཁན་མི་རྣམས་ཀྱིས་ས་གནས་ཀྱི་སྲོལ་རྒྱུན་ནས་ཡོད་པའི་ལུགས་སྲོལ་ལ་མྱོང་བ་བྱེད་པར་འགྲོ་གི་ཡོད་པར་བརྟེན་ནས། གོང་དུ་མི་ཉག་ཆོས་ཀྱི་རྒྱལ་མཚན་ལགས་ཀྱིས་གསུངས་པ་ལྟར། ཁྲ་ཁྲ་ཟིང་ཟིང་གིས་བཟོས་པའི་འཛུགས་སྐྲུན་ནང་སྡོད་རྒྱུ་ལ་དགའ་མོས་བྱེད་ཀྱི་མེད་པ་རེད། ཡང་ཁོང་གིས་དེ་ལྟར་མི་ཉག་ཁུལ་དུ་ཚོན་ཁྲ་ཁྲ་ཟིང་ཟིང་གཏོང་མཁན་མེད་པ་བྱུང་ཡོད་ན་ཡང་། འགའ་ཤས་ཀྱི་ཁང་པའི་ནང་ལ་རྒྱ་སྐད་ནང་ཆིང་ཆིང་ཟེར་བའི་རྩི་གཏོང་མཁན་ཡོད་པ་དང་། དེ་ལ་སྐྱོན་ཅི་ཡོད་པའི་སྐོར་ལ་འདི་ལྟར་གསུངས་འདུག་ད་ཟླ་ཉིན་ནས་ཁ་ཤས་ཡིན་ན་ཡང་ད་ལྟ་འདི་ལྕགས་ཀྱུ་ཆི། ཡང་མིན་ན་ཆིང་ཆི་འདྲ་ཅིག་གཏོང་ལ་རེད་ཨ་རེད། ཆིང་ཆི་གཏོང་ན་དེ་ནི་ཁོ་ནག་ནག་མི་རེད་ཅེས་ཀྱི་ཁྱད་པར་ཡོད་རེད་ཨ་རེད། ཡིན་ན་ཡང་ཟླ་ཉིན་ཁ་ཤས་ལ་ནང་ལ་རི་མོ་བྲིས་ཡོད་མ་རེད། ད་རི་མོ་བྲིས་ན་ཆིང་ཆི་གཏོང་དགོས་རེད། དེ་ནས་ཡང་ཁ་ཤས་ཀྱིས་རི་མོ་མ་བྲིས་ན་ཆིང་ཆི་གཏོང་ཟེར། ཆིང་ཆི་གཏོང་ན་ཡ་ཡི་ང་ཚོ་ཁང་པ་ནང་མེ་ཅིག་འབར་མི་ཉན་མི་ཚེ། ཆིང་ཆི་གི་མེ་དེ་ཐལ་འཐེན་ཤི་འདུག་ཟེར། གཅིག་གཉིས་ཡིན་ན། ང་རང་ཚོ་གི་ད་ཁང་པ་ང་རང་ཚོ་གི་ཤིང་ཆ་རེད་ཨ་རེད། ཤིང་གི་དེ་ནས་ཤིང་ཐག་ཟེར་གི་རེད། ད་ང་ཚོ་མི་ཉག་གི་ནི་ཤིང་ཐག་ད་ཨ་ན་ཆེ་དུ་ཟེར་ཤིང་ཆ་རྒྱབ་ནས་དེ་འདྲ་བཟོ་བཟོ་དེ་ལ་ཆིང་ཆི་ཅིག་གཏོང་ན་ཁང་པ་དེ་དྲོ་པོ་མ་རེད། ཁོ་རང་ཤིང་ཁོ་རང་ངོ་མ་དེ་ཤིང་ཆ་དེ་བཞག་བཞག་ན་ཆིང་ཆི་ཡང་མི་གཏོང་། ཚོན་ད་ག་ལ་གཏོང་། ཚོན་གཏོང་ན་འཆག་ལ་རེད། ཁོང་གིས་དེ་ལྟར་ཁང་པའི་ནང་ལ་ཚོན་མི་གཏོང་བར། སྲོལ་རྒྱུན་ནས་ལུགས་སྲོལ་ཡོད་ས་ལ་ཤིང་ཆ་ཡིས་ལས་པའི་ཁང་པ་རྣམས་ལ་ཡང་ཚོན་གཏོང་མི་ལོ་བ་དང་། དེ་བཞིན་ཤིང་ཆ་ཡིས་བཟོས་པའི་ཁང་པའི་སྐོར་ལ་འདི་ལྟར་གསུངས་འདུག་ད་ང་རང་ཚོ་གི་གཟུགས་པོ་ལ་ངོ་མ་དེ་ཁོ་རང་ཤིང་ཆ་དཀར་པོ་དེ་ཁོ་རང་བཞག་ན། ང་ཆུང་ཆུང་ཡིན་ཁ་ང་ཚོ་ཕ་ཡུལ་ལ་ད་ཤིང་ཚང་མ་གཏོང་ཐུབ་ན་གཏོང་རེད། ཤིང་གཏོང་མ་ཐུབ་ན་ཤིང་སྐད་ཙམ་ཚོ་གཏོང་ལ་མ་རེད། ཤིང་ཐག་དེ་ཤིང་ཆ་དེ་འདྲ་བཟོ་ད་མོ་ད་ཡང་ཅིག་འདུག་ས་ནང་ལ་ཡིན་ན་ཡང་ཤིང་ཚང་མ་རྒྱབ། ད་ལྟ་ང་ཚོ་ད་ཚོ་འདུག་ད་ལྟ་ང་ཚོ་ཕ་ཡུལ་ཡས་མས་ལ་ཡང་སྔོན་མ་ཡིན་ན་ཤིང་ཡག་པོ་ཡོད་རེད་ད། ཟླ་ཉིན་གཞེས་ཉིན་ཅིག་ང་ཆུང་ཆུང་ཡིན་ཁ་ནས་1950། 55་56་ནས་ཤིང་བཅད་ནས་མར་ལ་ཁུར་ནས་ད་ཟླ་ཉིན་གཞེས་ཉིན་ཀྲུའུ་རོང་ཅི་གིས་1999་ལོ་དུས་གང་ཧྭན་ལི་མ་བཟོ་མི་ཚེ། ཕུག་གི་ཤིང་ཁུར་ཟེར་རེད་མི་ད་ལུང་པ་ལ་ཤིང་ད་ལྟ་དཀོན་པོ་ཚེ་རེད་ཟེར་རེད། ཡིན་ན་ད་ཕྱི་ཡིན་ན་ཤིང་ཡོད་ཡོད་རེད་མོ་ཨ་རེད། དེ་ཡིན་ཁ་ངོ་མ་ཡིན་ན་ཤིང་ཁོར་དཀར་པོ་བཞག་ཚོན་དུ་ཕྱི་ཡང་མི་གཏོང་དེ་འདྲ་བཟོ་ན་གཟུགས་པོ་ལ་ཕན་ཆེ་འདུག་ཟེར། ད་ད་ལྟ་འདྲ་འདྲ་ཡིན་ན་ང་ཚོ་ཕ་ཡུལ་ལ་མི་སེར་ཚོ་གི་ད་ལྟ་སོ་སོ་གི་དངོས་སུ་ད་སོ་སོ་བེད་སྤྱོད་བྱས་ནས་ཨ་རེད། ད་ང་ཚོ་རྒྱ་སྐད་ཡིན་ན་实践当中自己就觉悟了啊，实用当中自己知道了。 སོ་སོ་བེད་སྤྱོད་བྱས་ནས་ཧ་གོ། ཚོན་གཏོང་ན་མི་ཡག་འདུག་འཁྱག་འཁྱག་འདུག་ང་ལ་ལྷ་མོ་འགྲོ་དགོས་རེད་ཨ་རེད། དེ་ལྟར་མེ་ཉག་གི་མི་རྣམས་ཀྱིས་རང་གིས་དངོས་སུ་མྱོང་བའི་ཉམས་མྱོང་ལས་ཚོན་འདྲ་མིན་གཏོང་བ་དང་ཁྱིམ་ཆས་བཙུགས་པའི་སྐྱོན་ཅི་ཡོད་པ་ཤེས་རྟོགས་བྱུང་ནས། ད་ལྟ་བྱ་སྤྱོད་དེ་འགྱུར་བ་བཏང་ཡོད་པ་ཞིག་རེད། དེ་ནས་ཁོང་གིས་བོད་མི་མང་པོ་ཡིས་ཨ་གསར་བྱས་ནས་ཁང་པ་ལ་ཚོན་འདྲ་མི་འདྲ་གཏོང་བ་འདི་བོད་མིའི་སྲོལ་རྒྱུན་གྱི་རིག་གཞུང་ཞིག་མ་ཡིན་པར། མི་གཞན་ལ་དཔེ་ལེན་པ་ཞིག་ཡིན་པའི་སྐོར་ལ་འདི་ལྟར་གསུངས་འདུག། ང་ཚོ་ཐད་ཀར་ལྟ་དགོས་མ་རེད། ད་ལྟ་ངོ་མ་ང་ཁྱོད་ཚོར་ད་ཅི་ཕ་ལོ་དེ་ཀརྨ་པ་གི་ལྷ་ཁང་ནང་ཁོ་ཚོས་ཤིང་སྤྲོ་ཁེ་ལ་ཟེར་ཡོད། ད་རེས་ཨ་ན་ཀྲུ་གུ་གི་ཁང་པ་ནང་གི་ཨ་འདུག་ཚོ་ངོ་མ་དུས་ཚོད་ནང་དུ་ད་བཟོ་ལྟ་མང་པོ་ཅིག་ད་དཔེར་ན་ཅིག་ད་ལྟ་ག་ན་རེད། རྟ་བརྒྱའི་བུམ་གཟུགས་འདྲ་འདྲ། ད་ལྟ་རྟ་བརྒྱའི་བུམ་གཟུགས་འདྲ་དུ་ཅིག་འདྲ་འབྲུག་འདྲ་དུ་ཚོ་ད་ཁ་ཅིག་ང་ཚོ་བོད་པ་གི་ཐུགས་ང་གཟིགས་ཏེ་ཡོད་ཀྱི་རེད། ཡིན་ན་ཡང་དེ་དེ་མང་ཆེ་བ་དུ་ངོ་མ་ད་ལྟ་བལ་ཡུལ་གི་དེ་རེད། བལ་ཡུལ་གི་ད་ཡིན་ན་བལ་ཡུལ་གི་ནང་ལ་ཚང་མ་དེ་འདྲ་ཡོད་མ་རེད། བལ་ཡུལ་གི་ད་ཆ་རྐྱེན་ཡོད་མཁན་གི་ད་དེ་དེ་རེད། ཡིན་ན་ང་ཚོ་དེ་ཡིན་གཅིག་མིན་གཅིག་ཁོ་གི་དེ་བཟོ་དགོས་ཡོད་མེད་དེ་ང་རང་ཚོ་ད་ཡིན་ན་དཔེར་ན་ང་ཚོ་ད་རེས་ན་ང་ཚོ་སྐད་ཆ་བཤད་ས་ཀྲི་པུ་གི་ནང་ལ་རེད། ཁོ་གི་དེ་བཟོ་ཡག་པོ་ཡོད་ན་ཉན་རེད། ཡིན་ན་ང་ཚོ་མི་སེར་དོ་ཁ་ཁ་ཁ་ཚོ་གི་ཁྱོད་ལ་དངུལ་ཡོད། ཁྱོད་དེ་གི་དེ་ནི་འགྲོ་སོང་གཏོང་ཐུབ་ན་ཁྱོད་བཟོ་ན་ཉན་རེད། ཡིན་ན་གཏོང་མ་ཐུབ་ན་ཁྱོད་ཡིན་གཅིག་མིན་གཅིག་དེ་འདྲ་གཏོང་དགོས་ཀྱི་དོན་དག་གཏན་ནས་ཡོད། དེ་འདྲ་ཡིན་ཁ་དེ་ང་ཚོ་གི་རིག་གནས་དེ་ལ་དེ་ནི་དེ་ཤུལ་འཛིན་བྱས་དེ་ཡར་རྒྱས་དང་དེ་ཤུལ་འཛིན་མ་རེད། ང་རང་ཚོ་གི་ཤུལ་འཛིན་དགོས་ཡ་དེ་ང་རང་ཚོ་གི་ཁང་པ་རྒྱག་སྟངས། ང་རང་ཚོ་གི་གྱང་གདོང་སྟངས། ང་རང་ཚོ་གི་ཀ་བཙུགས་སྟངས། ང་རང་ཚོ་གི་དེ་ནི་དཔེར་ན་ད་ཁ་ཚོང་ཁོ་ཚོ་ཁ་ཤས་ཀྱིས་ཟེར་གི་ཟེར་འདུག་ཨ་རེད། ད་སྔོན་མ་ཡིན་ན་ང་ཚོ་ཤུལ་བཞག་ལ་ཡིན་ན་བ། དེ་ནས་ར་ལུག་ཕག་དེ་ཚོ་དེ་རྟ་དང་དེ་ཚོ་བཞག་ས་རེད་ཨ་རེད། ད་ད་ལྟ་ང་ཚོ་ཡར་རྒྱས་འགྲོ་ནས་ཅིག་ས་ཆ་རྒྱ་ཆེན་པོ་ཡོད་ན་ཁྱོད་ཕག་ར་ལུག་ར་ཅིག་བ་མོ་བཞག་ས་ཁ་ཁ་བཞག་ན་ཉན་རེད། དེ་ཚོ་ཅིག་ང་ཚོ་གི་གཙང་མ་བཟོ་རྒྱུ་དེ་ཚོ་ང་ཚོ་གི་ཡར་རྒྱས་དགོས་རེད་མི་ཚེ། ད་ཡིན་ཁ་ང་ཚོ་གི་རིག་གནས་དེ་ཧ་མི་གོ་ན། དེ་ནས་ཕར་ལ་ལྟ་ཚུར་ལ་ལྟ། མར་ལ་བལ་ཚུར་ལ་ལྟ་དེ་ནས་ཚུར་ལ་ཅིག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 ་དེ་དགོས་མ་རེད། ང་རང་ཚོ་ལ་ང་རང་ཚོ་ལ་དེ་གི་རིག་གནས་ཡོད་རེད། དེ་ལྟར་ང་རང་ཚོ་ལ་རང་གི་རིག་གནས་ཡོད་པ་དེ་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་མི་རབས་གོང་མ་རྣམས་ཀྱིས་ས་གནས་ཀྱི་བཀོད་པ་དང་ས་གནས་ཀྱི་མི་ཡི་འཕྲོད་བསྟེན་དང་མཐུན་པའི་ཐོག་ནས་རིམ་པ་བཞིན་ཡར་རྒྱས་གཏོང་བ་ཞིག་ཡིན་པའི་སྐོར་ལ་འགྲེལ་བརྗོད་གནང་འདུག། ང་རང་ཚོ་ལ་ང་རང་ཚོ་ད་ལྟ་མི་ཚེ་ཕྱི་ཡིན་ན་ང་ཚོ་བོད་མི་རིགས་ཀྱི་དེ་ནས་ལོ་རྒྱུས་དུ་ལོ་ངོ་སྟོང་ཕྲག་ལྔ་དྲུག་གི་ལོ་རྒྱུས་ཡོད་རེད། དེ་མི་ཚད་ང་ཚོ་ལ་དེ་མ་ཉན་ཐད་དེ་རེད་ཐད་ཟེར་རྒྱུ་ཡོད་ལ་མ་རེད། ང་ད་ཅི་ཟེར་ཟེར། ཧྲུའུ་ཉི་དང་ལྕགས་ཀྱི་དེ་གི་ཁང་པ་ལས་རྒྱུ་གི་ལོ་ངོ་200་གི་ལོ་རྒྱུས་མི་ཚད་ཡོད་མ་རེད། ལོ་ངོ་200། ད་ལོ་ངོ་200་རེད་ཁ་ད་ད་ལྟ་ཁོ་གི་སྐྱོན་མང་པོ་ཅིག་རེད་ཤེས་ཡོད་རེད། ཚ་ཚིག་ལ་གནོད་དོ་ཅི་གནོད་དོ་མ་གནོད་དོ། ད་ལྟ་ང་ཚོ་རྒན་བདག་གིས་ཟེར་ཐལ་མོ། ཧྲུའུ་ཉི་ཁང་པ་ཅིག་མ་བཤིག་ན་ཟ་རུ་ཙོ་རུ་དུ་ཕོ་ས་ཡོད་ལ་མ། ང་རང་ཚོ་བོད་པ་གི་ཁང་པ་གི་ཅིག་ཁོ་ཡོང་ལོ་ཅིག་ལས་དགོས་ན་ས་ས་རེད། རྡོ་རྡོ་རེད། ཤིང་ཤིང་རེད། ཤིང་ཐབས་ཆག་ཅིག་ཡིན་ན་ཐབ་ནང་མ་ཡིན་ན་ཡར་ལ་འབུད་ན་ཉན་རེད། དེ་འདྲ་ཡིན་ཁ་དེ་ལ་ང་གི་ལྟ་ན་ང་རང་ཚོ་གི་བོད་ཀྱི་ས་གནས་སོ་སོ་ལྷག་པར་དུ་དེ་རིང་ང་ཚོ་ཤ་ཕྲེང་གི་ས་ཆ་དེ་ལ་ཡོད་པའི་རིག་གནས་དེ་ཁྱོད་ཚོ་ལ་ལོ་ངོ་སྟོང་ཕྲག་བཞི་ལྔ་གི་ཐོག་ནས་ཚོད་བགམ་ཐེབས་པ་རེད། ལོ་ངོ་སྟོང་ཕྲག་བཞི་ལྔ་གི་ནང་ལ་དེ་གི་ནང་ལ་མ་འདང་ཡོད་ན་ང་ཚོ་གི་ཉེན་ཁའི་བཟོ་ཡག་རུ་གཏོང་ནས་ད་ལྟ་མི་ཚེ་དེ་བྱས་པ་རེད། དེ་གི་ང་ཚོ་གླུ་ཞབས་གཏོང་གི་མ་རེད། དེ་གི་ཁྱོད་ཚོ་ལ་མགོ་སྐོར་གི་མ་རེད། དེ་ང་རང་ཚོ་གི་ལོ་རྒྱུས་ཐོག་གི་ཅི་འདྲ་ཅིག་ཡོད་ན་དེ་ང་རང་ཚོ་གི་ཤུལ་འཛིན་བྱེད་དགོས་ཡ་དེ་ཅི་མིན་འདི་མིན་གལ་ཆེན་པོ་རེད་བསམ་གི་འདུག་དེ་ཚང་མ་ལ་བཀའ་ཐེ། དེ་ནས་ད་ང་གི་ཅིག་དོན་དག་མང་པོ་མང་པོ་ཅིག་བཤད་རྒྱུ་མེད་དོ། དེ་ང་གི་བཤད་པའི་ནང་ལ་ ཡང་ཁྱོད་རང་ཚོ་ལ་ཅིག་བསམ་བློ་བཏང་རྒྱུ་ཐོག་ལ་ཕན་ཐོགས་དེ་མི་རེ་ཡོད་ན་ནི་ཁྱོད་ཚོ་གི་སེམས་ལ་བཞག་རོགས། དེ་ང་གི་ཟེར་ཟེར་དུ་ཡོད་ཅིག་མ་ཉན་མཁན་ཡིན་ན་དེ་ཁྱོད་ཚོ་ཚིག་པ་མ་ཟ་རོགས། གསན་མཁན་རྣམ་པ་ཚོ། གོང་དུ་ཞུས་པ་དེ་ནི་མཁས་དབང་ཁམས་མི་ཉག་ཆོས་ཀྱི་རྒྱལ་མཚན་ལགས་ཀྱིས་བོད་ཀྱི་ཁང་པ་རྒྱག་སྟངས་དང་བོད་མིའི་འཕྲོད་བསྟེན་བར་གྱི་འབྲེལ་བ་ཡི་སྐོར་ལ་བཀའ་སློབ་གནང་བ་ཞིག་ང་ཚོའི་རླུང་འཕྲིན་ཉན་མཁན་ཚོ་ཐད་ཀར་འབྲེལ་བ་ཡོད་པ་ལ་བརྟེན་ནས་ཟུར་འདོན་གྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་པ་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ལ་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་ཡང་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོ་གི་ལས་བྱེད་ཟུར་པ་སྒྲོལ་མ་སྲི་ཐར་ལགས་ཀྱིས་གོ་སྒྲིག་དང་གཙོ་སྐྱོང་གནང་ཟིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་གསན་འབུལ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ད་ལྟ་རྣམ་པ་ཚོས་གསན་བཞིན་པ་དེ་ནི་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་སོ་ཡ་ལའི་ལེ་ཚན་རེད། ང་ལས་རིམ་དེའི་གཙོ་སྐྱོང་ཞུ་མཁན་སྒྲོལ་མ་སྲི་ཐར་ཡིན། དེ་རིང་གི་ལས་རིམ་ནང་དུ་རྣམ་པ་ཚོ་ལ་ལྷ་ས་ག་པར་ཆགས་ཡོད་རེད། གསལ་བྱེད་30། རི་དེ་ག་རེ་ཞུ་ལ་སོགས་པའི་བྱིས་པའི་གླུ་ཁག་ཅིག་བར་མཚམས་མེད་པར་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཤེས་སོང་ང་། བྱས་ཙང་། མ་བརྗེད་པ་བྱས། སེམས་ལ་ཡག་པོ་ཅིག་ངེས་ཤོག་ཨ། ད་ལྟ་རྣམ་པ་ཚོས་གསན་བཞིན་པ་དེ་ནི་སོ་ཡ་ལའི་ལེ་ཚན་རེད། དེ་རིང་གི་ལེ་ཚན་ནང་དུ་བྱིས་པའི་གླུ་ཁག་ཅིག་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ལ་ཚུར་བ་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།